ཟིན་ཐོ་ལྟར་དུ་ཆོས་འཆད་ཉན་གྱི་དུས་འདའ་བར་བྱའོ་ཞེས་ཇི་སྐད་གསུངས་པ་བཞིན། དེ་ནས་ཟིན་ཐོ་ལྟར་གྱི་སྐབས་འདིར་གོ་སྐབས་ལེན་ནས་ཨ་ནི་འཆད་ཉན་ཆོས་ཀྱི་འབུལ་གཏམ་མདོ་ཙམ་ཞུ་བར་བྱ་བ་ནི། དེ་ནས་གསོ་སྦྱོང་གི་ཚིག་སྐར་མ་རབ་རིབ་མར་མེ་དང་། སྒྱུ་མ་ཟིལ་པ་ཆུ་བུར་དང་། རྨི་ལམ་གློག་དང་སྤྲིན་ལྟ་བུ། འདུས་བྱས་ཆོས་རྣམས་དེ་ལྟར་བལྟ། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་རྒྱུ་དེ་བཞིན་གཤེགས་པས་གསུངས། རྒྱུ་ལ་འགོག་པ་གང་ཡིན་པ། དགེ་སྦྱོང་ཆེན་པོས་འདི་སྐད་གསུངས། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་བྱ། རང་གི་སེམས་ནི་ཡོངས་སུ་བཏུལ། འདི་ནི་སངས་རྒྱས་བསྟན་པ་ཡིན། དེ་ད་ང་ཚོ་གསོ་སྦྱོང་གི་ཚིག་རེད་བ། དེ་རྟག་པར་ང་ཚོ་འདོན་དགོས་པ་རེད། དེ་ནས་དེའི་སྐོར་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ད་འདི་ལ་ཚན་པ་གསུམ་ཡོད་རེད། ད་ཚན་པ་གསུམ་གྱི་ནང་ནས་ད་དོན་དག་གོ་རིམ་འདི་འོག་ནས་ཡར་བཤད་ན། འོག་ནས་ཡར་བཤད་ན་ད་དང་པོ་བར་ཐག་དེ། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་རྒྱུ་དེ་བཞིན་གཤེགས་པས་གསུངས། རྒྱུ་ལ་འགོག་པ་གང་ཡིན་པ། དགེ་སྦྱོང་ཆེན་པོས་འདི་སྐད་གསུངས་གསུངས་ཡ་དེ། དེ་ནས་རྟེན་འབྲེལ། རྟེན་འབྲེལ་སྟོན་དགོས་རེད། ནམ་རྒྱུན་ང་ཚོ་རྟེན་འབྲེལ་སྙིང་པོ་ཟེར་ནས་ཨོཾ་ཧེ་དྷརྨ་ཧེ་ཏུ་པྲ་བྷ་ཝ་ཧེ་ཏུ་ནྟ་ཤིན་ཏུ་ཏ་ག་ཏ་ཡོ་བ་དེ་དེ་ཏེ་ཤིན་ཏ་ཡོ་ནི་རོ་དྷ་ཨེ་ཝཾ་བ་དི་མ་ཧཱ་ཤྲ་མ་ན་ཡེ་སྭཱ་ཧཱ་ཟེར་ནས་རྟེན་འབྲེལ་གྱི་སྔགས་ཚིག་བརྗོད་ཀྱི་འདུག་འདི་ང་ཚོ་བོད་སྐད་ནང་འདི་རེད་ད། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་རྒྱུ་དེ་བཞིན་གཤེགས་པས་གསུངས་ཟེར་ཡ་དེ་རྟེན་འབྲེལ་གྱི་ཚིག་རེད། དེ་གི་རྟེན་འབྲེལ་སྟོན་དགོས་རེད། ད་ནམ་རྒྱུན་ང་ཚོ་རྟེན་འབྲེལ་ལ་འཁོར་བའི་རྟེན་འབྲེལ་དང་མྱང་འདས་ཀྱི་རྟེན་འབྲེལ་ཟེར་གཉིས་ཡོད་རེད། འོ་དེ་ཡིན་ཙང་དེ་ནི་ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་རྒྱུ་དེ་བཞིན་གཤེགས་པས་གསུངས་ཟེར་ཡ་དེ་འཁོར་བའི་རྟེན་འབྲེལ་སྟོན་དགོས་རེད། རྒྱུ་ལ་ལྡོག་པ་གང་ཡིན་པ། དགེ་སྦྱོང་ཆེན་པོས་འདི་སྐད་གསུངས་ཟེར་ཡ་དེ་མྱང་འདས་ཀྱི་རྟེན་འབྲེལ་སྟོན་དགོས་རེད། འོ་དེ་ཡིན་ཙང་ད་འཁོར་བའི་རྟེན་འབྲེལ་དེ་དེ་ནི་རྒྱུ་ཀུན་འབྱུང་དང་འབྲས་བུ་སྡུག་བསྔལ་རེད། དེ་མྱང་འདས་ཀྱི་རྟེན་འབྲེལ་དེ་དེ་ནི་ལམ་བདེན་དང་འགོག་བདེན་རེད། འོ་དེ་ཡིན་ནའི་ཀུན་འབྱུང་ལྡོག་པ་དེ་ལམ་བདེན་རེད། འབྲས་བུ་སྡུག་བསྔལ་ལྡོག་པ་དེ་འགོག་བདེན་རེད། འོ་དེ་ཡིན་ཙང་དེ་ནི་འཁོར་བའི་རྟེན་འབྲེལ་དང་མྱང་འདས་ཀྱི་རྟེན་འབྲེལ་གཉིས་བཞག་རེད། ད་ང་ཚོ་རྟེན་འབྲེལ་འདི་སྒོམ་དུས་སྐབས་སུ་དེ་ནི་ལུགས་འབྱུང་དུ་སྒོམ་ཚུལ་དང་ལུགས་ལྡོག་ཏུ་སྒོམ་ཚུལ་གཉིས་རེ་གཉིས་རེ་ཡོད་རེད། ད་འཁོར་བའི་རྟེན་འབྲེལ་ལ་ཡང་ལུགས་འབྱུང་དུ་སྒོམ་ཚུལ་དང་ལུགས་ལྡོག་ཏུ་ད་སྒོམ་ཚུལ་ཟེར་ནས་བསམ་ཚུལ་ཟེར་ནས་དེ་ནི་རིམ་པ་གཉིས་ཡོད་རེད། འོ་འདི་ལབ་དུས་སྐབས་སུ་ད་ང་ཚོ་འཁོར་བའི་རྟེན་འབྲེལ་འདི་ལུགས་འབྱུང་དུ་དང་པོ་ལུགས་ལྡོག་ཏུ་སྒོམ་སྟངས་དེ་ག་རེ་རེད་ལབ་ན། དེ་ནི་ད་ལྟ་ནས་ཡར་བརྩིས་ནས་སྒོམ་དགོས་ར། ད་ལྟ་ང་རང་ཚོ་ཨ་ནི་རྣམ་སྨིན་སྡུག་བསྔལ་གྱི་ཕུང་པོ་གྲུབ་བསྡད་ཡོད་ར། ད་ང་ཚོ་རྟེན་འབྲེལ་12་དེ་རེ་རེ་བཞིན་བརྩི་མ་དགོས་རྒྱུ་མདོར་བསྡུས་ན་གསུམ་ནང་འདུ་བ་ར། ཨ་ནི་ཉོན་མོངས་ལས་སྡུག་བསྔལ་གསུམ་ནང་འདུ་བ་ར། 12་དེ། ད་དེ་བྱེད་དུས་སྐབས་སུ་དེ་ནི་ང་ཚོ་ད་ལྟ་སྡུག་བསྔལ་གྱི་ཕུང་པོ་གྲུབ་བསྡད་ཡོད་ར་མ་རེད། ད་དེའི་སྡུག་བསྔལ་གྱི་ཕུང་པོ་དེ་ག་བ་ནས་བྱུང་རེད་ཟེར་དུས་སྐྱེ་བ་སྔ་མའི་ལས་ལས་བྱུང་རེད་བ། ལས་སུས་བསགས་པ་རེད་ཟེར་དུས་ཉོན་མོངས་ཀྱིས་བསགས་པ་རེད་བ། དེ་ཡིན་དུས་ཉོན་མོངས་ཀྱིས་ག་འདྲ་ཉོན་མོངས་ག་བ་ནས་སྐྱེ་བ་རེད་ཟེར་དུས་དེའི་དུས་ཀྱི་ཨ་ནི་སྡུག་བསྔལ་གྱི་ཕུང་པོ་ལ་དམིགས་ནས་སྐྱེ་བ་རེད་བ། བྱས་ཙང་འདིའི་སྐབས་སུ་ཉོན་མོངས་སྐྱེ་ཡག་གི་གཞི་དམིགས་པ་སྡུག་བསྔལ་གྱི་ཕུང་པོ་ཅིག་ཡོད་རེད་བ། ཡང་ད་དེའི་སྡུག་བསྔལ་གྱི་ཕུང་པོ་དེ་ག་བ་ནས་སྐྱེ་རེད་ཟེར་ན་དེའི་སྔ་མ་གི་ལས་ལ་དེ་སྐྱེ་རེད་བ། དེའི་ལས་དེ་སུས་བསགས་རེད། དེའི་སྔོན་གྱི་དེ་ནི་ཉོན་མོངས་དེ་གིས་བསགས་རེད་བ། དེའི་ཉོན་མོངས་དེ་ག་བ་ནས་སྐྱེ་རེད་ཟེར་དུས་དེའི་དུས་ཀྱི་དེ་ནི་ཀུན་འབྱུང་སྡུག་བསྔལ་གྱི་ཕུང་པོ་ལ་དམིགས་ནས་སྐྱེ་བ་རེད་བ། འོ་དེ་འདྲ་བ་ཡར་ཡར་བརྩིས་ནས་འགྲོ་དུས་སྐབས་སུ་དེ་ནི་ལས་དང་ཉོན་མོངས་དང་སྡུག་བསྔལ་གསུམ་དེ་ཡར་ལུགས་ལྡོག་ཏུ་བསམ་ནས་འགྲོ་ན་ཐོག་མའི་ཐ་སྙད་ཀྱི་མ་རེད་གསུངས། འོ་དེ་ཡིན་ཙང་དེ་ནི་གང་ཚེ་འབྲས་བུ་གཅིག་ཡིན་ཡང་། ཐོག་མའི་རྒྱུ་ནི་སྣང་མིན་ན་གསུངས་རོ། དེ་འབྲས་བུ་གཅིག་ཟེར་དུས་དེ་ལྟར་ང་ཚོ་ད་ལྟ་ཨ་ནི་སྡུག་བསྔལ་ཕུང་པོ་དེ་འབྲས་བུ་རོ། དེ་སྡུག་བསྔལ་ཕུང་པོ་དེ་དེ་ནི་རྒྱུ་ཉོན་མོངས་ལས་དང་ལས་ཀྱི་རྒྱུ་ཉོན་མོངས་དང་དེ་ནི་ཉོན་མོངས་ཀྱི་དམིགས་པ་སྡུག་བསྔལ་དང་སྡུག་བསྔལ་དེ་ཡི་རྒྱུ་ལས་དེ་རེ་རེ་བ་ཡར་ཨ་ནི་ལུགས་ལྡོག་ཏུ་བསམ་ནས་འགྲོ་ན་དེ་ནི་ཐོག་མའི་ཐ་སྙད་ཀྱི་མ་རེད་གསུངས་རེད། འོ་དེ་ཡིན་དུས་དེ་ནི་འཁོར་བའི་རྟེན་འབྲེལ་ལུགས་ལྡོག་ཏུ་བསྒོམས་ན་འཁོར་བ་ལ་ཐོག་མའི་མཐའ་མེད་པ་དེ་ངེས་ཤེས་སྐྱེ་གི་རེད་གསུངས་རེད། བྱས་ཙང་རྟེན་འབྲེལ་ལུགས་ལྡོག་ཏུ་སྒོམ་སྟངས་དེ་རེད། འོ་དེ་ཡིན་དུས་གང་ཚེ་འབྲས་བུ་གཅིག་ཡིན་ཡང་། ཐོག་མའི་རྒྱུ་ནི་སྣང་མིན་ན། འཁོར་བའི་རྟེན་འབྲེལ་འདི་ད་ལྟ་ང་རང་ཚོ་སོ་སོ་སྒེར་སོ་སོ་ལ་དམིགས་ནས་བསྒོམས་ན་ད་ལྟའི་རྣམ་སྨིན་གྱི་ཕུང་པོ་འདི་ནས་ཡར་ཨ་ནི་ལུགས་ལྡོག་ཏུ་བསྒོམས་ནས་འགྲོ་ན་ཐོག་མའི་མཐའ་རྙེད་ཀྱི་མ་རེད་གསུངས་རེད། དེ་ཡིན་དུས་འཁོར་བ་ལ་ཐོག་མའི་མཐའ་མེད་པ་དེ་ངེས་ཤེས་སྐྱེ་གི་རེད། ད་འཁོར་བ་ལ་ཐོག་མའི་མཐའ་མེད་པ་ངེས་ཤེས་སྐྱེ་ན་སྐྱེ་བ་ལ་གྲངས་མེད་པ་ངེས་ཤེས་སྐྱེ་གི་རེད། ད་འདི་ལ་བརྟེན་ནས་དེ་ནི་མང་པོ་བསམ་ཡ་རེད་ད། སྐྱེ་བ་ལ་གྲངས་མེད་པ་ངེས་ཤེས་སྐྱེ་ན་སེམས་ཅན་ཐམས་ཅད་ཕ་མ་ཡིན་པ་ལ་ངེས་ཤེས་སྐྱེ་ཐུབ་ཀྱི་རེད། དེ་ཡིན་དུས་བྱམས་སྙིང་རྗེ་སྐྱེ་ལ་ཡང་དེར་ཕན་གྱི་རེད། ངེས་འབྱུང་སྐྱེ་ལ་ཡང་དེ་གིས་ཕན་གྱི་རེད་གསུངས་རེད། འོ་དེ་ཡིན་ཙང་དེ་ནི་ལུགས་ལྡོག་ཏུ་སྒོམ་དགོས་ཀྱི་རེད་ཟེར་ཏེ་དེ་རེད། ད་ལུགས་ལྡོག་ཏུ་སྒོམ་ནས་དེ་ནི་འབྲས་བུ་གཅིག་ཡིན་ཡང་ཐོག་མའི་རྒྱུན་མཐའ་ཐུག་པ་མེད་པ་དེ་ངེས་ཤེས་སྐྱེས་ན། དེ་ཚེ་གཅིག་ལ་ཡང་རྒྱས་པར། དེ་ཡིན་དུས་དེ་ནི་ད་ལྟ་ང་རང་ཚོ་ཕུང་པོ་དེ་ལ་དམིགས་ནས་ཡང་ཉོན་མོངས་སྐྱེ་གི་འདུག་ཉོན་མོངས་དེ་གིས་ཡང་ལས་བསགས་ཀྱི་འདུག་ལས་དེ་གི་འབྲས་བུ་ཡང་སྐྱེ་བ་ཕྱི་མའི་རྣམ་སྨིན་གྱི་ཕུང་པོ་འགྲུབ་ཀྱི་རེད། སྐྱེ་བ་ཕྱི་མའི་རྣམ་སྨིན་གྱི་ཕུང་པོ་དེ་ལ་དམིགས་ནས་ཡང་ཉོན་མོངས་སྐྱེ་གི་རེད། ག་རེ་ཟེར་ན། ཉོན་མོངས་ཀྱི་བག་ཆགས་ཡོད་རེད། དེ་ཡིན་དུས་ཉོན་མོངས་དེ་གིས་ཡང་ལས་བསགས་ཀྱི་རེད། ལས་དེ་གིས་ཡང་སྐྱེ་བ་ཕྱི་མའི་རྣམ་སྨིན་གྱི་ཕུང་པོ་འགྲུབ་ཀྱི་རེད། རྣམ་སྨིན་གྱི་ཕུང་པོ་དེ་ལ་དམིགས་ནས་ཡང་ཉོན་མོངས་སྐྱེ་གི་རེད། འོ་འདི་རེད་བ། དེ་ནི་འཁོར་བའི་རྟེན་འབྲེལ་ལུགས་འབྱུང་དེ་ནི་ད་ལྟའི་རྣམ་སྨིན་གྱི་ཕུང་པོ་འདི་ལ་འདི་ནས་མར་བརྩིས་ནས་འགྲོ་ན་དེ་ཐ་མའི་ཇི་སྲིད་མ་རིག་པ་མ་སྤངས་བར་དུ། དེ་ནི་ཐ་མའི་མཐའ་མེད་པ་ལ་ངེས་ཤེས་སྐྱེ་གི་རེད་གསུངས་རེད། གང་ཚེ་འབྲས་བུ་གཅིག་ཡིན་ཡང་། ཐོག་མེད་རྒྱུ་ནས་སྣང་མིན་ན། དེ་ཚེ་གཅིག་ལ་ཡང་རྒྱས་པར། མཐོང་ནས་གང་ལ་གཅིག་མི་འབྱུང་། དེ་ག་ཚོད་དེ་ནི་དེའི་ངེས་ཤེས་སྐྱེས་ན་འཇིགས་སྐྲག་མ་སྐྱེ་བ་མི་སྲིད་པ་རེད་གསུངས་རེད། ག་རེ་ཟེར་ན་མ་རིག་པ་མ་སྤངས་བར་དུ་འཁོར་བ་ལ་ཐ་མའི་མཐའ་མེད་པ་ངེས་ཤེས་སྐྱེ་གི་རེད། འཁོར་བའི་རྟེན་འབྲེལ་ལུགས་ལྡོག་ཏུ་ལུགས་འབྱུང་དུ་བསྒོམས་ནས་འགྲོ་ན། ལུགས་འབྱུང་དུ་བསྒོམས་ཚུལ་དེ་ད་ལྟ་རྣམ་སྨིན་གྱི་ཕུང་པོ་ལ་དམིགས་ནས་ཉོན་མོངས་སྐྱེ་གི་འདུག་ཉོན་མོངས་དེ་གིས་ལས་བསགས་ཀྱི་འདུག་ཨེ་ལས་ཀྱི་འབྲས་བུ་ཡང་རྣམ་སྨིན་གྱི་ཕུང་པོ་འགྲུབ་ཀྱི་རེད། ཡང་རྣམ་སྨིན་གྱི་ཕུང་པོ་དེ་འགྲུབ་དུས་སྐབས་སུ་ཡང་ཉོན་མོངས་མེད་པ་ཆགས་ཀྱི་མ་རེད། དེ་ལ་དམིགས་ནས་ཡང་ཉོན་མོངས་སྐྱེ་གི་རེད། ག་རེ་ཟེར་ན་སེམས་རྒྱུད་ལ་ཉོན་མོངས་བག་ཆགས་ཡོད་པ་རེད། དེ་ནི་འདི་སྐབས་སུ་ད་བག་ཆགས་ཉོན་མོངས་འདི་ལ་སློབ་སྦྱོང་བྱེད་དགོས་མི་འདུག་སྒོམ་ཡང་རྒྱབ་དགོས་མི་འདུག་ག་རེ་ཟེར་ན་སྒོམ་ཆེན་འབད་རྩོལ་བསྐྱར་མ་ལ་མི་ལྟོས་པ་རེད། མ་རེད། ང་ཚོ་རྣམ་འགྲེལ་སྐབས་སུ་སྒོམ་ཆེན་འབད་རྩོལ་བསྐྱར་མ་ལ་མི་ལྟོས་པ་སེམས་ཀྱི་ཆོས། སེམས་ཀྱི་ཆོས་རེད། འོ་དེ་ཡིན་དུས་སྐབས་སུ་དེ་ནི་ད་ལྟ་ད་སྒོམ་ཚར་བ། ཐོག་མེད་ནས་སྒོམ་ཚར་བ། དེ་ལ་དེ་ནི་སློབ་སྦྱོང་བྱེད་དགོས་མ་རེད། དབང་ལུང་གང་ཡང་ཁྲིད་གང་ཡང་ཞུ་དགོས་མ་རེད། ང་ཚོ་ཆུང་ཆུང་ནས་སྐྱེ་དུས་ནས་དེ་ནི་ཕ་མ་གིས་འདོད་ཆགས་དེ་འདྲ་སྐྱེ་དགོས་རེད། ད་ཞེ་སྡང་དེ་འདྲ་སྐྱེ་དགོས་རེད། ཕ་མ་གིས་ལབ་ཡོད་མ་རེད། དགེ་རྒན་གྱིས་ལབ་ཡོད་མ་རེད། ད་དུང་འདོད་ཆགས་སྐྱེ་དགོས་མ་རེད་ལབ་རེད། སྐྱེ་འདུག་ག་མ་རེད། དེ་ག་རེ་རེད་ཟེར་ན་སྒོམ་ཆེན་འབད་རྩོལ་བསྐྱར་མ་ལ་མི་ལྟོས་པ་ཟེར་དེ་རེད། དེ་སེམས་ཀྱི་ཆོས་རེད། འོ་དེ་ཡིན་ཙང་ད་ཐོག་མ་མེད་པ་ནས་ད་ལྟ་བར་དུ་སྒོམ་ཟིན་པ་ཡིན་ཙང་ད་བསླབ་མ་དགོས་པ་སྦྱང་མ་དགོས་པ། དེ་ནི་ཁོ་རང་རང་བཞིན་གྱིས་སྐྱེ་ཡོང་གི་འདུག་སྐྱེས་ནས་འཕྲད་དུས་སྐབས་སུ། འོ་དེ་སྦྱང་གཞི་དེ་ནི་ད་ལྟའི་ཕུང་པོ་ལ་དམིགས་ནས་ཉོན་མོངས་སྐྱེ་བ་དེ་གི་ལས་བསགས་དགོས་རེད། ལས་དེ་གི་འབྲས་བུ་སྐྱེ་བ་ཕྱི་མའི་རྣམ་སྨིན་གྱི་ཕུང་པོ་འགྲུབ་ཀྱི་རེད། རྣམ་སྨིན་གྱི་ཕུང་པོ་དེ་ལ་དམིགས་ནས་ཡང་ཉོན་མོངས་སྐྱེ་ལ་སྦྱང་དགོས་མ་རེད། བསླབ་དགོས་མ་རེད། ཨེ་ནི་སྒོམ་རྒྱག་དགོས་མ་རེད། དབང་ལུང་ཁྲིད་གང་ཡང་ཞུ་དགོས་མ་རེད། ཁྱད་ཐག་ཆོད་ཡོང་གི་རེད། འོ་དེ་ཡིན་དུས་སྐབས་སུ་དེ་ནི་དེའི་སྐབས་སུ་རྣམ་སྨིན་གྱི་ཕུང་པོ་ལ་དམིགས་ནས་ཉོན་མོངས་མ་སྐྱེ་བ་མི་སྲིད་པ་རེད། ཉོན་མོངས་དེ་གི་ལས་མ་བསགས་པ་མི་སྲིད་པ་རེད། ལས་དེ་གི་འབྲས་བུ་རྣམ་སྨིན་ཡང་ཕུང་པོ་ཕྱི་མ་མ་གྲུབ་པ་མི་སྲིད་པ་རེད། འོ་དེ་འདྲས་སུ་མར་དེ་ནི་ལུགས་འབྱུང་དུ་བསྒོམས་ནས་འགྲོ་ན། དེ་ནི་ཇི་སྲིད་ཉོན་མོངས་མ་སྤངས་ཀྱི་བར་དུ། དེ་ནི་འཁོར་བ་ལ་ཐ་མའི་མཐའ་ཡང་མེད་པ་ངེས་ཤེས་སྐྱེ་གི་རེད་གསུངས་རེད། འོ་དེའི་སྐབས་སུ་དེ་ནི་འཁོར་བ་ལ་འཇིགས་སྐྲག་མ་སྐྱེ་བ་དེ་མི་སྲིད་པ་རེད། དེ་ཚེ་གང་ལ་གཅིག་མི་འབྱུང་། བྱས་ཙང་དེ་ལྟར་སངས་རྒྱས་གསུང་ཡ་དེ་རེད། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། ད་ལྟའི་རྣམ་སྨིན་གྱི་ཕུང་པོ་དེ་རྒྱུ་ལས་བྱུང་བ་རེད། ཨ་ནི་ད་ལྟའི་དེ་ནི་ལས་ཉོན་འདི་གིས་འབྲས་བུ་སྐྱེ་གི་རེད། འོ་དེ་ཡིན་དུས་དེ་སྔོན་ལ་བསམ་ཕྱི་ལ་བསམ། དེ་འདྲའི་བསམ་ནས་འགྲོ་ན་འཁོར་བ་ལ་ཐོག་མའི་མཐའ་མེད་པ་ལ་ཡིད་ཆེས་སྐྱེ། ཨ་ནི་ཉོན་མོངས་མ་སྤངས་ཀྱི་བར་དུ་ཐ་མའི་མཐའ་མེད་པ་ཡིད་ཆེས་སྐྱེ་གི་རེད་གསུངས་རེད། ཐ་མའི་མཐའ་མེད་པ་མ་རེད། ཉོན་མོངས་མ་སྤངས་བར་དུ་ཐ་མའི་མཐའ་མེད་པ། དེ་སེམས་མཚམས་ཡོད་རེད། ཐ་མའི་མཐའ་མེད་ན་ད་དེ་ནི་ཆོས་སྒྲུབ་དགོས་ཡ་མི་འདུག་སྒྲུབ་ན་ཕན་གི་མ་རེད། ཉོན་མོངས་མ་སྤངས་བར་དུ་ཐ་མའི་མཐའ་མེད་ཟེར་ལབ་དུས་སྐབས་སུ་དེ་ནི་ཉོན་མོངས་སྤང་ཡ་འདུག་དེ་བྱས་ན་ཆོས་སྒྲུབ་དགོས་ཡ་འདུག་སྒྲུབ་ཡ་དགོས་པ་འདུག་བྱས་ཙང་དེ་ནི་ཉོན་མོངས་མ་སྤངས་བར་དུ་ཐ་མའི་མཐའ་མེད་པ་ལ་ཡིད་ཆེས་སྐྱེ་གི་རེད། དེའི་སྐབས་སུ་འཇིགས་སྐྲག་མ་སྐྱེ་བ་མི་སྲིད་པ་རེད་གསུངས་རེད། བྱས་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་གསུངས་ར། རྒྱུ་ལས་བྱུང་བ་དེ་རྟེན་འབྲེལ་རེད་གསུངས་རེད་ད། འོ་རྟེན་འབྲེལ་ཡིན་དུས་སྐབས་སུ་ད་རྟེན་འབྲེལ་དེ་ལུགས་ལྡོག་ཏུ་བསམ་བློ་བཏང་ན་ཐོག་མའི་མཐའ་མེད་པ་ངེས་ཤེས་སྐྱེ་གི་རེད། ལུགས་འབྱུང་དུ་མར་བསམ་བློ་བཏང་ན་ཐ་མའི་མཐའ་མེད་པ་ངེས་ཤེས་སྐྱེ་གི་རེད། དེ་བྱས་ལ་སྐབས་སུ་ད་ཉོན་མོངས་སྤང་དགོས་ཡ་རེད་དོ། གཉེན་པོ་མ་བསྟེན་པ་ལ་རང་བཞིན་གྱིས་མེད་པ་ཆགས་ཡ་རེད་མི་འདུག་ག་རེ་ཟེར་ན་རྟེན་བརྟེན་པ་རེད་བ། རྟེན་དེ་སེམས་རེད་བ། སེམས་ཚན་རིག་གི་ཆ་ལ་མཐའ་ཡོད་མ་རེད། སེམས་ཚན་རིག་གི་ཆ་རྒྱུན་ཆད་ཡོད་མ་རེད། རྟེན་བརྟེན་པ་བཅས་འདིའི་སྒང་ལ་དེ་ནི་སེམས་ཀྱི་ཆོས་དེ་ག་རེ་འབད་རྩོལ། སྒོམ་ཟིན་པ་འབད་རྩོལ་བསྐྱར་མ་ལ་མི་ལྟོས་པ་རེད་བ། དེ་ཉོན་མོངས་འདི་ཐོག་མ་མེད་པ་ནས་སྒོམ་ཚར་བ། ད་དེ་ཡིན་དུས་འབད་རྩོལ་བསྐྱར་མ་ལ་མི་ལྟོས་པ་དེ་ནི་རྐྱེན་དང་འཕྲད་ཡོང་དུས་སྐབས་སུ་ད་ཉོན་མོངས་སྐྱེ་དགོས་འདུག་ཟེར་ནས་འབད་རྩོལ་བྱེད་དགོས་མི་འདུག་ཁོ་རང་རང་སྐྱེ་ཡོང་གི་འདུག་བྱས་ཙང་དེ་ནི་དེ་ཡིན་དུས་འདི་ལ་གཉེན་པོ་མ་བསྟེན་ན་རང་བཞིན་གྱིས་མེད་པ་ཆགས་ཡ་ཡོད་མ་རེད་གསུངས་རེད། རྟེན་བརྟེན་པ་འབད་རྩོལ་བསྐྱར་མ་ལ་མི་ལྟོས་པ་རེད། དེ་བྱེད་དུས་སྐབས་སུ་ནི་གཉེན་པོ་བསྟེན་ན་སྤང་ཡ་ཡོད་རེད། ག་རེ་བྱས་ན་སེམས་ཀྱི་རང་བཞིན་མ་རེད་དེ། འཁྲུལ་པའི་ཆ་རེད་བ། སེམས་ཀྱི་འཁྲུལ་པའི་སྐྱོན་གྱི་ཆ་རེད་མ་གཏོགས་སེམས་ཀྱི་རང་བཞིན་གྱི་ཆ་མ་རེད་དེ། དེ་ཡིན་དུས་སེམས་དང་བྲལ་དུ་རུང་བ་རེད། དེ་ནས་ཡིན་དུས་སྐབས་སུ་དེ་ནི་གཉེན་པོ་བསྟེན་དགོས་ཡ་རེད་དོ། བྱས་ཙང་གཉེན་པོ་ག་རེ་རེད་ལབ་ན་དེ་ནི། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་རྒྱུ་དེ་བཞིན་གཤེགས་པའི་སེམས། རྒྱུ་རྣམས་འགོག་པ་གང་ཡིན་པ། རྒྱུ་འགོག་པའི་དེ་གཉེན་པོ་ག་རེ་རེད་ལབ་ན་དགེ་སྦྱོང་ལྡན་པོ་འདི་སྐད་གསུངས། སངས་རྒྱས་བཅོམ་ལྡན་འདས་ཀྱིས་ཨེ་ནི་རྒྱུ་དེ་སྤང་ཡ་གི་གཉེན་པོ་དེ་འདི་གསུངས་རེད་གསུངས་རེད། དེ་བར་དུ་རྟེན་འབྲེལ་ལ། ད་རྒྱུ་ག་རེ་རེད་ལབ་ན། དེ་ནི་སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་བྱ། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན། བྱས་ཙང་འཁོར་བ་མཐའ་མེད་དུ་འགྲོ་མ་འགྲོ་དེ་རང་གི་ལག་པ་ལ་ཡོད་རེད་གསུངས་རེད་ད། འོ་དེ་ཡིན་དུས་ཉོན་མོངས་ཀྱི་གཉེན་པོ་བསྟེན་ན་ནི། དེ་ནི་སྐྱེ་བ་གཅིག་ཡང་དེ་ནི་ཚེ་འདི་ལ་ཡང་སངས་རྒྱས་སྲིད་པ་རེད། ཚེ་འདི་ལ་སངས་མ་རྒྱས་ནས་སྐྱེ་བ་ཕྱི་མ་ལ་སངས་རྒྱས། དེ་མ་རྒྱས་ནས་དེ་ནི་སྐྱེ་བ་7་16། དེ་ནི་གསང་སྔགས་ཀྱི་བསྟན་པ་ལ་ཞུགས་ནས་དེ་ནི་དམ་ཚིག་མ་ཉམས་ན་སྐྱེ་བ་16་ལ་ངེས་པར་དུ་སངས་རྒྱས་ཀྱི་རེད་གསུངས་འདུག་ད་གསང་སྔགས་བསྟན་པ་མ་ཡིན་ན་ནི་ནམ་ཞིག་སངས་རྒྱས་ཀྱི་རེད། གཉེན་པོ་བསྟེན་ཚར་ན། དེ་ཡིན་དུས་སྐབས་སུ་ད་རྒྱུ་རྣམས་འགོག་པ་གང་ཡིན་པ། རྒྱུ་ཉོན་མོངས་པའི་ལས་དང་ཉོན་མོངས་འདི་ལ་འགོག་བྱེད་ཀྱི་རྐྱེན་ཡོད་རེད། གཉེན་པོ་ཡོད་རེད་གསུངས་ནས། དེ་གཉེན་པོ་དེ་ག་རེ་རེད་ལབ་ན་སངས་རྒྱས་ཀྱི་བསྟན་པ་དེ་རེད་གསུངས་ནས། སངས་རྒྱས་བསྟན་པ་ག་རེ་རེད་ལབ་ན་དེ་ནི་སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པ་སྤྱད། རང་གི་སེམས་འདི་ཡོངས་སུ་འདུལ་གསུངས་ནས། དེ་ག་རེ་བསྟན་གྱི་ཡོད་རེད་ལབ་ན་སྡིག་པ་ཅི་ཡང་མི་བྱ་ཞིང་ཟེར་དེ་ཚུལ་ཁྲིམས་ཀྱི་བསླབ་པ་བསྟན་གྱི་ཡོད་རེད་གསུངས་ནས། དགེ་བ་ཕུན་སུམ་ཚོགས་པར་བྱ་ཟེར་དེ་ཏིང་ངེ་འཛིན་གྱི་བསླབ་པ་བསྟན་གྱི་ཡོད་རེད་གསུངས། རང་གི་སེམས་འདི་ཡོངས་སུ་འདུལ་ཟེར་དེ་ཤེས་རབ་ཀྱི་བསླབ་པ་བསྟན་གྱི་ཡོད་རེད་གསུངས། སྐད་ཆ་མདོར་བསྡུས་བྱས་ན་སེམས་འདུལ་ཟེར་དེ་རེད་གསུངས། གསུམ་ཀ་མདོར་བསྡུས་བྱས་ན། དེ་ལ་དེ་སེམས་འདུལ་བ་དང་ཡོངས་སུ་འདུལ་བ་གཉིས་ཁྱད་པར་ཡོད་རེད། འོ་དེ་ཡིན་དུས་སེམས་འདུལ་ཟེར་ན་རིམ་པ་སེམས་འདུལ་ཟེར་ན་ག་རེ་རེད་ལབ་ན་སེམས་འདུལ་ཞེས་པ་ཉོན་མོངས་འདུལ་བ་ཡིན་གསུངས་རེད། ཀོང་སྤྲུལ་རིན་པོ་ཆེ་གིས། འོ་དེ་ཡིན་དུས་སེམས་འདུལ་སེམས་འདུལ་ཟེར་དེ་ཉོན་མོངས་འདུལ་ལས་ལ་གོ་གི་རེད་གསུངས་རེད། ཀུན་འབྱུང་གི་རྩ་བ་དེ་ཉོན་མོངས་རེད། ལས་དང་ཉོན་མོངས་གཉིས་རེད། འདིའི་ནང་ནས་ཉོན་མོངས་རེད་གསུངས་རེད། ག་རེ་ཟེར་ན་འདི་ནི་ཉོན་མོངས་མེད་ན་ལས་ཡོད་ན་ཡང་སྐྱེ་བ་ལེན་ཐུབ་ཀྱི་མ་རེད། འོ་དེ་ཡིན་དུས་ནི་ཉོན་མོངས་ཡོད་ན་ལས་མེད་ན་ཡང་གསར་དུ་བསགས་ཀྱི་རེད། འོ་དེ་ཡིན་དུས་ནི་ཀུན་འབྱུང་ལས་དང་ཉོན་མོངས་གཉིས་ནང་ནས་ཉོན་མོངས་གཙོ་བོ་རེད། དེ་ཡིན་དུས་ཉོན་མོངས་སྤངས་ན་ལས་སྤངས་འགྲོ་གི་རེད། ལས་སྤངས་ན་སྐྱེ་བ་སྤངས་འགྲོ་གི་རེད། དེ་འདྲ་ཡིན་དུས་སྐབས་སུ་དེ་ནི་ཉོན་མོངས་སྤང་བ་དེ་སྙིང་པོ་རེད་གསུངས། འོ་དེ་ཡིན་དུས་སྐབས་སུ་སངས་རྒྱས་ཀྱི་དེ་ནི་བསྟན་པ་དེ་ཚུར་བསྡུས་ན་དེ་ནི་ང་ཚོ་ནམ་རྒྱུན་གསུང་གི་འདུག་བླ་མའི་གདམས་ངག་ཚིག་གཅིག་ནང་འདུ་གི་རེད། ད་ང་ཚོ་བཀའ་འགྱུར་པོ་ཏི་97ཙམ་ཡོད་རེད། བཀའ་འགྱུར་པོ་ཏི་97དེ་གི་ཚིག་ཚང་མ་དོན་དག་ཚང་མ་ཚུར་བསྡུས་ན་ཚིག་གཅིག་ནང་འདུ་གི་རེད་གསུངས་རེད། དེ་ག་རེ་རེད་ལབ་ན་སེམས་འདུལ་ཞེས་པ་དེ་རེད། བཀའ་འགྱུར་པོ་ཏི་97དེ་གི་ག་རེ་བསྟན་དགོས་ལབ་ན་སེམས་འདུལ་སྟངས་ཤེས་དགོས་རེད། སེམས་འདུལ་སེམས་འདུལ་ཟེར་ན་ག་རེ་རེད། ཉོན་མོངས་འདུལ་ཡས་དེ་རེད་གསུངས་རེད། འོ་ད་ཉོན་མོངས་འདུལ་ཡས་དེ་ལ་དེ་ནི་རིམ་པ་གསུམ་ག་རེ་བྱས་ནས་ཆགས་རེད་ལབ་ན་དེ་ནི་ཉོན་མོངས་འདུལ་སྟངས་དེ་དེ་ནི་ཉོན་མོངས་རགས་རིམ་ནས་ཡར་འདུལ་དགོས་རེད། འོ་དང་པོ་ག་རེ་ཉོན་མོངས་སྤང་སྟངས་དེ་ཨེ་ནི་ཉོན་མོངས་སུན་འབྱིན་པའི་ཚུལ་དུ་སྤང་གསུངས་རེད། གཉིས་པ་དེ་ཉོན་མོངས་མགོ་གནོན་པའི་ཚུལ་དུ་སྤང་གསུངས་རེད། གསུམ་པ་དེ་ཉོན་མོངས་རྩ་བ་དྲུངས་འབྱིན་པའི་ཚུལ་དུ་སྤང་དགོས་རེད་གསུངས་རེད། འོ་དེ་ཡིན་དུས་སེམས་ནི་ཡོངས་སུ་འདུལ་ཟེར་ཏེ། ད་རྩ་བ་དྲུངས་འབྱིན་པ་དེ་ས་བོན་དང་བཅས་པ་སྤང་ཡ་དེ་རེད་བ། ས་བོན་དང་བཅས་པ་སྤང་ཡ་དེ་ཤེས་རབ་ཀྱི་བསླབ་པ་སྟོང་ཉིད་རྟོགས་པའི་ཨེ་ནི་ཤེས་རབ་དགོས་པ་རེད་བ། འོ་དེ་ཡིན་ཙང་དེ་ནི་རང་གི་སེམས་ནི་ཡོངས་སུ་འདུལ་སྟོང་ཉིད་རྟོགས་པའི་ཤེས་རབ་ལྷག་མཐོང་དེ། དེ་ནི་རང་གི་སེམས་ནི་ཡོངས་སུ་འདུལ་ཞེས་པ་དེ་བསྟན་དགོས་པ་རེད་གསུངས་རེད། གཉིས་པ། དགེ་བ་ཕུན་སུམ་ཚོགས་པར་བྱ་ཟེར་ཏེ་ཏིང་ངེ་འཛིན་གྱི་བསླབ་པ་བསྟན་དགོས་པ་རེད་གསུངས་རེད། ཏིང་ངེ་འཛིན་གྱི་བསླབ་པ་དེ་ག་རེ་བྱེད་ཀྱི་རེད། ཉོན་མོངས་མགོ་གནོན་པའི་ཚུལ་དུ་སྤང་གི་རེད་གསུངས་རེད། ཉོན་མོངས་ས་བོན་སྤང་ཐུབ་ཀྱི་མ་རེད། ཉོན་མོངས་མགོ་གནོན་གྱི་རེད། ཉོན་མོངས་མགོ་གནོན་ཟེར་ན། ཏིང་ངེ་འཛིན་གྱི་བསླབ་པ་མངོན་གྱུར་དུ་ཡོད་དུས་སྐབས་སུ་ཉོན་མོངས་སྐྱེ་ཡ་ཡོད་མ་རེད། ཡིན་ན་ས་བོན་ཡོད་རེད། ཡིན་ན་ཉོན་མོངས་མགོ་གནོན་པའི་ཚུལ་དུ་སྤང་། འོ་བྱས་འདི་ལ་ད་དགེ་བ་ཕུན་སུམ་ཚོགས་པར་བྱ་གསུངས་འདུག་དེ་ཡིན་དུས་ཏིང་ངེ་འཛིན་གྱི་བསླབ་པ་ལ་དགེ་བ་ཕུན་སུམ་ཚོགས་པ་ཟེར་ན་ག་རེ་བྱས་ནས་གསུངས་རེད་ལབ་ན། དེ་ནི་ཏིང་ངེ་འཛིན་བསླབ་པ་ཡོད་དུས་སྐབས་སུ་ཏིང་ངེ་འཛིན་གྱི་བསླབ་པ་དེ་གིས་སེམས་དབང་དུ་འགྱུར་གྱི་རེད། སེམས་དབང་དུ་འགྱུར་དུས་དེ་ནི་རྣམ་རྟོག་དུས་གསུམ་གྱི་རྣམ་རྟོག་ལ་རྣམ་རྟོག་གི་རྗེས་སུ་འབྲངས་ནས་འཕྲོ་གི་མ་རེད་གསུངས་རེད། དེ་ཡིན་དུས། ཉོན་མོངས་མངོན་གྱུར་དུ་སྐྱེ་ཡ་ཡོད་མ་རེད། དེ་མེད་དུས་སྐབས་སུ་ག་རེ་བྱེད་ཀྱི་ལབ་ན་དགེ་བ་ག་རེ་བསྒྲུབས་ན་ཡང་དགེ་བ་སྟོབས་ཆེན་པོ། དགེ་བ་ཨ་ནི་མཐུ་ཆེན་པོ་དང་ནུས་པ་ཆེན་པོ་ཡོངས་སུ་ཕུན་སུམ་ཚོགས་པ་སྒྲུབ་ཐུབ་ཀྱི་རེད་གསུངས་རེད། དེ་ཡང་དཔེ་བཞག་ན། ད་ང་ཚོ་ཀུན་བཟང་བླ་མའི་ཞལ་ལུང་ན་གསུངས་འདུག་དཔེར་ན་ང་ཚོས་ཡི་གེ་གཅིག་བགྲང་བ་འོང་དུ་ཡང་ན་ཡང་། དེ་ནི་ཡི་གེ་གཅིག་མི་གཉིས། གཅིག་ལ་ཏིང་ངེ་འཛིན་ཡོད་པ་གཅིག་ལ་ཏིང་ངེ་འཛིན་མེད་པ་སེམས་ཡེངས་བསྡད་མཁན་གཅིག་གིས་གཉིས་ཀ་གིས་དེ་ནི་ཡི་གེ་བགྲངས་སོང་ན། ཏིང་འཛིན་ཡོད་མེད་འབུམ་འགྱུར་ཡིན་གསུངས་འདུག་དེ་ནི་ཏིང་འཛིན་མེད་མཁན་མི་དེ་གིས་ཡི་གེ་100000བགྲང་བ་དང་། ཏིང་འཛིན་ཡོད་མཁན་མི་ཞིག་དེ་གིས་ཡི་གེ་རྐང་གཅིག་བགྲང་བ་གཉིས་དེ་གཅིག་པ་རེད་གསུངས་རེད། བྱས་ཙང་དགེ་བ་ཕུན་སུམ་ཚོགས་ཟེར་དེ་ཏིང་ངེ་འཛིན་གྱི་ནུས་པ་རེད། ཏིང་ངེ་འཛིན་གྱི་སེམས་དབང་དུ་བསྡུས་འགྲོ་བ་ཡིན་ཙང་སེམས་ཀྱི་ནུས་པ་ཆ་ཚང་དེ་ཨ་ནི་དགེ་བ་ག་རེ་བྱས་ནས་དགེ་བ་དེ་ལ་འཇུག་ཐུབ་ཀྱི་ཡོད་རེད། དེ་ཡིན་ཙང་དགེ་བ་དེ་ཕུན་སུམ་ཚོགས་པ་ནུས་སྟོབས་ཆེན་པོ་སྒྲུབ་ཐུབ་ཀྱི་རེད་གསུངས་རེད། ད་ཡི་གེ་བགྲང་བ་ལ་ཆ་བཞག་ན། ཨ་ནི་ཏིང་འཛིན་མེད་པ་ཡི་གེ་10000བགྲང་བ་དང་ཏིང་འཛིན་ཡོད་པའི་ཡི་གེ་རྐང་གཅིག་བགྲང་བ་གཉིས་དེ། དགེ་བ་སྟོབས་ཆེ་ཆུང་གཅིག་པ་རེད་གསུངས་རེད། ཏིང་འཛིན་ཡོད་མེད་འབུམ་འགྱུར་ཡིན་གསུངས་ལ། འོ་དེ་ཡིན་དུས་སྐབས་སུ་དེ་ནི་དགེ་བ་ཕུན་སུམ་ཚོགས་པར་བྱ་ཟེར་ཏེ། སེམས་རྩེ་གཅིག་པའི་ཏིང་ངེ་འཛིན་གྱིས་སེམས་དབང་དུ་གྱུར་སོང་ན། དེ་ནི་དགེ་བ་ག་རེ་བསྒྲུབས་ན་ཡང་དེ་ནི་དགེ་བ་ཕུན་སུམ་ཚོགས་པ་སྒྲུབ་ཐུབ་ཀྱི་རེད། དེ་ཡིན་ཙང་དགེ་བ་ཕུན་སུམ་ཚོགས་པར་བྱ་ཟེར་དེ་གི་ཏིང་ངེ་འཛིན་གྱི་བསླབ་པ་བསྟེན་དགོས་རེད་གསུངས། ཨ་ནི་རང་གི་འོ་རེད། སྡིག་པ་ཅི་ཡང་མི་བྱ་ཞིང་ཟེར་དེ་གི་དེ་ནི་ག་རེ་བསྟེན་དགོས་རེད་ལབ་ན་ཚུལ་ཁྲིམས་ཀྱི་བསླབ་པ་བསྟེན་དགོས་རེད་གསུངས། ད་འདི་གི་ག་རེ་བསྟེན་དགོས་རེད། ཚུལ་ཁྲིམས་ཀྱི་བསླབ་པ་ཟེར་ན་ནམ་རྒྱུན་ག་རེ་བཤད་ཀྱི་རེད་ང་ཚོ། ཨ་ནི་ག་རེ་ཟེར། གཞན་གནོད་གཞི་དང་བཅས་པ་སྤོང་བའི་སེམས་པ་ས་བོན་དང་བཅས་པ། དེ་ཚུལ་ཁྲིམས་ཀྱི་བསླབ་པ་འདི་བཞག་ར། འོ་དེ་ཡིན་དུས་གཞན་གནོད་གཞི་དང་བཅས་པ་སྤོང་བ་ཟེར་དུས་སྐབས་སུ། དེ་ནི་ང་ཚོ་སོ་ཐར་གྱི་སྡོམ་པ་བཤད་དུས་སྐབས་སུ། ཨ་ནི་ལུས་ངག་གི་སྤོང་བ་དེ་གཙོ་བོ་བཤད་ཀྱི་འདུག་དེ་ག་རེ་རེད་ལབ་ན། ཚུལ་ཁྲིམས་ཀྱི་བསླབ་པ་ཡོད་དུས་སྐབས་སུ་དེ་ནི། ཉོན་མོངས་པ་སུན་འབྱིན་པའི་ཚུལ་དུ་སྤང་བ་ལབ་ར། ཉོན་མོངས་པ་སུན་འབྱིན་པའི་ཚུལ་དུ་སྤང་ཟེར་དུས་ཉོན་མོངས་པའི་ཉེས་དམིགས་ཧ་གོ། དེ་ནི་ཉོན་མོངས་པ་ལ་དགྲ་མཐོང་དགོས་རེད། ནམ་རྒྱུན་ང་ཚོ་ག་རེ་ཉོན་མོངས་པ་དང་གྲོགས་པོ་རེད་བ། ཉོན་མོངས་པ་གྲོགས་པོ་ཡིན་དུས་སྐབས་སུ་ཉོན་མོངས་པ་ག་རེ་ཡོད་པ་དེ་ང་ཚོ་དགག་པ་ཡོད་མ་རེད། དེའི་རྗེས་སུ་འབྲངས་ནས་དེ་ནི་ང་ཚོ་བརྗེད་འགྲོ་གི་རེད། ཉོན་མོངས་པ་དེ་ནི་ཚིག་རྩུབ། ཉོན་མོངས་པ་ཁོང་ཁྲོ་ལངས་ན་ཚིག་རྩུབ་བཤད་འགྲོ་གི་རེད། ད་དུང་ཤུགས་ཆེ་ཙམ་ལངས་ན་ལག་པ་རྒྱག་གི་རེད། དེ་ཡིན་དུས་དེ་ནི་འདི་ང་ཚོ་ཉོན་མོངས་པ་དང་གྲོགས་པོ་རེད་ད། མ་རེད། དེ་ནང་བཞིན་དེ་འདོད་ཆགས་རེད། ད་དེ་ནང་བཞིན་དེ་ནི་ཉོན་མོངས་ཀྱི་རྗེས་སུ་འབྲང་གི་རེད་མ་གཏོགས། འོ་ཉོན་མོངས་པ་འདི་གིས་དེ་ནི་སྐྱོན་བཏགས་ནས་ཉོན་མོངས་པ་དང་ང་ཚོ་ཁ་ཁ་བྱེད་ཀྱི་མ་རེད། ཉོན་མོངས་པ་དང་ང་ཚོ་གཅིག་རེད། བྱས་ཙང་དོན་དག་དེ་ནི་སུན་འབྱིན་པའི་ཚུལ་དུ་སྤངས་ཟེར་ཉོན་མོངས་པ་དང་ང་ཚོ་ཁ་ཁ་ཆགས་དགོས་རེད། དེ་ཡིན་དུས་ཉོན་མོངས་པ་དང་ང་ཚོ་ཁ་ཁ་ཆགས་དུས་ཉོན་མོངས་པ་ངའི་དགྲ་རེད་ལྟ་དགོས་རེད་ད། དེ་ག་རེ་རེད་ལབ་ན་ཐོག་མེད་ནས་ད་བར་དུ་འཁོར་བ་ལ་འཁྱམས། ད་དུང་ཡང་མཐའ་མའི་བར་དུ་འགྲོ་ཡ་ཡོད་པ་དེ་ཁོ་རེད་དོ། བྱས་ཙང་འདི་འདྲ་བའི་ཉེས་དམིགས་དེ་མཐོང་ཡོང་དུས་སྐབས་སུ། སྡུག་བསྔལ་ཐོག་མའི་མཐའ་མེད་པ་དང་མཐའ་མའི་མཐའ་མེད་པར་འགྲོ་ཡ་ཡོད་པ་དེ་ཉོན་མོངས་ཀྱི་སྐྱོན་དུ་མཐོང་དུས་སྐབས་སུ་ཉོན་མོངས་ལ་དགྲར་འཛིན་གྱི་ཨ་ནི། དགྲར་འཛིན་གྱི་དགྲ་རུ་འཛིན་པའི་དེ་ནི་རྟོག་པ་ཤུགས་ཆེན་པོ་ཡོད་རེད་བ། དེ་ཡིན་ཙང་སུན་འབྱིན་པ་ཟེར་དེ་རེད་བ། དེ་ལས་ཡོང་དུས་སྐབས་སུ་ཉོན་མོངས་དེ་སྐྱེ་སྐྱེ་གི་རེད། ཡིན་ནའི་ཉོན་མོངས་དེ་ལ་ཤུགས་ཡོད་མ་རེད་ཟེར། ཉོན་མོངས་པ་ངར་ཆགས་ཚར་བ། ནམ་རྒྱུན་ཡིན་ན་ང་གཉིས་གཅིག་པ་ཆགས་འགྲོ་དུས་དཔེ་ཤུགས་ཆེན་པོ་རེད། དེ་ཡིན་དུས་ད་ལྟ་ད་ཉོན་མོངས་པ་དང་ང་གཉིས་ཁ་ཁ་བྱས། ཉོན་མོངས་པ་ང་ཡི་དགྲ་ལྟ་དགོས་རེད། དེ་ཡིན་དུས་ཐོག་མེད་ནས་ད་བར་དུ་འཁྱམས་དགོས་དང་ད་དུང་ཡང་མ་སྤངས་ན་དེ་ནི་མཐའ་མེད་དུ་འགྲོ་ཡ་ཡོད་པ་དེ་ཨ་ནི་ཁོའི་སྐྱོན་རེད་འདུག་ཡིན་ན་ལམ་སང་སྤང་ཐུབ་ཡ་ཡོད་མ་རེད། དགྲ་མཐོང་དགོས་རེད། ལམ་སང་སྤང་ཡ་ལ་ཏིང་ངེ་འཛིན་སྒོམ། དེ་ནས་ཤེས་རབ་སྒོམ། ད་དེ་ནས་ཚོགས་ལམ་སྦྱོར་ལམ་བགྲོད། དེ་ནས་མཐོང་ལམ་སྒོམ་ལམ་བགྲོད་དགོས་ར། ལོ་རྒྱུས་རིང་པོ་ར། དེ་ཡིན་ན་ཡང་ད་དགྲ་ཡིན་པ་དེ་སེམས་གཏིང་ནས་འདུ་ཤེས་སྐྱེ་དགོས་ར། དེ་ཡིན་དུས་སྐབས་སུ་དེ་ནི་ཁོས་རོགས་པ་བྱེད་ཀྱི་མ་ར། དེ་བྱེད་དུས་དེ་ནི་ཉོན་མོངས་སྐྱེ་གི་རེད། དེ་ཡིན་ནའི་ནུས་ཤུགས་ཡོད་མ་རེད་གསུངས་རེད། ནུས་ཤུགས་མེད་དུས་སྐབས་སུ་དེ་ནི་སེམས་ལ་སྐྱེ་ན་ཡང་ལུས་དང་ངག་གི་རྣམ་འགྱུར་ལ་ཐོན་གྱི་མ་རེད། དེ་ལས་ང་ཚོ་ཚུལ་ཁྲིམས་ཟེར་ན་འདི་ར། སྤོང་བ་བདུན། གཞན་གནོད་གཞི་དང་བཅས་པ་སྤང་གསུངས་ར་མ་རེད། འོ་དེ་ཡིན་དུས་སྐབས་སུ་དེ་ནི་སེམས་ཀྱི་ཀུན་སློང་ལ་ཡང་ནམ་རྒྱུན་འདྲ་བོ་ཤུགས་ཆེན་པོ་མང་པོ་སྐྱེ་གི་མ་རེད། ཡིན་ནའི་ཤུགས་ཆུང་ཆུང་དང་ཉུང་ཉུང་སྐྱེ་གི་རེད། ཡིན་ནའི་ཉུང་ཉུང་དང་ཤུགས་ཆུང་ཆུང་སྐྱེ་བ་དེ་ལུས་དང་ངག་གི་རྣམ་འགྱུར་ལ་ཐོན་ཐུབ་ཀྱི་མ་རེད། བྱས་ཙང་ཚུལ་ཁྲིམས་འདི་ར། བྱས་ཙང་དེ་ནི་སོ་ཐར་སྐབས་སུ་སྤོང་བ་བདུན། ལུས་ངག་གི་སྤོང་བ་བདུན་གཙོ་བོ་བཤད་དགོས་ཡ་དེ་ག་རེ་རེད་ལབ་ན། ཉོན་མོངས་མ་སྐྱེ་བ་ལྟར་བྱེད་ཐུབ་ཀྱི་མ་རེད། དེ་སྐབས་སུ། འོ་དེ་ཡིན་དུས་ཉོན་མོངས་པ་སུན་འབྱིན་པའི་ཚུལ་དུ་སྤང་ཟེར་དུས་སྐབས་སུ་དེ་ནི་ཉོན་མོངས་པ་ལ་དགྲ་ལྟ། དགྲ་ལྟ་བའི་འདུ་ཤེས་དེ་ཤུགས་ཆེན་པོ་ཡོད་དུས་སྐབས་སུ་དེ་ནི་ཉོན་མོངས་པ་ལ་རོགས་པ་བྱེད་ཀྱི་མ་རེད། རྒྱབ་སྐྱོར་བྱེད་ཀྱི་མ་རེད། ཉོན་མོངས་པ་སྐྱེ་བ་ཡང་ཏོག་ཙམ་ཉུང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 ་ཤུགས་ཆེན་པོ་ཡོད་རེད་དེ། ཡིན་ནའི་ཉུང་ཉུང་དང་ཤུགས་ཆུང་ཆུང་སྐྱེ་བ་དེ་ཡང་ལུས་དང་ངག་གི་རྣམ་འགྱུར་ལ་ཐོན་ཐུབ་ཀྱི་མ་རེད་གསུངས་རེད། དེ་ཡིན་ཙང་ལས་བསགས་ཀྱི་མ་རེད། བྱས་ཙང་སྡིག་པ་ཅི་ཡང་མི་བྱ་ཞིང་ཟེར་དེ་རེད་ད། ཉོན་མོངས་སེམས་ཀྱི་ནང་ལ་སྐྱེས་ན་ཡང་། དེ་ནི་ལུས་དང་ངག་གི་རྣམ་འགྱུར་ལ་ཐོན་ནས་སྡིག་པ་བྱེད་ཀྱི་མ་རེད་ཟེར། དེ་ལ་ཚུལ་ཁྲིམས་ལབ་ར། འོ་སྡིག་པ་ཅི་ཡང་མི་བྱ་ཞིང་ཟེར་ཏེ་དེ་ནི་ཚུལ་ཁྲིམས་ལབ་པ་བསྟན་དགོས་རེད་ཟེར་དེ་རེད། འོ་མདོར་བསྡུས་ན་དེ་ནི། བླ་མའི་གདམས་ངག་ཚིག་གཅིག་ཟེར་དེ་ག་རེ་སེམས་འདུལ་ཟེར་དེ་འདུལ་གི་རེད་ཟེར་ལབ་དུས་སེམས་འདུལ་སྟངས་དེ་ལ་སུན་འབྱིན་པའི་ཚུལ་དུ་འདུལ་བ། སེམས་འདུལ་ཟེར་ན་ཉོན་མོངས་སྤང་བ་རེད་བ། ཉོན་མོངས་སྤང་སྟངས་དེ་ལ་དེ་ནི་སུན་འབྱིན་པའི་ཚུལ་དུ་སྤང་བ། སྒོ་གནོན་པའི་ཚུལ་དུ་སྤང་བ། རྩ་བ་དྲུངས་འབྱིན་པའི་ཚུལ་དུ་སྤང་བ་ཟེར། དེ་ཡང་དེ་ནི་ང་ཚོ་སུན་འབྱིན་པའི་ཚུལ་དུ་མ་སྤངས་ན་སྒོ་གནོན་པའི་ཚུལ་དུ་སྤང་ཐུབ་ཀྱི་མ་རེད། ག་རེ་ཟེར་ན་དང་པོ་སུན་འབྱིན་པའི་ཚུལ་དུ་སྤངས་ནས་ཚུལ་ཁྲིམས་ཀྱི་བསླབ་པ་མ་སྐྱེས་ན་ཏིང་ངེ་འཛིན་གྱི་བསླབ་པ་སྐྱེ་ཐུབ་ཀྱི་མ་རེད་ཟེར། ཏིང་ངེ་འཛིན་གྱི་བསླབ་པ་མ་སྐྱེས་ན་ཤེས་རབ་ཀྱི་བསླབ་པ་སྐྱེ་ཐུབ་ཀྱི་མ་རེད་ཟེར། དེ་ཡིན་ཙང་དེ་ནི་སུན་འབྱིན་པའི་ཚུལ་དུ་སྤངས་ནས་ཏིང་ངེ་འཛིན་གྱི་ཚུལ་ཁྲིམས་ཀྱི་བསླབ་པ་སྐྱེ། དེ་ལ་བརྟེན་ནས་ཏིང་ངེ་འཛིན་གྱི་བསླབ་པ་སྐྱེ་ཐུབ་ཀྱི་རེད། ཤེས་རབ་ཀྱི་བསླབ་པ་ལ་ཐོས་བསམ་བྱེད་ཐུབ་ཀྱི་རེད། དེ་ཡིན་དུས། ཏིང་ངེ་འཛིན་གྱི་བསླབ་པ་ཡང་མཉམ་དུ་སྒོམ། དེའི་ཞོར་ལ་དེ་ནི་ཚུལ་ཁྲིམས་ཀྱི་ཤེས་རབ་ཀྱི་བསླབ་པ་ཐོས་བསམ་བྱེད། དེ་ནི་དེ་བཞིན་དེ་ནི་ཏིང་ངེ་འཛིན་གྱི་བསླབ་པ་དང་ཐོས་བསམ་གྱི་ཤེས་རབ་གཉིས་ཟུང་དུ་འབྲེལ་དུས། དེ་ནི་ཚུལ་གནས་ཐོས་དང་བསམ་ལྡན་པས་སྒོམ་པ་ལ་ནི་རབ་ཏུ་སྦྱོར་གསུངས་ར་སློབ་དཔོན་དབྱིག་གཉེན་གྱིས། འོ་འདི་ར་ད། དེ་ཡིན་དུས་སྐབས་སུ་ཕྱོགས་གཅིག་ནས་ཐོས་བསམ་བྱེད། ཕྱོགས་གཅིག་ནས་ཏིང་འཛིན་སྒོམ། དེ་ནི་ཐོས་བསམ་བྱེད་པའི་ཤེས་རབ་དེ་ཏིང་ངེ་འཛིན་ལ་སྦྱར་ནས་ཞི་གནས་ལ་སྦྱར་ནས་ཡོང་དུས་ནི་སྒོམ་འགྲོ་དུས་སྐབས་སུ་ལྷག་མཐོང་སྐྱེ་གི་ར། དེ་འདྲ་བ་དེ་ནི་ཐོས་བསམ་གྱི་ཤེས་རབ་དེ་ཡང་། ཐོས་བསམ་གྱི་ཤེས་རབ། ཐོས་བསམ་དང་ལམ་ལ་འགྲོ་བ་ཟེར། ཐོས་བསམ་བྱེད་པ་ཙམ་གྱིས་ལ་ཧ་ལས་ཡ་ཞེ་དྲག་རེད་མི་འདུག་ཐོས་བསམ་ལམ་ལ་འགྲོ་བ་ཞིག་དགོས་ཀྱི་འདུག་ཐོས་བསམ་ལམ་ལ་འགྲོ་བ་ལ་ག་རེ་སློབ་དཔོན་དབྱིག་གཉེན་གྱིས་ཚུལ་ཁྲིམས་ལ་གནས་གསུངས་ར། ཚུལ་ཁྲིམས་ལ་གནས་སྟངས་དེ་ད་ལྟ་འདི་རེད་ལ། འོ་ཚུལ་ཁྲིམས་ལ་གནས་ནས་དེ་ནི་ཐོས་བསམ་ཡང་བྱེད། ཞོར་ལ་སྒོམ་ཡང་བརྒྱབ། དེ་ནི་ཐ་མ་ཐོས་བསམ་གྱི་ཤེས་རབ་དེ་སྒོམ་པ་ལ་སྦྱར་གསུངས་ར། སྒོམ་པ་ལ་སྦྱར་ཟེར་དུས་ཞི་གནས་སྒོམ་བསྡད་ར། འོ་དེ་ཡིན་དུས་དེ་ནི་ཐོས་བསམ་དེ་ཐོས་བསམ་གྱི་ཤེས་རབ་དེ་སྒོམ་པ་ལ་སྦྱར་ནས་སྒོམ་འགྲོ་དུས་ལྷག་མཐོང་སྐྱེ་གི་ར། ལྷག་མཐོང་སྐྱེ་དུས་སྐབས་སུ་དེ་ནི་ཉོན་མོངས་ས་བོན་དང་བཅས་པ་སྤང་ཐུབ་ཀྱི་རེད། ད་དེ་ཡིན་དུས་སྐབས་སུ་སློབ་དཔོན་དབྱིག་གཉེན་གྱིས་གསུང་ཡས་ཀྱི་ད་ང་ཚོ་ཨ་ནི་ཐེག་པ་གསུམ་ཀ་གི་དེ་ནི་ལམ་བགྲོད་པའི་རིམ་པ་དེ་རེད་གསུངས་རེད། ད་ནམ་རྒྱུན་ཕྱིན་ན་དེ་ནི་ཚུལ་ཁྲིམས་ཀྱིས་མི་གཡེང་བར་བྱེད་པ་གསུངས་ར། ཚུལ་ཁྲིམས་ཀྱིས་རྣམ་གཡེང་སྤང་གི་རེད་གསུངས་རེད། ཚུལ་ཁྲིམས་ཀྱི་བསླབ་པ་དེ་གིས་མི་གཡེང་བར་བྱེད་པ་ཚུལ་ཁྲིམས། མི་རྨོངས་པར་བྱེད་པ་ཐོས་བསམ། ཐོས་པ་དེ་གིས་མི་རྨོངས་པར་བྱེད་ཀྱི་རེད། བསམ་པ་དེ་གིས་གཏན་ལ་ཕབ་ཀྱི་རེད། དེ་ནི་འདི་སྒོམ་ལ་སྦྱར་བྱས་ན་ ཞི་གནས་ལ་སྦྱར་ནས་སྒོམ་བཞག་ན། ང་ཚོ་ཚད་མ་རྣམ་འགྲེལ་སྐབས་སུ་ཡོད་པ། སྒོམ་བྱེད་ཀྱི་རྐྱེན་དང་མ་བྲལ་བར་སྒོམ་པར་བྱས་ན། དེ་ནི་བསོད་ནམས་མཐར་ཐུག་འབྱུང་རུང་ཡིན་ཏེ། སྒོམ་བྱེད་ཀྱི་རྐྱེན་དང་མ་བྲལ་བ་ཟེར་ཏེ་སྒོམ་བྱེད་ཀྱི་རྐྱེན་ག་རེ་ཟེར་ན་ཞི་གནས་རེད་བ། དེ་ནི་ཐོས་བསམ་གྱིས་གཏན་ལ་ཕབ་པའི་ཨ་ནི་དོན་དག་དེ་སྒོམ་བྱེད་ཀྱི་རྐྱེན་ཞི་གནས་དང་སྦྱར་ནས་སྒོམ་ན་དེ་ནི་སྟོང་ཉིད་ལ་ས་ལམ་ཐོབ་ཀྱི་རེད། འོ་དེ་ཡིན་དུས་སྐབས་སུ་སྒོམ་ལ་སྦྱོར་ཟེར་འདི་རོ་སློབ་དཔོན་གྱིས་གསུངས་ཡ་དེ། འོ་དེ་ནི་ཡིན་ཙང་དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནི་བསྟན་པ་འདི་ཚུར་བསྡུས་བྱས་ན་དེ་ནི་ཚིག་གཅིག་ནང་ལ་འདུ་གི་རེད། ཚིག་གཅིག་དེ་ག་རེ་ལབ་ན་བླ་མའི་གདམས་ངག་ཚིག་གཅིག་ཞེས་པ་དེ་ཉོན་མོངས་འདུལ་ཟེར་སེམས་འདུལ་ཟེར་དེ་རེད་གསུངས་རེད། སེམས་འདུལ་ཟེར་དེ་དོན་དག་ཉོན་མོངས་འདུལ་ཟེར་དེ་ལས་ཉོན་མོངས་འདུལ་སྟངས་དེ་དེ་ནི་སུན་འབྱིན་པའི་ཚུལ་དུ། མགོ་གནོན་པའི་ཚུལ་དུ། ཨ་ནི་རྩ་བ་དྲུངས་འབྱིན་པའི་ཚུལ་དུ་རིམ་པ་བཞིན་དུ་སྤང་དགོས་རེད་མ་གཏོགས། ལམ་སང་དེ་ནི་སྐད་ཅོར་རིགས་བརྒྱབ་ནས་སྤང་ཡ་ཡོད་མ་རེད། སྤང་ཡ་ཡོད་མ་རེད། ཉོན་མོངས་ཟེར་དུས་སྐབས་སུ་ཉོན་མོངས་ཧ་ཅང་ཤུགས་ཆེན་པོ་རེད། དེ་ཡིན་དུས་སྐབས་སུ་དེ་ནི་དང་པོ་ཏོག་ཙམ་ངར་བཅག་དེ་ནས་འདི་གི་ཏིང་ངེ་འཛིན་གྱི་སྐད་ཀྱི་སྒོ་ཕྱེ། ཨ་ནི་ཐོས་བསམ་གྱི་ཤེས་རབ་སྐད་ཀྱི་སྒོ་ཕྱེ། དེ་ནས་ཐོས་བསམ་ཡང་བྱེད། ཏིང་ངེ་འཛིན་སྒོམ། དེ་ནས་ཏིང་ངེ་འཛིན་འདི་གིས་དེ་ནས་ཉོན་མོངས་པ་མགོ་གནོན། དེ་ནས་ཉོན་མོངས་པ་མགོ་གནོན་པ་འདི་ག་ཐོས་བསམ་གྱི་ཤེས་རབ་འདི་དང་སྦྱར་ནས་སྒོམ། དེ་ནས་ས་ལམ་སྐྱེ། ས་ལམ་འཕེལ། ཨ་ནི་ས་ལམ་མཐར་ཕྱིན་ནས་མངོན་སུམ་རྟོགས་འགྲོ་དུས་ཉོན་མོངས་སྤངས་འགྲོ་གི་རེད། འོ་དེ། དེ་ནི་སངས་རྒྱས་བསྟན་པ་ཡིན་གསུངས་རེད་ད། འོ་དེ་བྱེད་དུས་སྐབས་སུ། འོ་དེ་ཡིན་དུས་སྐབས་སུ་དེ་ནི། སངས་རྒྱས་བསྟན་པ། དེ་མདོར་བསྡུས་ན་བསླབ་པ་གསུམ་རེད་དོ། བསླབ་པ་གསུམ་གྱིས་ག་རེ་བྱེད་དགོས་ལབ་ན་ཉོན་མོངས་འདུལ་སྟངས་བྱེད་དགོས་རེད་གསུངས། ཉོན་མོངས་འདུལ་གྱི་རིམ་པ་རེད་གསུངས་རེད། ད་དེ་འདྲ་བྱེད་དུས་སྐབས་སུ། དེ་ནི། དེ་འདྲ་བྱེད་དུས་སྐབས་སུ་དེ་ནི་ང་ཚོ་ཉོན་མོངས་འདུལ་སྟངས་དེ་ག་འདྲ་ཞིག་འདུལ་དགོས་རེད་ལབ་ན། དེའི་ཆེད་དུ་དེ་ནི་དང་པོ་དེ་གསུངས་རེད། མདོ་དང་པོ་དེ། སྐར་མ་རབ་རིབ་མར་མེ་དང་། སྒྱུ་མ་ཟིལ་པ་ཆུ་བུར་དང་། རྨི་ལམ་གློག་དང་སྤྲིན་ལྟ་བུ། འདུས་བྱས་ཆོས་རྣམས་དེ་ལྟར་གདའ་གསུངས་རེད། དེ་ལབ་དུས་སྐབས་སུ་ཉོན་མོངས་ག་འདྲ་ཞིག་སྐྱེ་དགོས་ལབ་ན། མ་རིག་པ་ལ་བརྟེན་ནས་སྐྱེ་དགོས་རེད། དེ་ཡིན་དུས་དེ་ནི་ཉོན་མོངས་སྤང་ཡ་ལ་མ་རིག་པ་སྤང་དགོས་རེད། མ་རིག་པ་དེ་ཡང་དེ་ནི་ཀུན་རྫོབ་མི་ཤེས་པའི་མ་རིག་པ་དང་དོན་དམ་མི་ཤེས་པའི་མ་རིག་པ་གཉིས་ཡོད་རེད། ལས་འབྲས་ལ་རྨོངས་པའི་མ་རིག་པ། ཨ་ནི་གནས་ལུགས་ལ་རྨོངས་པའི་མ་རིག་པ་གཉིས་ཡོད་རེད། ཆོས་ཉིད་ལ་རྨོངས་པའི་མ་རིག་པ་གཉིས་ཡོད་རེད། འོ་བྱས་ཙང་དེ་ནི། དེ་ཡིན་དུས་སྐབས་སུ་དེ་ནི་མ་རིག་པ་སྤང་ཡ་ལ་ཤེས་རབ་བསྟེན་དགོས་རེད་མ་རེད། འོ་དེ་ཤེས་རབ་དེ་ག་རེད། ཀུན་རྫོབ་ཀྱི་སྣང་ཚུལ་ཤེས་པའི་ཤེས་རབ་དང་དོན་དམ་པའི་གནས་ཚུལ་ཤེས་པའི་ཤེས་རབ། གཉིས་དེ་སྐྱེས་ན། དེ་ནི་དེ་ལ་རྨོངས་པའི་མ་རིག་པ་དེ་སྤང་གི་རེད། དེ་ལ་རྨོངས་པའི་མ་རིག་པ་དེ་ཉོན་མོངས་སྐྱེ་ཡ་རྒྱུ་གཅིག་དགོས་ར། ཉོན་མོངས་ཀྱི་ལས་བསགས་ཡ་རྒྱུ་གཅིག་དགོས་ར། འོ་དེ་ཡིན་དུས་སྐབས་སུ་ད་ལས་དང་ཉོན་མོངས་སྤང་དགོས་ན་ཉོན་མོངས་ཐམས་ཅད་ཀྱི་རྩ་བ། ཨ་ནི་ཆོས་ཉིད་ཀྱི་དོན་ལས། དངོས་པོའི་གནས་ཚུལ་ལས་ཕྱིན་ཅི་ལོག་ཏུ་ཞུགས་པའི་མ་རིག་པ་དེ་སྤང་དགོས་ར་མ་རེད། འོ་དེ་སྤང་ཡ་ལ་ག་རེ། དངོས་པོའི་གནས་ཚུལ་ཇི་བཞིན་དུ་རྟོགས་པའི་ཤེས་རབ་དེ་སྐྱེ་དགོས་ར། དེ་ལྟར་འདི་སྐྱེ་སྟངས་དེ་ལྟར་དངོས་པོའི་གནས་ཚུལ་ག་རེ་རེད་ལབ་ན། དེ་ནི་སངས་རྒྱས་བཅོམ་ལྡན་འདས་འདིས་གསུངས་པ་རེད། སྐར་མ་རབ་རིབ་མར་མེ་དང་། སྒྱུ་མ་ཟིལ་པ་ཆུ་བུར་དང་། རྨི་ལམ་གློག་དང་སྤྲིན་ལྟ་བུ། འདུས་བྱས་ཆོས་རྣམས་དེ་ལྟར་གདའ་གསུངས་པ། ད་ང་རང་ཚོ་འདུས་བྱས་ཀྱི་ཆོས། འདུས་བྱས་ད་གིན་ལབ་པ་ནང་བཞིན་དུ་འདུས་བྱས་ཀྱི་ཆོས་ལ་དམིགས་ནས་ཉོན་མོངས་སྐྱེ་དགོས་པ་རེད་མ་རེད། ད་འདུས་བྱས་ཀྱི་ཆོས་ལ་དམིགས་ནས་ཉོན་མོངས་སྐྱེ་དགོས་དུས་ག་རེ་ཟེར་ན་འདུས་བྱས་ཆོས་ལ་ལྟ་ཚུལ་དེ་ཁོ་རང་གི་སྣང་ཚུལ་དང་ཡིན་ཚུལ་ལས་ཕྱིན་ཅི་ལོག་ཏུ་ལྟ་དགོས་པ་རེད། ག་རེ་ཟེར་ན་འདུས་བྱས་ཀྱི་ཆོས་ཡིན་ཚུལ་ག་རེ་ཟེར་ན་མི་རྟག་པ་རེད། སྡུག་བསྔལ་བ་རེད། ཨ་ནི་སྟོང་པ་དང་བདག་མེད་པ་རེད། ང་ཚོས་ག་རེ་ལྟ་དགོས་ལབ་ན་རྟག་པ་དང་། ཨ་ནི་བདེ་བ་དང་། ཨ་ནི་བདག་ཏུ་ལྟ་དགོས་ལ། འོ་བྱས་ཙང་། དེ་ནི་རྟག་པར་མི་རྟག་པ་ལ་རྟག་པར་ལྟ། སྡུག་བསྔལ་བ་ལ་བདེ་བར་ལྟ། ཨ་ནི་བདག་མེད་པ་ལ་བདག་ཏུ་ལྟ་དགོས་ལ། འོ་བྱས་ཙང་དེ་ནི་འདི་འདྲ་བའི། ཁོ་རང་དངོས་པོའི་འདུས་བྱས་ཀྱི་ཆོས་ཀྱི་ཡིན་ཚུལ་དང་ཡིན་ཚུལ་ལས་ཕྱིན་ཅི་ལོག་ཏུ་ལྟ་དགོས་པ། འོ་དེ་ལ་བརྟེན་ནས་མ་རིག་པ་སྐྱེ་དགོས་ལ། བྱས་ཙང་མ་རིག་པ་སྤང་དགོས་ན། ཨ་ནི་འདུས་བྱས་ཀྱི་ཆོས་ལ་ཇི་ལྟ་བ་བཞིན་དུ་ལྟ་བའི་ཤེས་རབ་དེ་སྐྱེ་དགོས་རེད་གསུངས་པ་རེད། ད་འདུས་བྱས་ཀྱི་ཆོས་ཇི་ལྟ་བ་བཞིན་དུ་ལྟ་ཡ་དེ་ག་རེ་རེད་ལབ་ན། ཨ་ནི་ཀུན་རྫོབ་ཀྱི་དབང་དུ་བྱས་ན་འདུས་བྱས་ཀྱི་ཆོས་ཐམས་ཅད་མི་རྟག་པ་རེད། ཨ་ནི་ཟག་བཅས་ཀྱི་ཆོས་ཐམས་ཅད་སྡུག་བསྔལ་བ་རེད་གསུངས་རེད། འོ་དེ་ཡིན་དུས་དེ་ནི་མི་རྟག་པ་ཡིན་པ་དང་སྡུག་བསྔལ་བ་ཡིན་པ་ལྟ་དགོས་རེད། ད་དེ་ཡིན་དུས་དེ་འདྲ་ང་རང་ཚོ་དཔེ་དགུ་སྒོ་ནས་གསུང་གི་འདུག་དཔེ་དགུ་སྒོ་ནས་གསུང་དུས་སྐབས་སུ་དེ་ནི་དཔེ་དང་པོ་གསུམ་དེ་དོན་དམ་པའི་གནས་ཚུལ་ཤེས་དགོས་རེད། ད་ལྟ་དེ་གོ་རིམ་དེ་ཏོག་ཙམ་འདྲ་གི་མ་རེད། ད་ལྟ་ག་རེ་ཟེར་ན་འདི་ནང་ལ་གསུང་ཡས་མདོ་ཚིག་ཁོ་རང་ལ་གསུང་ཡས་དེ་ག་རེ་ཟེར་ན་ཚིག་སྦྱོར་ལ་བརྟེན་ནས་གོ་རིམ་དེ་ཚིག་སྦྱོར་སྒྲིག་སྟངས་ལ་བརྟེན་ནས་དེ་ནི་གོ་རིམ་གསུངས་བཞག་རེད་བ། ཡིན་ན་ཡང་དངོས་གནས་དེ་ནི་ཉམས་ལེན་བྱེད་དུས་སྐབས་སུ་དང་པོ་མི་རྟག་པ་བསམ། དེ་ནས་སྡུག་བསྔལ་བ་བསམ་དགོས་རེད་བ། འོ་དེ་ནས་ཡོད་སྐབས་སུ། ད། འོ་དེ་ཡིན་དུས་སྐབས་སུ་ད་དོན་དག་དེ་ནི་ང་ཚོ་དཔེ་དགུ་དེ་ནང་ལ་དཔེ་དགུ་ཡོད་རེད། དཔེ་དགུ་དེ་ག་རེ་བསྟན་པ་རེད་ལབ་ན། མཚན་ཉིད་བཞི་ཡི་སྒོ་ནས་དོན་དམ་པའི་དེ་ཁོ་ན་ཉིད་ལ་འཇུག་ཚུལ་བྱེད་དགོས་རེད་གསུངས་རེད། དོན་དག་ང་ཚོ་དོན་དམ་པའི་དེ་ཁོ་ན་ཉིད་ལ་འཇུག་དགོས་རེད། འོ་བྱས་ཙང་དོན་དམ་པའི་དེ་ཁོ་ན་ཉིད་ལ་འཇུག་ཚུལ་དེ་མཚན་ཉིད་བཞི་ཡི་སྒོ་ནས་འཇུག་སྟངས་བྱེད་དགོས་རེད། ད་མཚན་ཉིད་བཞི་པོ་དེ་ག་རེ་རེད་ལབ་ན། རང་བཞིན་གྱི་མཚན་ཉིད། རོ་མྱང་གི་མཚན་ཉིད། ཉེས་དམིགས་ཀྱི་མཚན་ཉིད། ཨ་ནི་ངེས་འབྱུང་གི་མཚན་ཉིད། མཚན་ཉིད་བཞི་གསུངས་རེད། འོ་དེ་ཡིན་དུས་སྐབས་སུ་ད་དེ་འདྲ་ཨ་ནི་རང་བཞིན་གྱི་མཚན་ཉིད་ཟེར་ཡ་དེ་དང་པོ་གསུམ་དེ་རེད། དེ་དོན་དམ་པའི་གནས་ཚུལ་ཞིག་བ་རེད། ད་དེ་ཉམས་ལེན་གྱི་གོ་རིམ་བྱེད་དུས་སྐབས་སུ་དེ་ཚིགས་བཅད་གོ་རིམ་དེ་ག་རེ་ཟེར་ན་ཚིག་སྦྱོར་བཟོ་དུས་སྐབས་སུ་དེ་ནས་བདེ་མི་བདེ་སྒོ་ནས་ཕྱེ་དགོས་ར། འོ་དེ་འདྲ་ཉམས་ལེན་གོ་རིམ་དེ་ག་རེ་ལབ་ན་དང་པོ་ཨ་ནི་ཉེས་དམིགས་ཀྱི་མཚན་ཉིད་དེ་ཤེས་དགོས་ཀྱི་རེད་གསུངས་རེད། ཉེས་དམིགས་ཀྱི་མཚན་ཉིད་དེ་ག་རེ་ལབ་ན་ཀུན་རྫོབ་ཀྱི་སྣང་ཚུལ་ཤེས་དགོས་ར། ཀུན་རྫོབ་ཀྱི་སྣང་ཚུལ་ལ་འདུས་བྱས་ཐམས་ཅད་ཀྱི་སྣང་ཚུལ་དེ་ཨ་ནི་མི་རྟག་པ་རེད་གསུངས་རེད། ང་ཚོས་རྟག་པར་ལྟ་དགོས་ར། ཨ་ནི་འདུས་བྱས་ཟག་བཅས་འདུས་བྱས་ཟག་བཅས་ཀྱི་ཆོས་རྣམས་ཀྱི་ཨ་ནི་ཡིན་ཚུལ་དེ་ག་རེ་ཟེར་ན་སྡུག་བསྔལ་བ་རེད་གསུངས་རེད། ཨ་ནི་ང་ཚོས་སྡུག་བསྔལ་ལ་བདེ་བར་ལྟ་དགོས་ར། བྱས་ཙང་དེ་ནི་མི་རྟག་པ་ཡིན་པ་དང་སྡུག་བསྔལ་བ་ཡིན་པ་དེ་ཉེས་དམིགས་ཀྱི་མཚན་ཉིད་གསུངས་རེད། འོ་འདི་དཔེ་ག་རེ་གི་སྟེང་བར་ལབ་ན། ཟིལ་པ་དང་ཆུ་བུར་ལབ་ཀྱི་འདུག་འོ་དེ་ཡིན་དུས་ཟིལ་པ་དང་ཆུ་བུར་དེ་གིས་མི་རྟག་པ་དང་སྡུག་བསྔལ་གྱི་ཉེས་དམིགས་དེ་སྟོན་པ་རེད་གསུངས་རེད། འོ་དེ་ཡིན་དུས་འདུས་བྱས་ཀྱི་ཆོས་རྣམས་ཆོས་ཅན། སྤྱིར་བཏང་ཡང་འདུས་བྱས་ཟེར་དུས་སྐབས་སུ་སྤྱིར་བཏང་གི་འདུས་བྱས་དང་སྐབས་འདིར་བསྟན་གྱི་འདུས་བྱས་ཟེར་གཉིས་ཕྱེ་དགོས་དགོས་ས་རེད། ད་སྐབས་འདིར་བསྟན་གྱི་འདུས་བྱས་ཡིན་ན་ག་རེ་ཡིན་དགོས་རེད། སྤྱིར་བཏང་འདུས་བྱས་ཡིན་ན་རྒྱུ་རྐྱེན་ལས་འདུས་བྱས་པ་ཙམ་ལ་འདུས་བྱས་གོ་དགོས་ར། སྐབས་འདིར་བསྟན་གྱི་འདུས་བྱས་ཡིན་ན་ལས་དང་ཉོན་མོངས་ཀྱིས་འདུས་བྱས་པ་ཅིག་གོ་དགོས་རེད་གསུངས། འོ་དེ་སྐབས་འདིར་བསྟན་གྱི་འདུས་བྱས་དེ་ལས་དང་ཉོན་མོངས་ཀྱིས་འདུས་བྱས་པ་ལ་གོ་དགོས་ཀྱི་རེད་གསུངས་ཤག་ག་རེ་རེད་ལབ་ན་མདོར་ན་ཚིག་འདི་ང་ཚོ་ནམ་རྒྱུན་ཚིག་ཡོད་ར། མི་རྟག་ཤེས་པས་སྡུག་བསྔལ་ཤེས། སྡུག་བསྔལ་ཤེས་པས་བདག་མེད་ཤེས་ཟེར་གྱི་ཡོད་ར། འོ་དེ་མི་རྟག་ཤེས་ན་སྡུག་བསྔལ་ཤེས་ཀྱི་རེད་ལབ་ར། མི་རྟག་ཤེས་ན་སྡུག་བསྔལ་ཤེས་ཀྱི་རེད་ཟེར་ཏེ་མི་རྟག་པའི་རྟགས་ཀྱིས་སྡུག་བསྔལ་རྟོགས་ཀྱི་རེད་ལབ་ར། འོ་དེ་ཡིན་དུས་མི་རྟག་པ་ཡིན་ན་སྡུག་བསྔལ་ཡིན་པས་ཁྱབ་ལབ་དགོས་ར། ལབ་ན་དེ་ནི་རྣམ་མཁྱེན་ཆོས་ཅན་སྡུག་བསྔལ་ཡིན་པར་ཐལ་ཟེར་ན་ཁྱབ་པ་ཡོད་མ་རེད་གསུངས་རེད། ཡིན་ཙང་དེ་ནི་སྐབས་འདི་ལ་དེ་ནི་གང་འདུས་བྱས་པ་ནི་མི་རྟག་པ་ཡིན། གང་མི་རྟག་པ་ནི་སྡུག་བསྔལ་བ་ཡིན་ཟེར་ནས་མདོ་ཁོ་རང་གི་ཚིག་ནང་ལ་ཡོད་རེད། དེ་ལབ་དུས་སྐབས་སུ་སྐབས་འདིར་བསྟན་གྱི་འདུས་བྱས་ཡིན་ན་སྤྱིར་བཏང་རྒྱུ་རྐྱེན་གྱིས་འདུས་བྱས་པ་ཙམ་ལ་གོ་དགོས་མ་རེད། ལས་ཉོན་གྱིས་འདུས་བྱས་པ་ལ་གོ་དགོས་ཀྱི་རེད། འོ་དེ་གསུངས་འདུག་འོ་འདི་ག་འདྲས་ཧ་གོ་གི་རེད་ལབ་ན་སྐབས་ཐོབ་ཀྱིས་ཧ་གོ་གི་རེད་གསུངས་རེད། སངས་རྒྱས་ཀྱིས་འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་གསུངས་ཡ་དེ་སེམས་ཅན་ཉོན་མོངས་པའི་དབང་གིས་འཁོར་བར་འཁྱམས་མཁན་དེ་ཚོ་ཐར་པའི་ལམ་ལ་ཁྲིད་ཡས་ཀྱི་ཐབས་སུ་གསུངས་པ་རེད། དེའི་གསུང་དུས་སྐབས་སུ་དེ་ནི་སེམས་ཅན་འཁོར་བ་ལ་འཁྱམས་དགོས་ཡ་དེ་རྣམ་མཁྱེན་རྟག་པར་ཟིན་ནས་འཁྱམས་པ་མ་རེད། རང་གི་ཉེར་ལེན་གྱི་ཕུང་པོ་ལ་རྟག་པར་འཁྲུལ་ནས། དེ་ནི་རྟག་པ་དང་བདེ་བར་འཁྲུལ་ནས་འཁོར་བ་ལ་འཁྱམས་པ་རེད། དེ་ཡིན་དུས་འཁོར་བ་ལས་སྒྲོལ་ཡས་ཀྱི་ཐབས་དེ་དུས་སུ་ཁོ་འཁོར་བ་ལ་འཁྱམས་ཡས་ཀྱི་དམིགས་པ་ག་རེ་ཡིན་པ་དེ་དེ་ནི་ངོ་སྤྲོད་དགོས་རེད་མ་གཏོགས་ཅི་ལ། འདི་མ་འདི་དང་འབྲེལ་བའི་གི་དེ་ནི་དམིགས་པ་ལ་ཤེས་དགོས་ཡ་ཡོད་མ་རེད། དེ་ཡིན་ཙང་སྐབས་ཐོབ་ཀྱི་སྒོ་ནས་སྐབས་འདིར་བསྟན་གྱི་འདུས་བྱས་དེ་དེ་ནི་ལས་ཉོན་གྱིས་འདུས་བྱས་པ་ཡིན་པ་ལ་གོ་ཐུབ་ཀྱི་རེད་ཟེར་ནས་དེ་འདྲ་གསུངས་འདུག་འོ་དེ་ལས་ཉོན་གྱིས་འདུས་བྱས་པ་ལ་གོ་དགོས་རེད། འོ་དེ་ཡིན་ཙང་མི་རྟག་པ་དེ་ཡང་ལས་ཉོན་གྱི་གཞན་དབང་གིས་གནས་པ་ལ་རང་དབང་མེད་པ་ལས་ཉོན་གྱི་གཞན་དབང་གིས་འཇིག་པའི་མི་རྟག་པ་ལ་གོ་དགོས་རེད། སྤྱིར་བཏང་སྐད་ཅིག་འཇིག་པ་ཙམ་ལ་གོ་དགོས་མ་རེད་གསུངས་རེད། སྤྱིར་བཏང་སྐད་ཅིག་འཇིག་པ་ཙམ་ལ་གོ་ན་རྣམ་མཁྱེན་ཡང་མི་རྟག་པ་རེད། འོ་དེ་ནས་ཡིན་དུས་སྐབས་སུ་འོ་དེ་ཁྱད་པར་ཡོད་མ་རེད། འོ་དེ་ཡིན་ཙང་སྐབས་འདིར་མི་རྟག་པ་ཟེར་ནས་ཡང་ག་རེ་ལས་ཉོན་གྱི་གཞན་དབང་གིས་འཇིག་པ་ལ་གོ་དགོས་རེད་གསུངས་རེད། དེ་ནི་འདིའི་སྐབས་སུ་འདུས་བྱས་པ་ཟེར་ནས་སྤྱིར་བཏང་རྒྱུ་རྐྱེན་གྱིས་འདུས་བྱས་པ་རྒྱུ་རྐྱེན་གྱིས་སྐྱེ་བ་ཙམ་ལ་གོ་དགོས་མ་རེད། ཨ་ནི་ལས་ཉོན་གྱི་དབང་གིས་སྐྱེ་བ་ལ་གོ་དགོས་རེད་གསུངས། འོ་དེ་ཡིན་ཙང་དེ་ནི་གང་འདུས་བྱས་པ་ནི་མི་རྟག་པ་ཡིན། གང་མི་རྟག་པ་ནི་སྡུག་བསྔལ་བ་ཡིན་ཟེར། དེ་ཡིན་དུས་དེ་ནི་འདུས་བྱས་ཀྱི་རྟགས་ཀྱིས་མི་རྟག་པ་གོ། མི་རྟག་པའི་རྟགས་ཀྱིས་སྡུག་བསྔལ་ཡིན་པ་གོ་ཐུབ་ཀྱི་རེད་གསུངས་འདུག་འོ་དེ་ཡིན་ཙང་དེ་ནི་སྐབས་འདིར་ད་སྤྱིར་བཏང་མི་རྟག་པ་ཟེར་ཡ་དེ་གཉིས་ཡོད་རོ། སྐད་ཅིག་གིས་འཇིག་པའི་མི་རྟག་པ་དང་རྒྱུན་འགག་པའི་མི་རྟག་པ་གཉིས་ཡོད་རོ། སྐབས་འདི་ལ་ཡང་མི་རྟག་པ་ཟེར་ཡ་གཙོ་བོ་དེ་ག་རེ། སྐད་ཅིག་གིས་འཇིག་པའི་མི་རྟག་པ་དེ་གཙོ་བོ་མ་རེད། རྒྱུན་འགག་པའི་མི་རྟག་པ་དེ་གཙོ་བོ་རེད་གསུངས། འོ་དེ་བྱས་ཙང་ནམ་རྒྱུན་ང་ཚོ་ག་རེ་བཤད་ཀྱི་འདུག་དེ་ནི་སྐྱེ་བའི་ཐ་མ་འཆི། བསགས་པའི་ཐ་མ་ཟད། འདུས་པའི་ཐ་མ་བྲལ། ཨེ་ནི་མཐོ་བའི་ཐ་མ་ལྷུང་གསུངས་རོ། འདི་མི་རྟག་པ་རགས་པ་དེ་གསུངས་འདུག་འོ་བྱས་ཙང་མི་རྟག་པ་རགས་པ་དེ་གསུངས་དུས་དེ་ནི་སྐྱེ་བའི་ཐ་མ་ཤི་གི་རེད་ཟེར་དུས་དེ་འདྲ་ང་རང་ཚོ་མི་ཚེ་འདི་ལ་ཨེ་ནི་སེམས་སྐྱོ་ལྷང་ལྷང་ཤར་གྱི་འདུག་འཆི་བའི་གནས་ཚུལ་དེ་ཞིབ་ཏུ་བསམ་ན། དེའི་སྐབས་སུ་དེ་ནི་ཐ་མ་ཤི་དགོས་པའི་དེ་ནི་དགོས་པ་དེ་བསམ་དུས་སྐབས་སུ་སེམས་སྐྱོ་བའི་གནས་ཚུལ་དེ་ཧ་ལོ་ཧ་གོ་དུས་ཐ་མ་འཆི་བ་ཙམ་མ་རེད། ད་ལྟ་ནི་སྐད་ཅིག་རེ་རེ་བཞིན་དུ་འཆི་བ་ལ་ཉེ་བར་འགྲོ་བ་རེད་ལབ་དུས་སྐབས་སུ་སྐད་ཅིག་མ་རེ་རེ་དེ་ཡང་དེ་ནི་སྡུག་བསྔལ་དུ་མཐོང་གི་རེད། མ་གཏོགས་ཅི་ལ་སྤྱིར་བཏང་སྐད་ཅིག་མ་ཡིན། སྐད་ཅིག་རེ་རེ་བཞིན་དུ་སྐད་ཅིག་འཇིག་པ་ཙམ་གྱིས་དེ་སྡུག་བསྔལ་ཡིན་པའི་རྒྱུ་མཚན་མི་འདུག་ནམ་རྒྱུན་སྐད་ཅིག་རེ་རེ་བཞིན་དུ་སྐད་ཅིག་འཇིག་གི་རེད། གཅིག་བྱས་ན་སྐད་ཅིག་རེ་རེ་བཞིན་དུ་སྐད་ཅིག་འཇིག་པ་དེ་སྐལ་བ་བཟང་པོ་རེད། སྐད་ཅིག་རེ་རེ་བཞིན་དུ་སྐད་ཅིག་འཇིག་ཡ་ལྟ་ན་མེད་ན་དེ་ང་ཚོ་ཉོན་མོངས་སྤང་ཡ་གོ་སྐབས་མི་འདུག་ད་ནི། རེད། དེ་ནི་ང་ཚོ་ལམ་སྐྱེ་གོ་སྐབས་མི་འདུག་སྐད་ཅིག་རེ་རེ་བཞིན་དུ་སྐད་ཅིག་འཇིག་ཡ་ཡོད་ཙང་དེ་ནི་ངན་པ་སྤང་བཟང་པོ་སྐྱེ་ཡ་གི་གོ་སྐབས་འདུག་དེ་ཡིན་དུས་སྐད་ཅིག་རེ་རེ་བཞིན་དུ་སྐྱེ་འགག་བྱེད་པ་ཙམ་དུ་སེམས་སྐྱོ་དགོས་ཡ་གང་མི་འདུག་བྱས་ཙང་དེ་ནི་དེ་ལ་དང་པོ་ཨེ་ནི་ང་ཚོ་དེ་ལ་དཔེ་དེ་ག་རེ་གསུངས་ལབ་ན་དེ་ནི་འདུས་བྱས་རྣམས་ཆོས་ཅན། སེམས་སྐྱོ་བའི་གནས་ཚུལ་ཡིན་ཏེ། ཡུན་རིང་དུ་མི་གནས་པའི་ཕྱིར། དཔེར་ན་ཟིལ་པ་བཞིན། དེ་རེད་ད། དཔེ་དེ་ཟིལ་པ་གསུངས་འདུག་ཆུ་ཡི་ཟིལ་པ་ནང་བཞིན་རེད་གསུངས་ནས། ཆུ་ཡི་ཟིལ་པ་དེ་དེ་ནི་ཞོགས་ཀས་སྔ་པོ་དཔེ་ཟིལ་པ་ཁྲོམ་ཁྲོམ་སྙིང་རྗེ་པོ་འདྲ་ཡོད་རེད། ཉི་མ་གཅིག་འོད་ཅིག་ཕོག་སོང་ན་ལམ་སང་མར་ཟག་འགྲོ་གི་འདུག་ འདི་རེད་བ། དེ་ནི་རྒྱུན་འགག་པའི་རང་བཞིན་ཅན། ང་རང་ཚོའི་མི་ཚེ་འདི་ཐ་མ་ཤི་བའི་མཐའ་ཅན་རེད། ཨ་ནི་འགྲོགས་པའི་གཉེན་བཤེས་འདི་བྲལ་བའི་མཐའ་ཅན་རེད། བསགས་པའི་ནོར་ལོངས་སྤྱོད་འདི་ཟད་པའི་མཐའ་ཅན་རེད། འོ་འདི་ཡིན་དུས་དེ་ནི་མི་རྟག་པའི་མཐའ་བཞི་ཟེར་འདི་རེད་བ། ཨ་ནི་མི་རྟག་པའི་མཐའ་བཞི་དེ་ཧ་གོ་དུས་སྐབས་སུ་དེ་ནི་ནོར་ལ་སྙིང་པོ་མེད་པ་མཐོང་། ཚེ་ལ་སྙིང་པོ་མེད་པ་མཐོང་། ཨ་ནི་གཉེན་གྲོགས་ལ་སྙིང་པོ་མེད་པ་མཐོང་ནས་སྐྱོ་བའི་གནས་ཚུལ་མཐོང་གི་འདུག་བ། འོ་དེ་སྐྱོ་བའི་གནས་ཚུལ་ཡིན་པ་དེ་སྡུག་བསྔལ་རེད་གསུངས་རེད། དེ་སྐབས་སུ་སྡུག་བསྔལ་ཟེར་ན་ཚོར་བ་གཅིག་པུ་ལ་གོ་དགོས་མ་རེད་གསུངས་རེད། བྱས་ཙང་དེ་ནི་ཀུན་མཁྱེན་མི་བསྐྱོད་རྡོ་རྗེ་གི་ཨ་ནི་མཛོད་ཀྱི་འགྲེལ་པ་ནང་ལ། མཛོད་ཀྱི་འགྲེལ་པ་ནང་ལ་དེ་ནི་ག་རེ་གསུངས་འདུག་ཟེར་ལབ་ན། སྐད་ཅིག་མེད། སྐད་ཅིག་གི་རང་བཞིན་ཅན། སྐད་ཅིག་གི་རང་བཞིན་ཡིན་པའི་ཕྱིར་མི་རྟག་པར་བལྟ་ལ། མི་མཐུན་པའི་ཕྱིར་ན་སྡུག་བསྔལ་དུ་བལྟ་སྟེ་གསུངས། དེ་སྐབས་སུ་སྡུག་བསྔལ་ཟེར་ན་མི་མཐུན་པ་ལ་གོ་དགོས་རེད་གསུངས། དེ་ནི་མི་རྟག་པར་མཐོང་ན་མི་མཐུན་པར་འགྱུར་ལ་གསུངས་རེད། མི་རྟག་པར་མཐོང་ན་མི་མཐུན་པ་ཆགས་ཀྱི་རེད་ལབ་དུས་མི་མཐུན་པ་ཟེར་ན་དེ་སྐབས་སུ་སྐྱོ་བའི་གནས་ཚུལ། ཡིད་སྐྱོ་བའི་གནས་ཚུལ་དེ་རེད། འོ་དེ་ཡིན་དུས་མི་རྟག་པར་མཐོང་ན་མི་མཐུན་པར་འགྱུར་ལ་གསུངས་འདུག་མི་རྟག་པ་ཡིན་པ་ཧ་གོ་ན་དེ་སྐྱོ་བའི་གནས་ཚུལ་དེ་མཐོང་གི་རེད་གསུངས་རེད། དེ་ཡིན་དུས་མི་རྟག་པ་བསྣན་པས་སྡུག་བསྔལ་གྱི་རྣམ་པ་སྒྲིབ་པར་བྱེད་པའི་ཕྱིར་གསུངས་འདུག་འོ་དེ་ཡིན་དུས་མི་རྟག་པ་བསྣན་པ་དེ་དོན་བློ་ལ་བློ་ཡུལ་དུ་ཤར་ན་མི་རྟག་པའི་རྣམ་པ་དེ་བློ་ཡུལ་དུ་དེ་གིས་དྲན་གྱི་རེད། བྱས་ཙང་དོན་དག་འདི་རང་རེད། དེ་ནི་འདུས་བྱས་ཀྱི་ཆོས་རྣམས་ཆོས་ཅན། དེ་ནི་སྐྱོ་བའི་གནས་ཚུལ་ཡིན་ཏེ། སྐྱོ་བའི་གནས་ཚུལ་ཡིན་ཏེ་ཟེར་སྡུག་བསྔལ་རེད་བ། ཡུན་རིང་དུ་མི་གནས་པའི་ཕྱིར། དཔེར་ན་ཆུའི་ཟིལ་པ་བཞིན་གསུངས་པ་རེད། དཔེ་དེ་ཟིལ་པ་ཟེར་དཔེ་དེ་གིས་ཨ་ནི་རྒྱུན་གཅིག་པའི་མི་རྟག་པ་བསྟན་དགོས་རེད། འོ་དེ་ཡིན་ན་དེ་ནི་ང་གསུངས་འདུག་དེ་སྐབས་སུ་མི་རྟག་པ་གཙོ་བོ་དེ་སྡུག་བསྔལ་རེད་ཟེར། མི་རྟག་པ་གཙོ་བོ་དེ་ང་ཚོ་མདོ་ན་འཇིག་ཅིང་རབ་ཏུ་འཇིག་པ་གསུངས་འདུག་རབ་ཏུ་འཇིག་པ་ཟེར་དེ་རྒྱུན་གཅིག་པ་ལ་གོ་དགོས་རེད། འཇིག་ཅིང་ཟེར་དེ་སྐད་ཅིག་རེ་རེ་བཞིན་དུ་འཇིག་པ་ལ་གོ་དགོས་རེད། འོ་དེ་ནི་རྒྱུན་གཅིག་པ་དེ་མེད་ན་སྐད་ཅིག་རེ་རེ་བཞིན་དུ་འཇིག་པ་དེ་སྡུག་བསྔལ་ཡིན་པའི་རྒྱུ་མཚན་མི་འདུག་ཨ་ནི་རྒྱུན་གཅིག་པ། རྒྱུན་གཅིག་པ་དེ་བསམ་བློ་བཏང་དུས་སྐབས་སུ་སྐད་ཅིག་རེ་རེ་དེ་ཡང་རྒྱུན་གཅིག་པ་ལ་སྐད་ཅིག་རེ་རེ་བཞིན་ཐག་ཉེ་རུ་ཉེ་རུ་འགྲོ་དགོས་རེད། ཐ་མ་རྒྱུན་གཅིག་པའི་སྡུག་བསྔལ་དང་སྐད་ཅིག་རེ་རེ་བཞིན་དུ་འཇིག་པ་དེ་དེ་ནི་འབྲེལ་འགྲོ་དུས་སྐབས་སུ་སྐད་ཅིག་རེ་རེ་དེ་ཡང་སྡུག་བསྔལ་དུ་མཐོང་གི་རེད་གསུངས་རེད། ཤིན་ཏུ་ཡིད་སྐྱོ་བའི་གནས་ཚུལ་མཐོང་གི་རེད། དེ་ཡིན་དུས་དེ་ནི་རྒྱུན་གཅིག་པ་དེ་དེ་སྐབས་སུ་གཙོ་བོ་རེད་གསུངས་རེད། འོ་དེ་འདྲ་ཡིན་ཙང་དེར་དཔེ་ཆ་ནང་གསུངས་འདུག་སྤྱིར་བཏང་ཐར་པའི་བདེ་བ་དེ་ཡང་སྐད་ཅིག་གིས་འཇིག་པའི་མི་རྟག་པ་རེད་དེ། ཡིན་ནའི་སྐབས་འདིར་རྟག་པ་ཞེས་བརྗོད་ན་ཡང་འགྲིག་གི་རེད། ག་རེ་ཟེར་ན་རྒྱུན་འགྱུར་བ་མེད་པའི་ཕྱིར་གསུངས་འདུག་དེ་ཡང་མངོན་མཐོ་རྒྱན་ལས། དེ་ནི་ཟད་པ་མེད་པའི་ཕྱིར་རྟག་པ་ཞེས་ཀྱང་བརྗོད་པ་ཡིན་གསུངས་འདུག་འོ་དེ་མྱང་འདས་ཀྱི་བདེ་བ་དེ་མི་རྟག་པ་རེད་དེ། ཡིན་ནའི་སྐབས་འདི་ལ་རྟག་པ་ལབ་ན་འགྲིག་གི་རེད་གསུངས། ག་རེ་ཟེར་ན་རྒྱུན་འགྱུར་ཡ་མི་འདུག་གསུངས། སྐད་ཅིག་རེ་རེ་བཞིན་དུ་སྐད་ཅིག་འཇིག་གི་རེད། རྒྱུན་འགག་པའི་མི་རྟག་པ་མི་འདུག་བྱས་ཙང་ད་སྐབས་འདི་ལ་དེ་ནི་མི་རྟག་པ་གཙོ་བོ་དེ་ག་རེ། སྡུག་བསྔལ་དུ་ལྟ་བའི་མི་རྟག་པ་གཙོ་བོ་དེ་རྒྱུན་འགག་པའི་དེ་ནི་མི་རྟག་པ་དེ་རེད། མི་རྟག་པ་རགས་པ་དེ། འདི་དང་འབྲེལ་ཡོང་དུས་སྐབས་སུ་དེ་ནི་རྒྱུན་འགག་པ་དེ་ཐ་མ་རྒྱུན་འགག་པ་དང་མ་ཡིན་པ་ད་ལྟ་ནས་སྐད་ཅིག་རེ་རེ་བཞིན་དུ་རྒྱུན་འགག་པ་ལ་ཉེ་བར་ཕྱོགས་པ་དེ་དེ་འབྲེལ་ཡོང་དུས་དེ་ནི་སྐད་ཅིག་མ་རེ་རེ་དེ་ཡང་དེ་ནི་སྡུག་བསྔལ་དུ་མཐོང་གི་རེད། གསུངས་འདུག་འོ་དེ་ཡིན་ཙང་དེ་ནི་ད་མི་རྟག་པ་དང་སྡུག་བསྔལ་གཉིས་རྣམ་པ་ཐ་དད་པ་རེད་གསུངས། ངོ་བོ་གཅིག་རེད། རྣམ་པ་ཐ་དད་པ་ཟེར་ན་སྐད་ཅིག་གིས་འཇིག་པ་དེ་མི་རྟག་པ་རེད། ཡིད་སྐྱོ་བའི་གནས་ཚུལ་དེ་སྡུག་བསྔལ་བ་རེད། བྱས་ཙང་དེ་ནི་མི་བསྐྱོད་རྡོ་རྗེས་གསུངས་འདུག་དེ་ནི་གང་མི་རྟག་པ་དེ་སྡུག་བསྔལ་བ་ཡིན་ཞེས་པ་དེ་ནི་རྣམ་པ་གཅིག་པའི་འདི་སྐད་དུ་བརྗོད་པ་མ་ཡིན་ཏེ་གསུངས་འདུག་རྣམ་པ་གཅིག་པའི་རྒྱུ་མཚན་གྱིས་འདི་སྐད་དུ་བརྗོད་པ་མ་རེད། འོན་ཀྱང་བདེ་བ་དེ་མི་རྟག་པར་མཐོང་ན་མི་མཐུན་པར་འགྱུར་ལ། མི་མཐུན་པ་ཟེར་ཡིད་སྐྱོ་བའི་གནས་ཚུལ་དེ་རེད། མི་རྟག་པར་མཐོང་ན་མི་མཐུན་པར་འགྱུར་ལ། མི་མཐུན་པ་ཉིད་སྡུག་བསྔལ་དུ་ལྟ་བའི་ཕྱིར། དེ་གསུངས་འདུག་ད་མི་མཐུན་པ་ཟེར་ན་ག་རེ་རེད་ལབ་ན་དེ་ནི་དེའི་རྗེས་ལ་གསུངས་འདུག་མི་བསྐྱོད་རྡོ་རྗེ་གིས། བྱས་ནས་མི་རྟག་པ་གཞིར་བྱས་ལ་གསུངས་རེད། འཕགས་པ་དང་མི་མཐུན་པ་དེ་འདུས་བྱས་ཀྱི་སྡུག་བསྔལ་དུ་འཇོག་སྟེ། སྐབས་འདི་ལ་འདུས་བྱས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལབ་ཀྱི་འདུག་ང་ཚོ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ག་རེ་ལབ་ལབ་ན་འཕགས་པ་དང་མི་མཐུན་པ་དེ་ལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལབ་དགོས་རེད་གསུངས་རེད། མ་གཏོགས་ཅི་ལ་ཡིན་གཅིག་མིན་གཅིག་ཚོར་བ་གི་ཡིན་དགོས་མ་རེད་གསུངས་རེད། དེ་ལབ་དུས་སྐབས་སུ་དེ་ནི་ད་ང་ཚོ་ལུས་ལོངས་སྤྱོད་གཉེན་གྲོགས་ཚང་མ་སྡུག་བསྔལ་རེད་བ། ག་ཟེར་ན་ཚང་མ་ཟད་པའི་མཐའ་ཅན་རེད་བ། ལུས་དེ་ནི་འཆི་བའི་མཐའ་ཅན་རེད། གཉེན་གྲོགས་ནི་བྲལ་བའི་མཐའ་ཅན་རེད། ལོངས་སྤྱོད་ནི་ཟད་པའི་མཐའ་ཅན་རེད། དེ་ཡིན་དུས་ཚང་མ་སྡུག་བསྔལ་རེད་བ། སྡུག་བསྔལ་ཡིན་པའི་རྒྱུ་མཚན་ག་རེ་ཟེར་ལབ་ན་སྐྱོ་བའི་གནས་ཚུལ་དེ་རེད་གསུངས་ནས། སྐབས་དེ་ལ་སྡུག་བསྔལ་ཁྱབ་པ་འདུ་བྱེད་སྡུག་བསྔལ་ཟེར་ནི། དེ་ནི་མི་འདོད་པར་བྱ་བའི། འདོད་པར་བྱ་བའི་གནས་མ་ཡིན་པ། མི་འདོད་པར་བྱ་བའི་གནས་ཡིན་པ། འཕགས་པ་རྣམས་ཀྱི་ཐུགས་དབྱུང་བའི་གནས་ཡིན་པ་གསུངས་རེད། ད་འཕགས་པ་རྣམས་ཀྱི་ཐུགས་དབྱུང་བའི་གནས་ཡིན་པ་ཟེར་དུས་ང་ཚོ་བྱིས་པ་གིས་མཐོང་ཐུབ་ཀྱི་མི་འདུག་ཨ། འཕགས་པས་ནི་མངོན་སུམ་མཐོང་གི་ཡོད་རེད་མ་རེད། དཔེར་ན་བྱིས་པ་ལག་མཐིལ་འདྲ་བ་ཡིས། འདུ་བྱེད་སྡུག་བསྔལ་སྤོང་མི་ཐུབ། འཕགས་པ་མིག་དང་འདྲ་བ་ཡིས། འདུ་བྱེད་ལ་ནི་སྡུག་བསྔལ་མཐོང་གསུངས་རེད། འོ་དེ་འདྲ་ཡིན་དུས་སྐབས་སུ་འཕགས་པ་དང་མི་མཐུན་པ་གཙོ་བོ་བཞག་དགོས་ཡ་དེ་འདི་རེད། འོ་དེ་འདྲ་ཡིན་དུས་སྐབས་སུ། དེ་འདྲ་ཡིན་དུས་སྐབས་སུ་དེ་ནི། ཨ་རེད། འདི་ཀུན་མཁྱེན་མི་བསྐྱོད་རྡོ་རྗེ་གི་གསུང་འདི་ནང་ལ། བྱས་ན་མི་རྟག་པ་གཞིར་བྱས་ལ་ཟེར་ལབ་འདུག་བྱས་ན་མི་རྟག་པ་གཞིར་བྱས་ལ་ཟེར། བྱས་ན་མི་རྟག་པ་ཚང་མ་སྡུག་བསྔལ་ཡིན་གསུངས་མི་འདུག་བྱས་ན་མི་རྟག་པ་གཞིར་བྱས་ལ། འདི་ཐམས་ཅད་སྡུག་བསྔལ། འདི་ཐམས་ཅད་སྡུག་བསྔལ་ཡིན་དགོས་རེད་ལ་མ་རེད་གསུངས། བྱས་ན་མི་རྟག་པ་གཞིར་བྱས་ལ་འཕགས་པ་དང་ནི་མི་མཐུན་པ་དེ་འདུ་བྱེད་ཀྱི་སྡུག་བསྔལ་དུ་འཇོག་སྟེ། འཕགས་པ་དང་མི་མཐུན་པ་དེ་འདུ་བྱེད་སྡུག་བསྔལ། བྱས་ན་མི་རྟག་པ་གཞིར་བྱས་ལ་འཕགས་པ་དང་མི་མཐུན་པ་དེ་འདུ་བྱེད་སྡུག་བསྔལ་དུ་འཇོག་སྟེ་གསུངས། འཕགས་པ་དང་མི་མཐུན་པ་ག་རེ་ག་འདྲས་ཆགས་རེད་ལབ་ན། ཟག་པ་དང་བཅས་པའི་དངོས་པོ་རྣམས་ཀྱིས་འཕགས་པ་དང་མི་མཐུན་པར་བྱས་ཏེ། ཟག་པ་དང་དངོས་པོ་རྣམས་ཀྱིས་འཕགས་པ་རྣམས་ལ། ཟག་པ་དང་བཅས་པའི་དངོས་པོ་རྣམས་ཀྱིས་འཕགས་པ་དང་མི་མཐུན་པར་བྱས་ཏེ་གསུངས། བྱས་ཙང་། དེ་ནི་ཟག་བཅས་ཡིན་པ་དེ་འཕགས་པ་དང་ཟག་བཅས་ཀྱི་འདུ་བྱེད་ཟག་བཅས་ཡིན་པ་དེ་འཕགས་པ་དང་མི་མཐུན་པ་རེད་ལབ་དུས་སྐབས་དེའི་འདུ་བྱེད་དེ་ག་རེ་ལས་ཉོན་གྱི་འདུ་བྱེད་པ་གོ་གི་རེད་དེ་རེད་ད། མི་བསྐྱོད་རྡོ་རྗེས་གསུངས་གསལ་པོ་འདུག་འཕགས་པ་དང་མི་མཐུན་པ་དེ་འདུ་བྱེད་ཀྱི་སྡུག་བསྔལ་དུ་བཞག་པ་རེད། འཕགས་པ་དང་མི་མཐུན་པ་ཟེར་ན་དོན་དག་ག་རེ་རེད་ལབ་ན། ཟག་པ་དང་བཅས་པའི་དངོས་པོ་རྣམས་ཀྱིས་འཕགས་པ་དང་མི་མཐུན་པ་བྱེད་དེ། གསུངས་འདུག་འོ་དེ་འདྲ་ཡིན་ཙང་། དེ་ནི། འདུས་བྱས་པ་ཉིད་ཀྱིས་སྡུག་བསྔལ་ངོ་བོར་སྐྱེས་པའི་མི་རྟག་པ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཡིན་ལ་གསུངས་ཏེ། འདུས་བྱས་པ་ཉིད་ཀྱིས་སྡུག་བསྔལ་ཟད་པར་འདྲེན་བྱེད་ཀྱི་མི་རྟག་པ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཡིན་པས་མ་ཁྱབ་སྟེ། གསུངས་འདུག་ཁྱབ་པ་འདུ་བྱེད་མི་རྟག་པ་ཡིན་ཙང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་མ་རེད་གསུངས་རེད་ད། འདུས་བྱས་ཡིན་པ་གང་ཞིག་སྡུག་བསྔལ་ངོ་བོར་སྐྱེས་ན་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་རེད། འདུས་བྱས་ཡིན་པ་གང་ཞིག་སྡུག་བསྔལ་ཟད་པར་འདྲེན་བྱེད་ཀྱི་མི་རྟག་པ་ཡིན་ན་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་མ་རེད་གསུངས། དེ་ག་རེ་ཟེར་ན་ང་ཚོ་ལམ་གྱི་ཉམས་ལེན་དེ་ཟེར་བ་འདུས་བྱས་རེད། ཡིན་ནའི་སྡུག་བསྔལ་ཟད་པར་འདྲེན་བྱེད་རེད་མ་གཏོགས་སྡུག་བསྔལ་ངོ་བོར་སྐྱེས་པ་མ་རེད། འོ་བྱས་ཙང་དེ་ནི་ད་གིན་བཤད་དེ་ག་རེ། མི་རྟག་པ་ཧ་ཡིན་པ་ཙམ་གྱིས་སེམས་སྐྱོ་དགོས་ཡ་མི་འདུག་ག་ཚོད་དེ་ནི་སྡུག་བསྔལ་ཟད་པར་འདྲེན་བྱེད་ཀྱི་མི་རྟག་པ་དེ་ཡག་པོ་རེད་ད་རེད། དེ་མིན་ན་སྡུག་བསྔལ། གལ་སྲིད་དེ་ནི་སྐད་ཅིག་སྐད་ཅིག་འཇིག་པ་མི་རྟག་པ་མིན་ན་སྡུག་བསྔལ་སྤང་མི་སྲིད་པ་ལམ་སྐྱེ་མི་སྲིད་པ་ཐལ་གྱི་རེད། དེ་སྡུག་བསྔལ་སྤང་ཡ་ཡོད་པ་ལམ་སྐྱེ་ཡ་ཡོད་པ་དེ་མི་རྟག་པ་ཡིན་པའི་བཀའ་དྲིན་རང་མ་རེད། འོ་བྱས་ཙང་། དེ་ནི་བྱས་ན་མི་རྟག་པ་གཞིར། འདུས་བྱས་པ་ཉིད་ཀྱིས་སྡུག་བསྔལ་ཟད་པར་འདྲེན་བྱེད་ཀྱི་མི་རྟག་པ་ནི། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཡིན་པས་མ་ཁྱབ་སྟེ་གསུངས་འདུག་ལམ་གྱི་ཉམས་ལེན་དེ་ཚོ། ཨེ་ནི་འདུས་བྱས་རེད། ཡིན་ན་མི་རྟག་པ་རེད། ཡིན་ན་སྡུག་བསྔལ་ཟད་པར་འདྲེན་བྱེད་ཀྱི་མི་རྟག་པ་རེད་མ་གཏོགས་སྡུག་བསྔལ་ངོ་བོར་གྱུར་པའི་མི་རྟག་པ་དེ་མ་རེད་གསུངས་རེད། འོ་དེ་ཡིན་དུས་སྡུག་བསྔལ་ངོ་བོར་གྱུར་པའི་མི་རྟག་པ་ཟེར་དེ་སྤྱིར་བཏང་འདུས་བྱས་ཡིན་པ་ཙམ་གྱིས་མ་རེད། དེ་ནི་ལས་ཉོན་གྱི་འདུས་བྱས་པ་གོ་དགོས་རེད་ལབ་སོང་། འོ་དེ་གསལ་པོ་བསྟན་གྱི་འདུག་འོ་དེ་ཡིན་ཙང་སྐབས་འདིར་བསྟན་གྱི་འདུས་བྱས་ཡིན་ན་ལས་ཉོན་གྱི་འདུས་བྱས་པ་ལ་གོ་དགོས་རེད། སྐབས་འདིར་བསྟན་གྱི་མི་རྟག་པ་ཡིན་ན་ལས་ཉོན་གྱི་གཞན་དབང་དུ་གྱུར་པའི་འཇིག་པ་ཡིན་དགོས་ཀྱི་རེད། འོ་དེ་འདྲའི་གི་དེ་ནི་མི་རྟག་པ་དེ་ག་རེ་རེད། ཡིད་སྐྱོ་བའི་གནས་ཚུལ་རེད་གསུངས་ན། ད་འདིའི་སྐབས་སུ་ཡིད་སྐྱོ་བའི་གནས་ཚུལ་ཡིན་པ་དེ་ག་རེ་སྡུག་བསྔལ་གྱི་དོན་རེད་གསུངས་ཏེ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། ཁྱབ་པ་འདུ་བྱེད་སྡུག་བསྔལ་ཟེར་དུས་ཡིན་གཅིག་མིན་གཅིག་ཚོར་བ་ཡིན་དགོས་མ་རེད། ཚོར་བའི་དམིགས་པ་དང་ཚོར་བའི་བདག་རྐྱེན་དང་ཚོར་བ་དང་མཚུངས་ལྡན་གྱི་དེ་ནི། འོ་སེམས་བྱུང་སེམས་མཚུངས་བྱུང་ཡོད་ར། འོ་འདི་ཚང་མ་སྡུག་བསྔལ་རེད་གསུངས་རེད། འོ་དེ་ཡིན་ཙང་། དེ་ནི་སྐབས་འདིར་བསྟན་གྱི་སྡུག་བསྔལ་འདི། འཕགས་པ་རྣམས་ཀྱི་ཡིད་འབྱུང་བའི་གནས་ཡིན་པ། དགའ་བར་བྱ་བའི་གནས་མ་ཡིན་པ། མི་འདོད་པར་བྱ་བའི་གནས་ཡིན་པ། འོ་འདི་ལ་གོ་དགོས་རེད་གསུངས་ཤག་འོ་དེ་ཡིན་ཙང་ད་དེ་ཡང་གསལ་པོ་བྱས་ན་འདི་ག་རེ་རེད་ལབ་དུས་སུ། སྡུག་བསྔལ་གྱི་ལས་ཉོན་གྱི་གཞན་དབང་དུ་འཇིག་པའི་འཇིག་པ་འདི་སྡུག་བསྔལ་ཡིན་དགོས་རྒྱུ་མཚན་ག་རེ་ལབ་ན་ང་ཚོ་འདི་རེད་བ། གཅིག་དེ་ཟད་པའི་མཐའ་ཅན་ཡིན་པ་རེད་བ། དེ་གཅིག་པུ་རེད་མི་འདུག་ཟད་པའི་རྗེས་སུ་ཡང་སྡུག་བསྔལ་གཞན་ལ་མཚམས་སྦྱོར་དགོས་འདུག་བ། དེ་རྙོག་དྲ་ཆེ་ཤོས་རེད་འདུག་འོ་དེ་ཙང་དེ་ནི་ང་ཚོ་ཁྱད་པར་འཕགས་བསྟོད་ཀྱི་འགྲེལ་པ་ཅིག་ལ་གསུངས་འདུག་དེ་ནི་གཟུགས་མེད་ཀྱི། གཟུགས་མེད་ཁམས་ཀྱི་ཕུང་པོ་དེའང་སྐད་ཅིག་མ་དགའ་བར་སྐད་ཅིག་མ་རེ་རེ་བཞིན་སྐད་ཅིག་དང་ལྡན་པའི་ཕྱིར་མི་འདོད་པར་བྱེད་པ་ཉིད་ཡིན་ཏེ། ད་གཟུགས་མེད་ཀྱི་ཕུང་པོ་མཚན་གཞི་བཞག་དགོས་དེ་ག་རེ་ཟེར་ན་སྲིད་པ་ནང་ཚོ་ཤོས་དེ་གཟུགས་མེད་རེད་བ། ད་དེའི་སྡུག་བསྔལ་ཡིན་ན་དེ་ནི་གཞན་དག་ད་ལྟ་ཅི་མེད་རེད་བ། དེ་ཡིན་ཏེ་དེའི་སྡུག་བསྔལ་དུ་སྒྲུབ་ཐུབ་ན་དེ་ནི་གཞན་དག་སྡུག་བསྔལ་ཡིན་པ་ཤུགས་ལ་གོ་འགྲོ་གི་རེད་བ། དེ་ཤེས་དགོས་རེད་ད། སྲིད་རྩེའི་ཕུང་པོ་དེའང་སྐད་ཅིག་མ་རེ་རེ་བཞིན་སྐད་ཅིག་དང་ལྡན་པའི་ཕྱིར། མི་འདོད་པར་བྱེད་པ་ཉིད་ཡིན་ཏེ། མི་འདོད་པར་བྱེད་པ་ཟེར་ན་སྡུག་བསྔལ་རེད་ལ། འདོད་པར་བྱ་བའི་གནས་མ་ཡིན་པ་ལབ་སོང་། མི་འདོད་པར་བྱེད་པ་ཉིད་ཡིན་ཏེ། འཕགས་པ་རྣམས་ཀྱིས་ཐུགས་དབྱུང་བར་བྱེད་ན་ཟེར། འཕགས་པ་རྣམས་ཀྱིས་ཐུགས་དབྱུང་བར་བྱེད་པས། འཕགས་པ་རྣམས་ཀྱིས་ཐུགས་དབྱུང་བར་བྱེད་ན་དམྱལ་བའི་བར་ལྟ་སྨོས་ཀྱང་ཅི་དགོས་གསུངས་རེད། གཟུགས་མེད་ཀྱི་ཕུང་པོ་དེ་དེ་འདྲ་ཡིན་ན་འཕགས་པ་རྣམས་ཀྱི་ཡིད་འབྱུང་བའི་གནས་ཡིན་ན་དེ་ནི་དམྱལ་བའི་བར་ལྟ་སྨོས་ཀྱང་ཅི་དགོས་གསུངས་རེད། གཟུགས་མེད་མན་ཆད་ནས་དམྱལ་བའི་བར་དེ་ནི་ཁམས་འོག་མ་དེ་ཚོ་ལ་སྡུག་བསྔལ་ཡིན་པ་ལབ་དགོས་ཡ་ཅི་ཡོད་གསུངས་རེད། འགྲེལ་བཤད་རྒྱག་དགོས་ཡོད་མ་རེད་གསུངས། འོ་དེ་འདྲ་ཡིན་དུས། འོ་དེ་འདྲ་ཡིན་དུས་སྐབས་སུ་དེ་ནི་དེ་ལ་ད་སྡུག་བསྔལ་དེ་ག་རེ་ཆགས་ཀྱི་འདུག་ལབ་ན་སྐད་ཅིག་མ་རེ་རེ་བཞིན་འདུ་བྱེད་དང་ལྡན་པའི་ཕྱིར་གསུངས་ལ། སྐད་ཅིག་མ་རེ་རེ་བཞིན་དུ་སྐད་ཅིག་རྗེས་ཨེ་ནི་རྒྱུན་ཟད་འགྲོ་གི་འདུག་གསུངས་རེད། དེ་ཡིན་དུས་དོན་དག་འདི་གསལ་པོ་བཤད་བྱས་ན་ག་རེ་ལབ་ན། སྲིད་རྩེའི་ཕུང་པོ་དེ་ཡང་ཆོས་ཅན། དགའ་བར་བྱ་བའི་གནས་མ་ཡིན་ཏེ། མི་འདོད་པར་བྱ་བའི་གནས་ཡིན་ཏེ། འཕགས་པ་རྣམས་ཀྱི་ཐུགས་དབྱུང་བའི་གནས་ཡིན་ཏེ། ཨེ་ནི་འདུ་བྱེད་ཀྱི་སྡུག་བསྔལ་ཡིན་ཏེ། དོན་དག་གཅིག་པ་རེད་ལ། འདུ་བྱེད་ཀྱི་སྡུག་བསྔལ་ཡིན་ཏེ། སྐད་ཅིག་མ་རེ་རེ་བཞིན་སྐད་ཅིག་གིས་བྱ་བ་བྱེད་པའི་སྒོ་ནས་རྒྱུན་ཟད་དེ་མཐར་སྡུག་བསྔལ་གཞན་དུ་མཚམས་སྦྱོར་བའི་ཕྱིར། དཔེར་ན་དམྱལ་བའི་ཕུང་པོ་བཞིན། དེ་འགྲུབ་ཀྱི་འདུག་བྱས་ཙང་དེ་ནི་དམྱལ་བའི་ཕུང་པོ་དང་གཅིག་པ་རེད་གསུངས་པ་ལ། སྐད་ཅིག་མ་རེ་རེ་བཞིན་ཐ་མ་རྒྱུན་ཟད་འགྲོ་གི་རེད། དེ་ཙམ་དུ་མ་ཟད་སྐད་ཅིག་རེ་རེ་བཞིན་དུ་དེ་ནི་རྒྱུན་ཟད་པ་ལ་ཐག་ཉེ་རུ་འགྲོ་གི་རེད། རྒྱུན་ཟད་པའི་རྗེས་སུ་ཡང་བསྐྱར་སྡུག་བསྔལ་གཞན་དག་ལ་མཚམས་སྦྱོར་གི་རེད་གསུངས་པ་ལ། ད་ང་ཚོ་ནམ་རྒྱུན་ལབ་ཀྱི་འདུག་ང་རང་ཚོ་དེ་ནི་ལས་དང་ཉོན་མོངས་པའི་འཆིང་བས་བཅིངས་བསྡད་རེད་ཟེར་ལབ་ན། ད་འཆིང་བས་བཅིངས་ཟེར་བའི་བཅིངས་ཚུལ་ག་རེ་རེད་ཟེར་ལབ་ན། འཆིང་བས་བཅིངས་ཟེར་དེ་ག་ཚོ་ང་ཚོ་ཤི་འགྲོ་དུས་ག་ཚོ་དེ་ནི་མེད་པ་ཆགས་འགྲོ་ཡ་མི་འདུག་ཡང་བསྐྱར་སྐྱེ་གནས་གཞན་ལ་ཉིང་མཚམས་སྦྱར་དགོས་འདུག་དེ་ག་འདྲས་བྱས་པ་ཟེར་ལས་ཉོན་གྱི་དབང་གིས་སྦྱར་དགོས་མ་གཏོགས་ང་འདི་ལ་འགྲོ་གི་མིན་འདི་ལ་འགྲོ་གི་ཡིན་ལབ་ཡ་གདམ་ག་མི་འདུག་འོ་བྱས་ཙང་ཨེ་ནི་གདམ་ག་མེད་པ་དེ་འདིའི་སྐབས་སུ་ད་ལྟ་གདམ་ག་ཡོད་ར། ད་ལྟ་སྡིག་པ་སྒྲུབ་མ་སྒྲུབ་ང་རང་གདམ་ག་ཡོད་ར། དེ་སྡིག་པ་སྒྲུབ་ཚར་བའི་རྗེས་སུ་སྐྱེ་བ་ལེན་ས་སླེབས་དུས་སྐབས་སུ་གདམ་ག་ཡོད་མ་ར། བྱས་ཙང་དེ་ནི་ཤི་བའི་རྗེས་སུ་ཡང་མེད། ཤི་བ་དང་ཆུ་སྐམ་པ་ནང་བཞིན་རྒྱུན་ཆད་འགྲོ་ཡ་མེད་པ། ཡང་བསྐྱར་སྐྱེ་གནས་ལ་ཉིང་མཚམས་སྦྱར་དགོས་རེད། ཉིང་མཚམས་མ་སྦྱར་བའི་རང་དབང་ཡོད་མ་རེད། སྦྱར་ས་ག་པར་སྦྱར་བ་ཡང་རང་དབང་ཡོད་མ་རེད། འདི་ག་རེད། འཆིང་བའི་དོན་དག་འདི་རེད་གསུངས་རེད། ལས་ཉོན་གྱིས་བཅིངས་ཟེར་ན་དོན་དག་འདི་རེད་གསུངས་རེད། ལས་ཉོན་གྱི་གཞན་དབང་རེད་དོ། ལས་ཉོན་གྱི་གཞན་དབང་གིས་དེ་ནི་དམྱལ་བའི། ད་ལས་དང་ཉོན་མོངས་དེ་དམྱལ་བ་ལ་སྐྱེ་ཡ་གི་ལས་ཡིན་ན། དེ་ནི་དམྱལ་བ་ལ་ཉིང་མཚམས་སྦྱར་དགོས་ཀྱི་ད། འོ་དེ་ཡིན་དུས་དེ་ནི་ད་ལྟ་འདི་ར། སྐད་ཅིག་མ་རེ་རེ་བཞིན་སྐད་ཅིག་གིས་བྱ་བ་བྱེད་པའི་སྒོ་ནས་རྒྱུན་ཟད་དེ་མཐར་སྡུག་བསྔལ་གཞན་དུ་མཚམས་སྦྱོར་བའི་ཕྱིར། དེ་ཡིན་ཙང་དགའ་བར་བྱ་བའི་གནས་མ་ཡིན་པ། མི་འདོད་པར་བྱ་བའི་གནས་ཡིན་པ། འདི་རེད་གསུངས། འཕགས་པ་རྣམས་ཀྱི་ཐུགས་དབྱུང་བའི་གནས་ཡིན་པ། འོ་དེ་རེད་གསུངས། འོ་དེ་འདྲ་ཡིན་ཙང་དེ་ནི་ང་ཚོ་ནམ་རྒྱུན་ཉེར་ལེན་གྱི་ཕུང་པོ་ལབ་ཡོད་རེད་བ། ང་ཚོ་ཉེར་ལེན་གྱི་ཕུང་པོ་འཁོར་བ་འཁོར་བ་ཟེར་ན་ད་འཁོར་བ་དངོས་གནས་དེ་ཉེར་ལེན་གྱི་ཕུང་པོ་དེ་རེད་བ། ནམ་རྒྱུན་ང་ཚོ་ཕྱི་རོལ་གྱི་འཇིག་རྟེན་འདི་ལ་ཡང་ཅིག་འཁོར་བ་ལབ་ཀྱི་རེད་དེ། ཡིན་ན་འདི་འཁོར་བ་བཏགས་པ་བ་ཡིན་གསུངས་འདུག་བ། འཁོར་བ་དངོས་གནས་མཚན་ཉིད་པ་དེ་ཉེར་ལེན་གྱི་ཕུང་པོ་རེད་གསུངས། ད་ཉེར་ལེན་གྱི་ཕུང་པོ་ལ་འཁོར་བ་ལབ་དགོས་པའི་རྒྱུ་མཚན་ག་རེ་རེད་ལབ་ན་སྲིད་པའི་རྩེ་མོ་ནས། ཨེ་ནི། སྐྱེ་ཤི་གཉིས་ཀྱི་འཁོར་ལོ་བསྐོར་ནས་སྲིད་པའི་རྩེ་མོ་ནས་ཨེ་ནི་མཉམ་མེད་བར་མནར་མེད་ནས་སྲིད་པའི་རྩེ་མོ་བར་ཡར་སྐོར་ར་བརྒྱབ་བསྡད་ཀྱི་ཡོད་རེད། དེ་བྱས་ཙང་འཁོར་བ་ལབ་རེད། འོ་འདི་ལབ་དུས་སྐབས་སུ་ད་འཁོར་བ་ཟེར་ཡ་དེ་ག་རེ་རེད་ལབ་དུས་སྐབས་སུ་དེ་ནི་ནམ་རྒྱུན་ང་ཚོ་སྲིད་རྩེ་ནས་མནར་མེད་བར་དུ་ཉིང་མཚམས་སྦྱོར་བའི་ཆ་ལབ་ཀྱི་འདུག་བླ་མ་ཁ་ཤས་གསུངས་ན་འཁོར་བ་ཟེར་ཡ་དེ་ག་རེ། ཨེ་ནི། ཕུང་པོ་སྐྱེ་བའི་རྒྱུན་གྱི་ཆ། སྐྱེ་བའི་རྒྱུན་གྱི་ཆ་དེ་འཁོར་བ་རེད་གསུངས་རེད། དེ་ཡིན་དུས་སྐྱེ་བའི་རྒྱུན་ཆད་དུས་སྐབས་སུ་དེ་ནི་ཐར་པ་རེད་བ། སྐྱེ་བའི་རྒྱུན་ག་དུས་ཆད་ཀྱི་རེད་ལབ་ན་ལས་ཉོན་གྱི་འཆིང་བ་དེ་གྲོལ་སོང་ན་སྐྱེ་བའི་རྒྱུན་ཆད་ཀྱི་རེད་གསུངས་རེད། ཇི་སྲིད་ལས་ཉོན་གྱི་འཆིང་བ་མ་གྲོལ་བར་དུ་སྐྱེ་བ་རྒྱུན་མཐུད་ནས་འགྲོ་གི་འདུག་སྐྱེ་བ་གཅིག་ནས་གཅིག་སུ་རྒྱུན་མཐུད་འགྲོ་གི་རེད། འོ་དེ་ཡིན་དུས་ནམ་ཞིག་དེ་ནི་སྐྱེ་བའི་རྒྱུན་ཆད་དུས་སྐབས་སུ་ཐར་པ་ཆགས་ཀྱི་རེད། འཆིང་བ་ལས་གྲོལ་དུས་སྐབས་སུ་ཐར་པ་ཆགས་རེད། བྱས་ཙང་དེ་ནི་ལས་ཉོན་གྱི་འཆིང་བ་གྲོལ་དགོས་ན་ལས་ཉོན་གྱི་འཆིང་བ་སྤང་དགོས་རེད། འོ་དེ་བྱས་ཙང་ད་ང་ཚོ་ཉེར་ལེན་གྱི་ཕུང་པོ་ལབ་ཀྱི་འདུག་ད་ཉེར་ལེན་གྱི་ཕུང་པོ་ཟེར་ན་དོན་དག་ག་རེ་ལབ་དགོས་ཟེར་ཉེར་ལེན་ཟེར་ན་ཉོན་མོངས་ལ་གོ་དགོས་རེད། འོ་དེ་ཡིན་དུས་ཉེར་ལེན་གྱི་ཕུང་པོ་ལབ་དུས་འབྲེལ་སྒྲ་འདུག་འོ་འབྲེལ་སྒྲ་དེ་ལ་ཉེར་ལེན་གྱི་ཕུང་པོ་ཟེར་ལབ་དགོས་དུས། ཨེ་ནི་ཉེར་ལེན་ཉོན་མོངས་ཀྱི་འབྲས་བུར་གྱུར་པའི་ཕུང་པོ་ཡིན་ཙང་ཉེར་ལེན་གྱི་ཕུང་པོ། ཁ་ཤས་ཀྱིས་རྒྱུ་མིང་འབྲས་བུ་ལ་བཏགས་པ་ཡང་གསུང་གི་འདུག་ཁ་ཤས་ཀྱིས་དེ་ནི་རྒྱུ་དང་འབྲེལ་བའི་ཆ་ནས་ཨེ་ནི་ཕུང་པོ་ལ་ཉེར་ལེན་གྱི་ཕུང་པོ། ཉེར་ལེན་གྱི་རྒྱུ་བྱས་ནས་སྐྱེ་བའི་ཕུང་པོ་ཡིན་ཙང་ཉེར་ལེན་གྱི་ཕུང་པོ། ད་ཡང་ཉེར་ལེན་གྱི་ཕུང་པོ་ཟེར་དུས་སྐབས་སུ་ད་ལྟ་ཉེར་ལེན་གྱི་ཕུང་པོ་དེ་སྐྱེ་བ་སྔ་མའི་ཉོན་མོངས་ཀྱིས་སྐྱེ་བ་རེད་བ། ད་ལྟ་ཉེར་ལེན་གྱི་ཕུང་པོ་དང་མཉམ་དུ་ཡང་ཉོན་མོངས་འདུག་ཉེར་ལེན་འདུག་ཕུང་པོ་དེ་དང་མཉམ་དུ་ཉོན་མོངས་འདུག་བྱས་ཙང་ཉེར་ལེན་དང་འགྲོགས་པའི་ཆ་ནས་ཉེར་ལེན་གྱི་ཕུང་པོ། དེ་ཡིན་དུས་དེ་ནི་གྲོགས་ཅན་གྱི་མིང་གྲོགས་ལ་བཏགས་པ་རེད་གསུངས་རེད། དཔེ་ཆ་ཁ་ཤས་གསུངས་ན། འོ་དེ་ཡིན་དུས་གྲོགས་དང་གྲོགས་ཅན་གྱི་འབྲེལ་བ་དེ་གི་འདུག་ཉེར་ལེན་གྱི་ཕུང་པོ་ལབ་དུས་སྐབས་སུ་ད་ལྟ་བའི་ཉེར་ལེན་དང་ཁོ་གཉིས་མཉམ་དུ་འགྲོ་གི་འདུག་བྱས་ཙང་དེ་ནི་ཉེར་ལེན་གྱི་ཕུང་པོ། གྲོགས་ཅན་གྱི་མིང་གྲོགས་ལ་བཏགས་པ་རེད། ད་ད་ལྟ་ཉོན་མོངས་དང་མཉམ་དུ་འགྲོགས་པ་བྱེད་དུས་ཡང་འདི་ཉེར་ལེན་གྱི་ཕུང་པོ་དེ་གིས་ཡང་ཉོན་མོངས་ཕྱི་མ་སྐྱེ་གི་འདུག་བྱས་ཙང་དེ་ནི་ཉེར་ལེན་ཉོན་མོངས་ཀྱི་འབྲས་བུ་བྱེད་པའི་ཆ་ནས་ཉེར་ལེན་གྱི་ཕུང་པོ། བྱས་ཙང་དེའི་སྐབས་སུ་དེ་འབྲས་མིང་རྒྱུ་ལ་བཏགས་པ་རེད་བ། འོ་དེ་ཡིན་ཙང་སྐབས་སུ་ད་ཉེར་ལེན་གྱི་ཕུང་པོ་ལབ་དུས་སྐབས་སུ་དེ་ནི་ཉོན་མོངས་ཀྱི་འབྲས་བུ། ཉོན་མོངས་ཀྱི་གྲོགས། ཉོན་མོངས་ཀྱི་རྒྱུ། བྱེད་པའི་ཆ་ནས་ནི་ཉེར་ལེན་གྱི་ཕུང་པོ་ལབ་ཀྱི་འདུག་བ། དེ་བྱེད་དུས་སྐབས་སུ་ད་ཉོན་མོངས་ཀྱི་འབྲས་བུར་གྱུར་པ་དེ་ང་ཚོས་བྱེད་དགོས་ཡ་ཡོད་མ་རེད། བྱེད་ཐུབ་ཀྱི་མ་རེད། ཉོན་མོངས་ཀྱི་འབྲས་བུ་སྐྱེ་ཚར་བ་ད། ད་ག་རེ་བྱེད་ཡ་ལབ་ན་ཉོན་མོངས་དང་མཉམ་དུ་འགྲོགས་ཀྱི་འདུག་འོ་དེ་གྲོགས་པོ་དང་ཁ་བྲལ་དགོས་རེད་ད། གྲོགས་པོ་དང་ཁ་བྲལ་བྱས་ན་དེ་ནི་ཉོན་མོངས་ཀྱི་རྒྱུ་བྱེད་ཀྱི་མ་རེད་ཁོ་གིས། བྱས་ཙང་དེ་ད་སངས་རྒྱས་བསྟན་པ་དེ་འདི་ལ་གོ་བ་རེད་ད། འོ་དེ་འདི་ག་སོ་དེ་ནི་ཉོན་མོངས་འདུལ་ཞེས་པ་དེ་དེ་ནི་སེམས་འདུལ་ཞེས་པ་དེ་སངས་རྒྱས་ཀྱི་དེ་ནི་ཆོས་ཐམས་ཅད་ཀྱི་ ཨ་ནི་སྙིང་པོ་ཚིག་གཅིག་ཏུ་བསྡུས་པ་དེ་སེམས་འདུལ་ཞེས་པ་དེ་རེད་ལབ་ར། འོ་དེ་ད་ལྟའི་ཕུང་པོ་དེ་དང་མཉམ་དུ་ཉོན་མོངས་འགྲོ་གི་འདུག་ཉོན་མོངས་དེ་གི་དབང་དུ་གྱུར་གི་འདུག་དེ་ལྟར་ང་ཚོ་དེ་ནི་ཉོན་མོངས་ལ་ཉེས་དམིགས་སུ་ལྟ། ཉོན་མོངས་དགྲར་ལྟ་དུས་སྐབས་སུ་ག་རེ་བྱེད་དགོས་རེད། ཉོན་མོངས་དང་། ང་ཚོས་ད་ལྟ་རྒྱ་མི་གིས་དེ་ནི་རྒྱལ་བ་རིན་པོ་ཆེ་ལ་ཁ་བྲལ་རིང་ལུགས་པ་ལབ་ཀྱི་འདུག་དེ་ནི་བོད་པ་མི་མང་། རྒྱ་མི་དང་བོད་པ་མི་མང་གཉིས་ཁ་བྲལ་རེད་ལབ་ར། དེ་འདྲ་ང་རང་ཚོ་ག་རེ་ཁ་བྲལ་རིང་ལུགས་བྱེད་དགོས་རེད། དེ་ཡིན་དུས་དེ་ཉོན་མོངས་དང་ཕུང་པོ་གཉིས་ཁ་བྲལ་དགོས་རེད། འོ་དེ་ཡིན་དུས་ཉོན་མོངས་དང་ཕུང་པོ་མཉམ་དུ་འགྲོ་གི་མ་རེད། མ་འགྲོ་དུས་དེ་ནི་ཉོན་མོངས་ཕུང་པོ་དེ་ཡང་བསྐྱར་ཉོན་མོངས་ཕྱི་མ་སྐྱེ་ཡག་གི་རྒྱུ་བྱེད་ཀྱི་མ་རེད། བྱས་ཙང་དེ་ཉམས་ལེན་དེ་རེད་ད། སྐྱེ་བ་སྔ་མའི་ཉོན་མོངས་ཀྱི་འབྲས་བུ་དེ་སྐྱེས་ཚར་བ། རེད་བ། འོ་ཉེར་ལེན་གྱི་ཕུང་པོ། འོ་དེ་ཡིན་དུས་ད་ང་ཚོ་དེ་ནི་ད་ལྟ་བྱེད་དགོས་ཡ་དེ་ག་རེ་རེད་ལབ་ན། དེ་ནི་ཉེར་ལེན་གྱི་ཕུང་པོ་ཟེར་དུས་སྐབས་སུ། ཉེར་ལེན་ཉོན་མོངས་དེ་ཕུང་པོ་དང་འགྲོགས་པའི་གྲོགས་ཅན་ཡིན་པ་དེ། དེ་ནི་ཁ་བྲལ་ན། དེ་ནི་ཕུང་པོ་དེ་ཉེར་ལེན་གྱི་འབྲས་བུ་ཡང་རྒྱུ་ཡང་བྱེད་ཀྱི་མ་རེད་བ། འོ་དེ་མ་བྱེད་དུས་སྐབས་སུ་དེ་ནི་ཉོན་མོངས་དང་བྲལ། ལས་དང་བྲལ། ཨེ་ནི་སྐྱེ་བ་དང་བྲལ་ཐུབ་ཀྱི་རེད། བྱས་ཙང་སངས་རྒྱས་ཀྱི་བསླབ་བྱ་འདི་རེད། བྱས་ཙང་ང་ཚོས་ཆོས་བྱེད་ཟེར་ན། ཆོས་འདི་རེད་ཟེར། ད་ང་ཚོ་ཆོས་ཟེར་ན། འཛིན་པར་བྱེད་པ་ནི་ཆོས་ལབ་རེད་བ། ང་ཚོ་རྒྱ་གར་སྐད་ལ་དྷརྨ་ཟེར་གི་འདུག་དྷརྨ་ཟེར་དེ་ང་ཚོ་བོད་སྐད་ལ་སྒྲ་སྒྱུར་བྱས་ན་འཛིན་པ་དགོས་ཀྱི་རེད་ཟེར། འཛིན་པ་ཟེར་དུས་དེ་ནི་ང་ཚོ་ནམ་རྒྱུན་འདི་ནི་ཤེས་བྱ་ཐམས་ཅད་ལ་ཆོས་ལབ་ཀྱི་རེད་བ། དེ་ག་ཚོད་འཛིན་པ་ཟེར་དེ་རང་གི་ངོ་བོ་འཛིན་པའི་ཆ་ནས་ཆོས་རེད་བ། ད་རང་གི་ངོ་བོ་འཛིན་པའི་ཆ་ནས་ཆོས་ལབ་དགོས་རེད། ད་ལྟ་ང་རང་ཚོ་དམ་པའི་ཆོས་ཟེར་བྱས་རེད་བ། དམ་པའི་ཆོས་དེ་ག་རེ་ཟེར། རང་རྒྱུད་ལྡན་གྱི་གང་ཟག་འཁོར་བ་དང་ངན་སོང་ལས་འཛིན་པར་བྱེད་པས་ན་དེ་ནི་ཆོས་ལབ། བྱས་ཙང་ཉོན་མོངས་འདི། ཆོས་འདི་ང་རང་རྒྱུད་ལ་སྐྱེས་སོང་ན། དེ་ནི་ང་ཉོན་མོངས་ལས་ཁ་བྲལ་གྱི་འདུག་ཉོན་མོངས་ལས་ཁ་བྲལ་ན་ལས་བསགས་ཀྱི་མ་རེད། ལས་མ་བསགས་ན་དེ་ནི་འཁོར་བ་དང་ངན་སོང་ལས་སྐྱོབ་ཀྱི་འདུག་བྱས་ཙང་དམ་པའི་ཆོས་ཟེར་དེ་ག་རེ། རྒྱུད་ལྡན་གྱི་གང་ཟག་འཁོར་བ་དང་ངན་སོང་ལས་སྐྱོབ་པའམ་འཛིན་པར་བྱེད་པ་ན། མི་ལྷུང་བ་འཛིན་པར་བྱེད་པས་ན་ཆོས་ལ། འོ་དེ་ནང་བཞིན་དུ་ད་ལྟ་བསླབ་པ་གསུམ་འདི་རྒྱུད་ལ་སྐྱེས་སོང་ན་དེ་རྒྱུད་ལྡན་གང་ཟག་དེ་འཁོར་བ་དང་ངན་སོང་ལས་སྐྱོབ་ཀྱི་འདུག་ཉོན་མོངས་ལས་སྐྱོབ་ཀྱི་འདུག་འོ་དེ་ཡིན་ཙང་དེ་ནི་དམ་པའི་ཆོས་ཟེར་ཡ་དེ་འོ་དེ་རེད་གསུངས་པ་ད། འོ་དེ་ཡིན་ཙང་དེ་ནི་ང་ཚོ་ཉམས་ལེན་བྱས་ཏེ་དེ་རེད་བ། ད་ནམ་རྒྱུན་ང་ཚོ་གཟབ་གཟབ་མ་བྱས་དུས་ཡང་ཆོས་ཁོ་རང་ཡང་ཉོན་མོངས་པའི་ལག་ཆ་ཆགས་འགྲོ་གི་རེད། མ་རེད། འོ་དེ་ཡིན་དུས་དེ་ནི། དེ་ཡིན་དུས་སྐབས་སུ། ང་ཚོ། སུས་གསུང་མཁན་འདི་གསུང་མཁན་འདི་དྲན་གྱི་མི་འདུག་གང་ལྟར། བྱིས་བློ་དྲི་མ་ཅན་གྱིས་ཆོས་ཉན་ན། བྱིས་བློ་དྲི་མ་ཅན་གྱིས་ཆོས་ཉན་ན། ང་རྒྱལ་དབུ་སྐོར་སྟོད་དུ་འཚང་བར་འགྱུར། གཞན་ལ་ཁྲོ་བའི་བློས་པ་ཕྱོགས་བཅུར་འཕེན། ཆོས་སྤོང་ལས་ངན་བསགས་པའི་ལས་དེ་དགེ། བྱིས་བློ་དྲི་མ་ཅན་གྱིས་ཆོས་ཉན་ན་ཟེར་ལབ་ར། དེ་ནི་ང་ཚོ་ནམ་རྒྱུན་དེ་ནི་ཆོས་ཉན་དུས་སྐབས་སུ་ག་རེ་ལབ་འདུག་དེ་ནི། སྐྱོན་གསུམ་དང་བྲལ་བ་དགོས་ཀྱི་རེད་གསུངས་ལ་མ་རེད། སྐྱོན་གསུམ་དེ་ག་རེ་ཟེར་ལབ་ན་དུག་ཅན་ལྟ་བུའི་སྐྱོན། ཁ་སྦུབ་ལྟ་བུའི་སྐྱོན། ཨ་ནི། ཞབས་རྡོལ་ལྟ་བུའི་སྐྱོན་གསུམ་དང་བྲལ་དགོས་རེད་གསུངས་ལ་མ་རེད། ད་དུག་ཅན་ལྟ་བུའི་སྐྱོན་ཟེར་ཡ་དེ། ཉོན་མོངས་དང་མ་འདྲེས་པ་དགོས་རེད་གསུངས་ར། ད་ཉོན་མོངས་དང་མ་འདྲེས་པ། ཉོན་མོངས་དང་འདྲེས་སོང་ན། ཐོས་པ་དྲི་མ་ཅན་ཆགས་ཀྱི་རེད་གསུངས་ར་མ་རེད། འོ་དེ་ཡིན་དུས་དེ་ནི་ད་ལྟ་གསུང་ཡ་དེ་རེད། བྱིས་བློའི་དྲི་མ་ཅན་གྱིས་ཆོས་ཉན་ན། དེ་ག་རེ་ཉོན་མོངས་ཀྱི་གཉེན་པོ་འགྲོ་གི་མ་རེད། ཉོན་མོངས་ཀྱི་ལག་ཆ་ཆགས་ཀྱི་རེད། ང་རྒྱལ་སྐྱེ། ཕྲག་དོག་སྐྱེ། འོ་དེ་རེད་བ། དེ་ནི་ཉོན་མོངས་ཀྱི་ལག་ཆ་ཆགས་ཀྱི་རེད་གསུངས་རེད། འོ་དེ་ཡིན་དུས་བྱིས་བློའི་དྲི་མ་ཅན་གྱིས་ཆོས་ཉན་ན། ང་རྒྱལ་དབུ་སྐོར་སྟོད་དུ་འཚང་བར་འགྱུར། ང་རྒྱལ་དབུ་སྐོར་སྟོད་དུ་འཚང་ན་ག་རེ་ཆགས་ཀྱི་རེད། དེ་གཞན་ལ་ཁྲོ་བའི་བློས་པ་ཕྱོགས་བཅུར་འཕེན། གཞན་ལ་ལུད་པ་རྒྱག་ད་འདི་དག་ག་རེ་ན་ཚ་ཅིག་ལ་དཔེ་བཞག་ནས་གསུངས་རོགས། དབུགས་འདི་སྟོད་ལ་འཚང་ན་དེ་གློ་རྒྱག་གི་རེད་ཧོ། དེ་འདྲ་བ་དེ་ནི་ཐོས་པ་དེ་གིས་ང་རྒྱལ་གྱི་གཉེན་པོ་མ་བྱས་པ་ཅིག་ང་རྒྱལ་གྱི་རྒྱུ་འགྲོ་ཡ་ཉེན་ཁ་རེད་གསུངས་པ། དེ་ནི་བྱིས་བློ་དྲི་མ་ཅན་གྱིས་ཆོས་ཉན་ན། ང་རྒྱལ་དབུ་སྐོར་སྟོད་དུ་འཚང་བར་འགྱུར། ཨ་ནི་གཞན་ལ་ཁྲོ་བའི་བློས་པ་ཕྱོགས་བཅུར་འཕེན། ཆོས་སྤོང་ལས་ངན་བསགས་པའི་ལས་དེ་དགེ། གཞན་ལ་ཁྲོ་བའི་བློས་པ་ཕྱོགས་བཅུར་འཕེན་ན་ག་རེ་ག་རེ་ལབ་ན་ནི་མི་ཚང་མ་ལ་སྐྱོན་བཏགས་ཀྱི་རེད། དེ་ཡིན་དུས་དེ་ནི་ཤེས་རབ་དེ། ཤེས་རབ་དྲི་མ་མེད་པ་མ་ཆགས་པར་ཤེས་རབ་ཉོན་མོངས་ཅན་ཆགས་འགྲོ་གི་རེད། ཤེས་རབ་ཉོན་མོངས་ཅན་ཆགས་ན་ཉོན་མོངས་ཀྱི་གྲོགས་ཆགས་འགྲོ་གི་རེད། འོ་དེ་བྱེད་དུས་སྐབས་སུ། དེ་ནི་གཞན་ལ་ཁྲོ་བའི་བློས་པ་ཕྱོགས་བཅུར་འཕེན་ན། ག་རེ་ཆགས་ཀྱི་རེད། ཆོས་སྤོང་གི་ལས་བསགས་ཀྱི་རེད་གསུངས་རེད། ཆོས་སྤོང་གི་ལས་ངན་བསགས་ཀྱི་རེད་གསུངས་རེད། ཆོས་སྤོང་ལས་ངན་བསགས་པའི་ལས་དེ་དགེ། གསུངས་འདུག་འོ་དེ་ཡིན་ཙང་ད་ག་རེ་དགོས་རེད་ལབ་ན་དེ་ནི་རང་རྒྱུད་སྦྱོང་དགོས་ཀྱི་རེད་གསུངས་ར་མ་རེད། ཨ་ནི་རྒྱུད་སྦྱོང་དགོས་ཀྱི་རེད་ལབ་དུས་སྐབས་སུ། ཐོས་པ་དྲི་མ་མེད་པ་བྱས་ལ། དེ་ནི་སེམས་རྒྱུད་དེ་ སྦྱོང་དགོས་ཀྱི་རེད་གསུངས་རེད། སེམས་རྒྱུད་དེ་ཨ་ནི་སྦྱོང་དགོས་ཀྱི་རེད་གསུངས་རེད། རང་གི་རྒྱུད་སྦྱོང་བ་གསུངས་ར། འོ་དེ་ཡིན་ཙང་རང་གི་རྒྱུད་སྦྱོང་བ་ཟེར་ཡ་དེ་ད་དོན་དག་གཙོ་བོ་ག་རེ་རེད་ལབ་ན། དེ་ནི་ཉོན་མོངས་དེ་སྤང་བྱར་བལྟ་དགོས་རེད། ཉོན་མོངས་དེ། ད་ང་ཚོ་ཐོས་པ་ཐོས་བསམ་སྒོམ་གསུམ་བྱེད་དགོས་ཡ་གི་དེ་དགོས་པ་རྒྱུ་མཚན་གཙོ་བོ་དེ་ག་རེ། ཉོན་མོངས་སྤང་ཡ་དེ་ཡིན་བསམ་ནས་དེ་ནི་བྱས་སོང་ན། དེ་འགྲིག་གི་རེད། ཉོན་མོངས་ལ་དགྲ་མཐོང་ན་རྒྱུད་སྦྱོང་བ་ཆགས་ཀྱི་རེད། འོ་དེ་ནས་ཡིན་དུས་སྐབས་སུ་དེ་ནི་ང་ཚོ་གསུང་གཞན་དག་ཞིག་ལ་འདུག་བ། ལུང་རིགས་སྟོང་གི་རྣོ་སོ་ཚུར་བསྐོར་ནས། ལྟོ་ངན་དུག་རོ་ངན་པ་ཁོང་ནས་བྱུང་། གསུངས་འདུག་ད་ལུང་དང་རིགས་པ་ང་ཚོ་ད་བསྟན་བཅོས་ནང་ལ་དེ་ལུང་རིགས་པ་མང་པོ་ཡོད་རེད། ལུང་རིགས་པ་དེ་དེ་ནས་ཕར་མ་བརྒྱབ་པ་བྱས་རང་གི་ཉོན་མོངས་ལ་ཚུར་ཁ་བསྐོར་དགོས་རེད་གསུངས་རེད། ང་ཚོ་ལུང་རིགས་པ་རྣོན་པོ། གྲི་དང་མདུང་ནང་བཞིན་རྣོན་པོ་ཡོད་རེད། དེ་ནས་ལུང་དང་རིགས་པ་གྲི་ནང་བཞིན་རྣོན་པོ་དེ་ཚོ་ཁ་ཕར་མ་བསྐོར་གསུངས་རེད། ཚུར་བསྐོར་གསུངས་རེད། དེ་ཡིན་དུས་དེ་ནས་ལུང་རིགས་སྟོང་གི་རྣོ་སོ་ཚུར་བསྐོར་ནས། ལྟོ་ངན་དུག་རོ་ངན་པ་ཁོང་དུ་བྱུང་། རང་གི་དེ་ཉོན་མོངས་ལ་དགྲ་བལྟ། ཨ་ནི་ཉོན་མོངས་དགྲ་འདུལ་ཡས་ཀྱི་ཨ་ནི་གཉེན་པོ་མདུང་དང་མདའ་དང་མདུང་ནང་བཞིན་དེ་ནི་མཚོན་ཆ་དེ་ག་རེད། བསྟན་བཅོས་ཀྱི་དེ་ལུང་དང་རིགས་པ་དེ་ཚོ་རེད་གསུངས་རེད། བྱས་ཙང་ང་ཚོ་འདི་ལ་ལུང་དང་རིགས་པ་འདི་ལ་ཐོས་བསམ་བྱེད་དགོས་ཡ་དེ། དེ་ནི་གཞན་ཕམ་པར་བྱེད་ཡ་ཆེད་དུ་མ་རེད། ཨ་ནི་རང་ཉིད་སྙན་པ་སྒྲུབ་ཡ་ཆེད་དུ་མ་རེད། དེ་ནི་ཐོག་མ་མེད་པ་ནས་ད་བར་དུ་འཁྱམས། ད་དུང་ཡང་མ་སྤངས་ན་མཐའ་མེད་དུ་འཁྱམས་པར་བཅུག་མཁན་གྱི་དགྲ་བོ་ཉོན་མོངས་པ་དེ་འདུལ་ཡ་གི་དེ་ནི་མཚོན་ཆ་འདི་མ་གཏོགས་ཡོད་མ་རེད། འོ་དེ་ཡིན་ཙང་དེ་ནི་ལུང་དང་རིགས་པ་འདི་ལ་ཐོས་བསམ་བྱས་ནས། ལུང་དང་རིགས་པ་ཕར་ཁ་མ་བསྐོར། ཚུར་ཁ་བསྐོར་ནས་དེ་ནི་རང་གི་ཉོན་མོངས་འདི་ལ་རང་གི་ཉོན་མོངས་ཀྱི་སྟེང་དུ་འབབ་པ་བྱེད་དགོས་རེད་གསུངས་རེད་ད། དེ་བྱུང་ན་ག་རེ། ཐོས་པ་ལམ་ལ་འགྲོ་བ། ཐོས་པ་དྲི་མ་མེད་པ་ཟེར་དེ་ཡོང་གི་རེད་གསུངས་རེད། འོ་དེ་ཡིན་དུས་ལུང་རིགས་སྟོང་གི་རྣོ་སོ་ཚུར་བསྐོར་ཏེ། ལྟོ་ངན་དུག་རོ་ངན་པ་ཁོང་དུ་བྱུང་གསུངས་ར། ཆོས་ཀྱི་ཕུང་པོ་84000་དེ། འབབ་ས་སེམས་ཀྱི་ཐ་རྒོད་འདི་ཁོ་ན་གསུངས། སངས་རྒྱས་ཆོས་ཕུང་84000་གསུང་དགོས་དེ། དེ་ནི་ཐ་མ་འབབ་ས་དེ་ག་རེ། ང་རང་ཚོའི་སེམས་གྱོང་པོ་དེ་རེད་གསུངས་པ་དང་། འོ་དེ་ཡིན་དུས་ཆོས་ཕུང་84000་འདི་ལ་ཐོས་བསམ་བྱས་ནས། ཨ་ནི་ལུང་རིགས་ཀྱི་ཨ་ནི་གྲི་དང་མདུང་ནང་བཞིན་རྣོན་པོ་དེ། ཨ་ནི་རང་གི་སེམས་ཀྱི་གྱོང་པོ་དེའི་སྟེང་དུ་འབབ་དགོས་ཀྱི་རེད། གསུངས་འདུག་འོ་དེ་ལབ་དུས་སྐབས་སུ་ད་འདི་ལས་སླ་བོ་མ་རེད་བ། ང་ཚོ་ཁ་ནས་བཤད་ན་ལས་སླ་བོ་རེད་བ། ལག་ལེན་འདི་འདྲ་བོ་ལས་སླ་བོ་མ་རེད་བ། མ་རེད། འོ་དེ་ནས་ཡིན་དུས་སྐབས་སུ་ད་དེ་ལག་ལེན་དེ་ག་འདྲས་བྱེད་དགོས་ཀྱི་རེད་ལབ་དུས་སྐབས་སུ། དེ་ནི། དེ་ག་འདྲས་བྱེད་དགོས་རེད་ལབ་དུས་སྐབས་སུ་དེ་ནི་ད་ལྟ་སངས་རྒྱས་ཀྱིས་གསུང་ཡས་དེ་རེད་བ། དེ་ནི་མི་རྟག་པ་ཡིན་པ་ཤེས། མི་རྟག་པ་ཟེར་དུས་ལས་ཉོན་གྱི་དབང་གིས་ཞུགས་པའི་མི་རྟག་པ་ཡིན་པ་ཤེས། དེ་ཤེས་ན་དེ་ནི་ཟག་བཅས་ཐམས་ཅད་སྡུག་བསྔལ་བ་ཡིན་པ་ཤེས། འོ་དེ་ཡིན་དུས་དེ་ནི་སྲིད་རྩེ་ནས་སྲིད་རྩེ་མན་ཆད་ཨ་ནི་སྡུག་བསྔལ་ཡིན་པ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དུ་ཤེས་ཐུབ་ན། དེ་ལ་བརྟེན་ནས་དེ་ནི་ཁམས་གསུམ་ལ། ཁམས་གསུམ་ལས་དེ་ནི་གྲོལ་འདོད་ཀྱི་བསམ་པ་སྐྱེ་གི་རེད་བ། ཁམས་གསུམ་ལས་གྲོལ་འདོད་ཀྱི་བསམ་པ་སྐྱེས་ན་དེ་ནི་ཁམས་གསུམ་ལ་འཆིང་བྱེད་དེ་ག་རེ་རེད་འདུག་ལྟ་དུས་སྐབས་སུ་ཉོན་མོངས་རེད་འདུག་དེ་ཡིན་དུས་ཁམས་གསུམ་ལས་གྲོལ་ཐུབ་ཀྱི་རེད་མ་རེད་དེ། དེ་ནི་ཉོན་མོངས་སྤང་ཐུབ་ཀྱི་རེད་མ་རེད་འདི་ལ་རག་ལས་ཡོད་འདུག་འོ་དེ་ཡིན་དུས་དེ་ནི་ཉོན་མོངས་སྤང་ཐུབ་ཀྱི་རེད་མ་རེད་འདི་ལ་རག་ལས་པ། མཐོང་དུས་སྐབས་སུ་དེ་ནི་སྡུག་བསྔལ་མཐོང་ན། སྡུག་བསྔལ་འདི་ཉོན་མོངས་དང་རྒྱུ་འབྲས་སུ་འབྲེལ་བ་མཐོང་སོང་ན། ཨེ་ནི་ཉོན་མོངས་ལ་དགྲ་མཐོང་དགོས་རེད་མ་རེད། དང་པོ་སྡུག་བསྔལ་དུ་མ་མཐོང་ན། སྡུག་བསྔལ་དུ་མ་མཐོང་ན་ནི་ཉོན་མོངས་ལ་དགྲ་མཐོང་ཐུབ་མ་རེད། ཉོན་མོངས་ལ་དགྲ་མཐོང་ཡ་ལ་ཉོན་མོངས་ཀྱི་གནོད་པ་ཚོར་དགོས་རེད་དང་པོ། ཉོན་མོངས་ཀྱི་གནོད་པ་དེ་ག་རེ་རེད་ལབ་ན་ཁ་སང་ད་གིན་ཞུས་པ་ནང་བཞིན་དེ་ནི་འཁོར་བ་ཐོག་མེད་ནས་ད་ལྟ་བར་དུ་འཁོར་བ་ལ་འཁྱམས། ད་དུང་ཡང་ཉོན་མོངས་མ་སྤངས་ན་དེ་ནི་འཁོར་བ་མཐའ་མེད་དུ་འཁྱམས་ཡ་ཡོད་པ་དེ་ཨེ་ནི་ཉེས་དམིགས་ཐོག་མ་དང་མཐའ་མེད་མཐའ་མེད་པ་དེ་ཨེ་ནི་ཉེས་དམིགས་དེ་མཐོང་སོང་ན། དེ་མཐོང་ཡ་ལ་ག་རེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་མཐོང་དགོས་དོ། འོ་དེ་ཡིན་དུས་དེ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་མཐོང་ཡ་ལ་དེ་ནི་མི་རྟག་པ་ཕྲ་རགས་གཉིས་དེ་ཤེས་དགོས་དོ། དང་པོ་མི་རྟག་པ་རགས་པ་ཤེས། དེ་ནས་དེ་ལ་བརྟེན་ནས་སྡུག་བསྔལ་རགས་པ་ཤེས། ཁྱབ་པ་འདུ་བྱེད་སྡུག་བསྔལ་རགས་པ་ཤེས། དེ་ལས་མི་རྟག་པ་ཕྲ་བ་ཤེས། དེ་ལ་བརྟེན་ནས་ཁྱབ་པ་འདུ་བྱེད་སྡུག་བསྔལ་ཕྲ་བ་ཤེས། དེ་ལས་ཁྱབ་པ་འདུ་བྱེད་སྡུག་བསྔལ་ཕྲ་རགས་གཉིས་ལ་བརྟེན་ནས་དེ་ནི་ཁམས་གསུམ་གྱི་དཔལ་འབྱོར་ལོངས་སྤྱོད་ཕུན་སུམ་ཚོགས་པ་ཚང་མ་ལ་དེ་ནི་ཡིད་གཏིང་ནས་སྐྱོ་བ་སྐྱེ་གི་རེད། དཔེ་ཆ་ན་གསུངས་འདུག་མི་རྟག་པ་ལ་གོ་བ་རྣལ་མ་ཞིག་སྐྱེས་ན་གསུངས་རེད། མི་རྟག་པ་ལ་གོ་བ་མ་ནོར་བ་ཞིག་སྐྱེས་ན། དེ་ནི་སྲིད་པའི་ཕུན་ཚོགས་ཚང་མ་ལ་ཡིད་གཏིང་ནས་སྐྱོ་བ་ཅིག་ཡོང་གི་རེད་མ་གཏོགས་ཆགས་ཤིང་ཞེན་པའི་གནས་མི་སྲིད་གནས་སྐབས་ཡོད་མ་རེད་གསུངས་རེད། འོ་དེ་ཡིན་དུས་མི་རྟག་པ་གོ་བ་རྣལ་མ་སྐྱེས་ན། ཁམས་གསུམ་སྲིད་པ་གསུམ་གྱི་ཕུན་སུམ་ཚོགས་པ་ག་རེ་ཡིན་ན་ཡང་དེ་ཚང་མ་ལ་དེ་ནི་སྐྱོ་བ་གཏིང་ནས་སེམས་གཏིང་ནས་སྐྱོ་བ་སྐྱེ་རེད་མ་གཏོགས་ཆགས་ཤིང་ཞེན་པའི་གནས་ཡོད་མ་རེད། རྒྱུ་མཚན་ག་རེ་རེད་ལབ་ན་མི་རྟག་པ་འཁོར་བ་མནར་མ་སྐྱེ་མཁན་འདི་གིས་ཁམས་གསུམ་སྲིད་རྩེ་མན་ཆད་ཀྱི་དེ་ནི་ཕུན་སུམ་ཚོགས་པ་ག་རེ་ཡིན་པ་ཚང་མ་ཡང་དེ་ནི་མི་རྟག་ཅིང་མི་བརྟན་པ་བསླུ་བའི་ཆོས་ཅན་དུ་མཚུངས་ཀྱི་རེད་གསུངས། དེ་ལབ་དུས་དེ་ནི་དེ་ལ་འདུག་བ། མི་རྟག་ཅིང་མི་བརྟན་པ་བསླུ་བའི་ཆོས་ཅན། གསུམ་འདུག་བ། དེ་ཡིན་དུས་མི་བརྟན་པ་བསླུ་བའི་ཆོས་ཅན་ཟེར་ཏེ། ད་ལྟ་ང་རང་ཚོ་དེ་ནི་ལུས་ལོངས་སྤྱོད་གཉེན་གྲོགས་དེ་ཚོ་དེ་ནི་ང་ཚོ་ཕན་པ་དང་བདེ་བའི་རྣམ་པ་ལ་མཐོང་གི་འདུག་བ། མ་རེད། དེ་ཡིན་དུས་དེ་ནི་ཡང་རྟག་པ་བརྟན་པ་ཡང་མཐོང་གི་འདུག་བ། ཁ་སང་ཡང་འདུག་དེ་རིང་ཡང་འདུག་སང་ཉིན་ཡང་ཡོང་གི་རེད། མ་རེད། དེ་ཡིན་དུས་དེ་ནི་གཏན་འཇགས་ཡིན་པ་འདྲ་བོ་མཐོང་གི་འདུག་བ། དངོས་གནས་བྱས་ཚེ་དེ་རེད་མི་འདུག་བ། དེ་ཡིན་དུས་དེ་ནི་ཕན་པའི་ཚུལ་དུ་གནོད་པ་སྐྱེལ་མཁན་དེ་ལ་བསླུ་བ་ལབ་ར་མ་རེད། ད་འདི་ལ་ང་ཚོ་དེ་ནི་རྟག་པ་དང་བརྟན་པ་དང་བདེ་བར་འཛིན་ནས་འཁྲུལ་ནས་འགྲོ་སོང་ན། དེ་ལ་དེ་ནི་ཉོན་མོངས་སྐྱེ་གི་འདུག་བ། ཉོན་མོངས་ཀྱི་ལས་བསགས་ཀྱི་འདུག་བ། ལས་དེ་གིས་སྐྱེ་བ་ཕྱི་མ་དམྱལ་བ་མནར་མེད་ཀྱི་བར་དུ་སྐྱེ་གི་རེད་བ། བྱས་ཙང་དེ་ནི་ད་ལྟ་དེ་ད་ལྟའི་ང་ཚོ་ཕུན་ཚོགས་དེ་ཚོ་མི་རྟག་པ་དང་མི་བརྟན་པ་གཅིག་པུ་མ་རེད། ཨ་ནི་ཉེས་དམིགས་ཆེན་པོ་རེད་དོ། དེ་ལ་ཞེན་ཅིང་ཆགས་པ་སྐྱེས་སོང་ན་ཉེས་དམིགས་ཆེན་པོ་རེད་དོ། དེ་ནི་མགོ་སྐོར་ནས་བཏང་འདུག་བ་ཁོ། བདེ་བ་མ་ཡིན་ནའི་བདེ་བ་འདྲ་བོ་སྣང་གི་འདུག་རྟག་པ་མ་ཡིན་ནའི་མི་རྟག་པ་ཡིན་ནའི་རྟག་པ་འདྲ་བོ་སྣང་གི་འདུག་མ་རེད། འོ་དེ་ཡིན་མགོ་སྐོར་བཏང་གི་འདུག་དེ་ནམ་ཞིག་ཤི་རན་དུས་སྐབས་སུ། དེ་ནི་ལུས་ནི་རོ་ཆགས་འགྲོ་གི་འདུག་ལོངས་སྤྱོད་ནི་གཞན་དག་གིས་ཁྱེར་འགྲོ་གི་འདུག་ར། དེ་ནི་གཉེན་བཤེས་ཚང་མ་ནི་བྲལ་འགྲོ་གི་འདུག་ད་ཁོ་ཚོ་ཚང་མ་ལ་སེམས་ཆགས་ནས་དེ་ནི་ད་ལྟ་བར་དུ་དེ་ནི་འདོད་ཆགས་ཞེ་སྡང་གཏི་མུག་གི་སྒོ་ནས་ལས་བསགས་པ་དེ་ཁུར་པོ་ཁྱེར་དགོས་ད། དེ་མགོ་སྐོར་ཆེན་པོ་རེད། བྱས་ཙང་བསླུ་བའི་ཆོས་ཅན་རེད་གསུངས་རེད། ད་འདིའི་ཁུར་པོ་དེ་ཁྱེར་ནས་ག་པར་འགྲོ་གི་རེད་ཟེར་ན་ནི་སྡུག་ཤོས་དམྱལ་བ་མནར་མེད་བར་དུ་འགྲོ་གི་རེད། བྱས་ཙང་འདི་དེ་ལས་མགོ་སྐོར་ཆེ་ས་ཡོད་མ་རེད། བྱས་ཙང་མི་རྟག་ཅིང་མི་བརྟན་པ་གཅིག་པུ་མ་རེད། བསླུ་བའི་ཆོས་ཅན་རེད་གསུངས་རེད། འོ་དེ་ལ་བསམ་བློ་བཏང་དུས་སྐབས་སུ་དང་པོ་ང་ཚོ་སྲིད་པའི་རྩེ་མོ་བར་དུ་བསམ་བློ་བཏང་མ་ཐུབ་ནས་ཚེ་འདི་གཅིག་པུ་ལ་བསམ་བློ་བཏང་ན། དེ་ནི་ང་ཚོ་མི་རྟག་པ། འཆི་བ་མི་རྟག་པ་བསམ་བློ་བཏང་དགོས་རེད་གསུངས་ར་མ་རེད། དང་པོ་མི་རྟག་པ་རགས་པ་དེ་བསམ་བློ་བཏང་དགོས་རེད་གསུངས་ར། ད་འཆི་བ་མི་རྟག་པ་བསམ་བློ་བཏང་དུས་འཆི་བ་མི་རྟག་པ་བསམ་བློ་བཏང་སྟངས་གཉིས་བཤད་ཀྱི་འདུག་འཆི་བ་མི་རྟག་པ་བསམ་བློ་བཏང་སྟངས་དེ་ཚེ་འདི་རིང་དུ་མི་གནས་པ། ཕྱི་མ་ཕན་ཆད་དུ་འགྲོ་དགོས་པ། ཕྱི་མ་མན་ཆད་དུ་འགྲོ་མི་དགོས་ན་འགྲིག་གི་འདུག་ར། དཔེར་ན་ང་རང་ཚོ་འཇིག་རྟེན་པ་ཚང་མ་ད་གིན་མི་རྟག་པ་གནད་དུ་མི་རྟག་པ་གོ་བ་གནད་དུ་སོང་ན་ཟེར་ཏེ་དོན་དག་འདི་ར། སྤྱིར་བཏང་མི་རྟག་པ་དེ་འཇིག་རྟེན་ཚང་མ་ཧ་གོ་རེད། འཇིག་རྟེན་པ་ག་རེ་ལབ་ཀྱི་འདུག་གཉེན་བཤེས་དང་མཉམ་དུ་དཔེ་གྲོགས་པོ་བྱེད་དགོས་རེད། ག་རེ་ལབ་ན་སང་ཉིན་ཤི་གི་རེད་བསྡད་ཀྱི་རེད་ཧ་གོ་གི་མ་རེད། མི་རྟག་པ་ཧ་གོ་གི་འདུག་མི་རྟག་པ་ཡིན་པའི་རྒྱུ་མཚན་གྱིས་གཉེན་བཤེས་དང་མཉམ་དུ་གྲོགས་པོ་བྱེད་དགོས་རེད་ལབ་ད་དུང་། གཉེན་བཤེས་བསྟེན་དགོས་རེད་ལབ་ཀྱི་འདུག་ད་དེ་རིང་སྐྱིད་པོ་བཏང་དགོས་རེད། ཟ་དགོས་རེད། འཐུང་དགོས་རེད། འཆམ་འཆམ་འགྲོ་དགོས་རེད། སང་ཉིན་བསྡད་ཀྱི་ཡོད་མེད་སུས་ཧ་གོ། བྱས་ཙང་དེ་ནི་སང་ཉིན་བསྡད་ཀྱི་ཡོད་མེད་ཏན་ཏན་མེད་པ་དེ་ཁོ་ཚོ་ཧ་གོ་གི་འདུག་དེའི་ཆེད་དུ་སྐྱིད་པོ་བཏང་དགོས་རེད་ལབ་ཀྱི་འདུག་བྱས་ཙང་དེ་ནི་མི་རྟག་པ་ཧ་གོ་ན་ཡང་ཞེན་པ་བྲལ་བའི་ཁྱབ་པ་མི་འདུག་བྱས་ཙང་མི་རྟག་པ་གོ་བ་གནད་དུ་སོང་བ་དགོས་ཀྱི་རེད་ཟེར། ད་ཁོ་ཚོ་གནད་དུ་མ་སོང་བ་ག་རེ་རེད་ལབ་དུས་སྐབས་སུ། ཤི་བའི་རྗེས་སུ་ཁོ་ཚོ་དེ་ནི་མེ་ཤི་བ་དང་ཆུ་སྐམ་པ་ནང་བཞིན་རྒྱུན་ཆད་འགྲོ་ཡ་ཡིན་ས་རེད་བསམ་གྱི་རེད། དེ་རེད་མ་རེད། སྐྱེ་བ་རྗེས་མ་ལེན་དགོས་རེད། སྐྱེ་བ་རྗེས་མ་དེ་ང་རང་འདིར་འགྲོ་གི་ཡིན་འདིར་འགྲོ་གི་མིན་ཟེར་གདམ་ག་བྱས་ནས་འགྲོ་ཡ་ཡིན་ན་འགྲིག་གི་འདུག་དེ་ཡང་ལས་ཀྱི་རྗེས་སུ་འབྲང་དགོས་རེད། བྱེད་དུས་སྐབས་སུ་དེ་ནི་ད་ལྟ་དེ་ཚེ་འདི་རིང་དུ་མི་གནས་ཕྱི་མ་ཕན་ཆད་དུ་འགྲོ་དགོས་ཟེར་ཏེ་བསམ་བློ་བཏང་དགོས་རེད་གསུངས་འདུག་དེ་གཉིས་བསྡོམས་ནས་བསམ་བློ་བཏང་ན་དེ་ནི་མི་རྟག་པའི་གོ་བ་གནད་དུ་འགྲོ་བ་ཆགས་ཀྱི་རེད་གསུངས། ད་ཕྱི་མ་ཕན་ཆད་དུ་འགྲོ་དགོས་ན་ཕྱི་མ་ཕན་ཆད་དུ་འགྲོ་ས་བདེ་འགྲོ་ངན་འགྲོ་གཉིས་རེད། ད་བདེ་འགྲོ་ངན་འགྲོ་གཉིས་ག་པར་འགྲོ་དེ་ང་ཚོ་ལ་དགོས་ཡ་དེ་བདེ་འགྲོ་རེད། ཡིན་ནའི་འདིའི་སྐབས་སུ་དེ་ནི་སྐྱེ་བ་ལེན་རན་དུས་སྐབས་སུ་དེ་ནི་ང་ངན་འགྲོ་ལ་སྐྱེ་བ་ལེན་གྱི་མིན་བདེ་འགྲོ་ལ་སྐྱེ་བ་ལེན་གྱི་ཡིན་ཟེར་གདམ་ག་ཡོད་མ་རེད་གསུངས། ད་ལྟ་གདམ་ག་ཡོད་རེད། ལས་བསགས་དུས་སྐབས་སུ་གདམ་ག་ཡོད་རེད། དེ་འདི་སྐྱེ་བ་ལེན་རན་དུས་སྐབས་སུ་གདམ་ག་ཡོད་མ་རེད། དེའི་སྐབས་སུ་ལས་ཀྱི་རྗེས་སུ་འབྲང་དགོས་རེད། ལས་ག་རེ་བསགས་ཡོད་པ་དེའི་རྗེས་སུ་འབྲང་དགོས་རེད། དེ་ལབ་དུས་སྐབས་སུ་ནི་ལས་བསགས་ཡོད་ན་དེ་ལས་ཀྱི་འབྲས་བུ་དམྱལ་བ་ལ་ཡང་སྐྱེ་སྲིད་ཀྱི་རེད། མ་རེད། འོ་དེའི་སྐབས་སུ་དེ་ནི་གལ་སྲིད་དམྱལ་བ་ལ་སྐྱེས་སོང་ན་ག་འདྲ་བྱེད་ཡོང་ས་རེད། དེ་ལ་དེ་ནི་ད་ལྟ་ང་རང་ཚོ་དམྱལ་བའི་སྡུག་བསྔལ་འདི་ཕར་བརྟན་པོ་ལྟ་བ་འདྲ་བོ་ལྟ་བཞག་ན་དེ་ཙམ་གྱིས་སེམས་ལ་དེ་ག་ཚོད་བསྒྱུར་བཅོས་འགྱུར་བ་ཆེན་པོ་ཤུགས་རྐྱེན་ཆེན་པོ་ཐེབས་ཀྱི་མ་རེད་གསུངས། སེམས་འབུད་རྒྱག་ཆེན་པོ་ཐེབས་ཀྱི་མ་རེད། དེ་ཡིན་ཙང་དེ་ནི་དམྱལ་བའི་སྡུག་བསྔལ་འདི་དངོས་སུ་ད་ལྟ་ལུས་ཐོག་ལངས་ནས་སྒོམ་དགོས་ཀྱི་རེད། ད་ལྟ་དངོས་སུ་དེ་ནི་དམྱལ་བ་ལ་སྐྱེ་བ་ནང་བཞིན་ཨེ་ནི་སྐྱེ་བཞིན་པའི་ཉམས་དེ་ཨེ་ནི་སྒོམ་དགོས་རེད་གསུངས། དམྱལ་བའི་སྡུག་བསྔལ་འདི་ཕར་ལྟད་མོ་ལྟ་བ་འདྲ་བོ་ལྟ་བསྡད་ན། འདི་ནི་ངེས་འབྱུང་ཤུགས་ཆེན་པོ་སྐྱེ་ཐུབ་མ་རེད་གསུངས། དེ་ཡིན་དུས་དེ་ནི་ང་ཚོ་འཁོར་བ་ལ་ངེས་འབྱུང་སྐྱེ་བའི་ཐེངས་ངེས་འབྱུང་སྐྱེ་བའི་དེ་ནི་དང་པོ་དེ་ག་དུས་རེད་ལབ་ན། དམྱལ་བའི་སྡུག་བསྔལ་བསྒོམས་ནས་ཡིད་འགྱུར་གྱི་མྱོང་བ་ཤུགས་ཆེན་པོ་སྐྱེས་སོང་ན། ད་དེ་འདྲ་བ་སྡུག་བསྔལ་དེ་བཟོད་ཐུབ་ས་མ་རེད། ད་དེ་ལས་བྲལ་ཐབས་ཤིག་བྱས་ན་མ་གཏོགས་བསམ་བསམ་ཞིག་ད་སེམས་བདེ་མ་ཐུབ་པ་འདྲ་བོ་ཆགས་ཀྱི་རེད་བ། འོ་དེ་ངེས་འབྱུང་དང་པོ་དེ་འདི་རེད་གསུངས། དམྱལ་བའི་སྡུག་བསྔལ་ལ་དམིགས་ནས་ཡིད་འགྱུར་གྱི་མྱོང་བ་དང་པོ་ཐོན་པ་དེ་ངེས་འབྱུང་དང་པོ་སྐྱེ་བས། ངེས་འབྱུང་དང་པོ་སྐྱེ་བ་རེད་གསུངས་འདུག་དེ་ནས་རྒྱ་སྐྱེད་ནས་དེ་ནས་རིམ་པ་བཞིན་དུ་སྲིད་རྩེའི་བར་དུ་འགྲོ་དགོས་རེད། འོ་དེ་ནས་ཡིན་ཙང་དེ་ནས་ད་ལྟ་དེ་ནས་ང་དམྱལ་བ་ལ་སྐྱེས་ན་ག་འདྲ་ཡོང་གི་རེད་ཟེར་ཏེ་ཕྱི་རོལ་ལྟད་མོ་ལྟ་བ་འདྲ་བོ་བྱས་ན་སེམས་ལ་དེ་ནས་འགུལ་སྐྱོད་ཆེན་པོ་ཐེབས་ཐུབ་ཀྱི་མ་རེད། དེ་ཡིན་ཙང་ད་ལྟ་དངོས་སུ་དམྱལ་བ་ལ་སྐྱེ་བཞིན་པའི་འདི་དམྱལ་བའི་སྡུག་བསྔལ་དེ་ཚང་མ་ཧ་གོ་བ་རེད་དང་པོ། མ་རེད། དམྱལ་བ་ཚ་དམྱལ་སྡུག་བསྔལ་ག་འདྲ་ག་འདྲ་ཡོད་རེད་དེ་ཚང་མ་ཧ་གོ་བྱས། ཧ་གོ་ཚར་ནས་དེ་ནས་དངོས་སུ་དེ་ནས་དམྱལ་བ་ལ་སྐྱེ་བའི་དེ་ནས་ཉམས་བསྟན་ནས་སྒོམ་བརྒྱབ་ན། དེ་ནི་བཟོད་གླགས་མེད་པ་ཡིན་པས་གོ་བ་སྐྱེ་ཐུབ་ཀྱི་རེད་གསུངས། གལ་སྲིད་ང་དམྱལ་བ་ལ་སྐྱེས་སོང་ན་ད་བཟོད་ཐུབ་ཡ་རེད་མི་འདུག་གསུངས་ནས་ནི་ཉམས་སྐྱེ་གི་རེད་གསུངས་རེད། དེ་ཡིན་དུས་སྐྱེ་བཞིན་པའི་ཉམས་བཏོན་ནས་བཟོད་གླགས་མེད་པར་བསམ་གསུངས། ད་འདི་སྐབས་སུ་དེ་ནི་ད་ལྟ་ད་དངོས་སུ་སྐྱེ་ཡོད་མ་རེད། ཡིད་ལ་སྒོམ་བཞག་ཡི་དམ་གྱི་བསྐྱེད་རིམ་སྒོམ་པ་ནང་བཞིན་སྒོམ་གསུངས་འདུག་འོ་དེ་ཡིན་དུས་ད་ལྟ་དང་པོ་ལྷ་ཡི་བསྐྱེད་རིམ་སྒོམ་ཡས་ལས་དམྱལ་བའི་ལུས་དེ་སྒོམ་ནས་དེ་ཕན་ཡོན་ཆེ་གི་རེད་གསུངས། འོ་དེ་ཡིན་ཙང་དེ་ནི་ལྷ་ཡི་བསྐྱེད་རིམ་སྒོམ་པ་ནང་བཞིན་སྒོམ་གསུངས་འདུག་འདི་སྐབས་སུ་ད་བཟོད་གླགས་མེད་པའི་དེ་ནི་ཚོར་བ་སྐྱེ་གི་རེད། འདི་སྐབས་སུ་དེ་ནི་ད་ལྟ་རང་ད་དངོས་སུ་དམྱལ་བ་ལ་སྐྱེ་ཡོད་མ་རེད། ཡིད་ཀྱིས་སྒོམ་བཞག་རེད། དེའི་ཚོར་བ་དེ་སྐྱེས་སོང་ན། དེ་སྐབས་སུ་དེ་ནི་འོ་ད་ལྟ་དངོས་སུ་དམྱལ་བ་ལ་སྐྱེ་ཡོད་མ་རེད། ཡིད་ཀྱིས་སྒོམ་བཞག་རེད། ཡིད་ཀྱིས་སྒོམ་བཞག་ན་དེ་འདྲའི་བཟོད་མ་ཐུབ་པ་དེ་འདྲ་འདུག་དངོས་སུ་སྐྱེས་ན་ད་ལྟ་ཅི་མེད་རེད་བ། ད་དངོས་སུ་སྐྱེ་གི་རེད་མ་རེད་འདི་བསམ་བློ་བཏང་དགོས་རེད་གསུངས། དངོས་སུ་སྐྱེ་གི་རེད་མ་རེད་ཅེས་པ་ག་རེ་བཏང་དགོས་རེད། དེའི་རྒྱུ་ལ་རག་ལས་ཀྱི་རེད་བ། འདིའི་རྒྱུ་དེ་མི་དགེ་བ་རེད་བ། མ་རེད། འོ་དེ་ཡིན་ཙང་དེ་རང་རྒྱུད་ལ་བརྟག་དཔྱད་བཏང་གསུངས་རེད། དེའི་རྒྱུ་ཚང་དུ་མི་འདུག་དེ་ཡིན་དུས་རང་རྒྱུད་ལ་བརྟག་དཔྱད་བཏང་ན། དེ་ནི་ང་ཚོ་མི་དགེ་བའི་ལས་ལ་ནི། བསླབ་མ་དགོས་པ། སྦྱང་མ་དགོས་པ། ངང་ངམ་ཤུགས་ཀྱིས་འཇུག་འགྲོ་བ་རེད། མ་རེད། འོ་དེ་ཡིན་དུས་དེ་ནི་དགེ་བ་ལ་ནི། མི་གིས་སྐུལ་མ་བྱས་ནས་ནི་འཇུག་ཐུབ་ཀྱི་མི་འདུག་བ། དེ་འདྲ་བསམ་བློ་བཏང་ན་དེ་དགེ་བ་ནི་ཧ་ཅང་ཤུགས་ཆུང་ཆུང་། མི་དགེ་བ་ནི་ཧ་ཅང་སྟོབས་ཆེན་པོ་རེད་དོ། འོ་དེ་འདྲ་ཡིན་དུས་སྐབས་སུ་ད་ག་རེ་རེད་དོ། རྒྱུ་ཚོགས་ཚང་ཞིང་གེགས་མེད་པ་རེད་དོ། རྒྱུ་ཚོགས་ཚང་ཞིང་གེགས་མེད་ན་འབྲས་བུ་གང་གིས་ལྡོག་པར་ནུས་རེད་བ། འབྲས་བུ་ལྡོག་ཐབས་ཡོད་མ་རེད། འོ་དེ་ཡིན་དུས་སྐྱེ་ངེས་པ་རེད་དོ། དེ་ཡིན་ཙང་སྐྱེ་ངེས་པ་ཐོན་ནས་འཇིགས་སྐྲག་སྐྱེ་གི་རེད་བ། ད་གིན་དེ་ནི་སྐྱེ་བཞིན་པའི་ཉམས་ཐོན་ནས་བཟོད་གླགས་མེད་པ་ཉམས་མྱོང་ཡོད་རེད། བཟོད་གླགས་མེད་པའི་ཉམས་མྱོང་ཡོད་བཞིན་པའི་སྐབས་སུ་དེ་ནི་དེ་འདྲའི་བཟོད་གླགས་མེད་པ་དེ་ལ་སྐྱེ་ས་མེད་རེད། ད་དེ་སྐྱེ་ངེས་པ་ཡིན་པ་མཐོང་དུས་སྐབས་སུ་དེ་ནི་འཇིགས་སྐྲག་སྐྱེ་གི་རེད་གསུངས་པ་རེད། དེ་འདྲ་བའི་འཇིགས་སྐྲག་ད་སེམས་ལ་འཇིགས་སྐྲག་བཟོད་མ་ཐུབ་པ་སྐྱེ་གི་རེད་བ། འདི་འཁོར་བ་ལ་ངེས་འབྱུང་སྐྱེ་བའི་ངེས་འབྱུང་དང་པོ་དེ་འདི་རེད་གསུངས། དེ་ཡིན་ཙང་དེ་ནི་ང་ཚོ་དེ་སྐབས་སུ་ད་ག་རེ་བསམ་གི་རེད་ལབ་ན། འོ་ད་དམྱལ་བའི་རྒྱུ་འདི་སྤངས་ནས་ཨེ་ནི་དམྱལ་བ་ཟེར་ན་ཅི་ད་ངན་སོང་གསུམ་ཀ་རེད་བ་ད། འོ་དེ་ཡིན་དུས་ངན་སོང་གསུམ་གྱི་ཨེ་ནི་རྒྱུ་འདི་སྤངས་ནས་ངན་སོང་གསུམ་ལ་མི་སྐྱེ་བ་ཅིག་མ་བྱེད་ཐབས་མེད་རེད་ད། སྐྱེས་ན་བཟོད་ཐབས་མི་འདུག་རོ། འོ་དེ་ཡིན་དུས་དེ་མི་སྐྱེ་བ་ཅིག་བྱེད་དགོས་ཀྱི་འདུག་ད་འདི་བྱེད་ཐུབ་ཀྱི་རེད་མ་རེད། མི་སྐྱེ་བ་ཅིག་བྱས་ལ་རྒྱུ་འདི་སྤངས་ན་མ་གཏོགས་གཞན་དག་བྱས་མི་འདུག་ག་རེ་ཟེར་ན་འདི་རྒྱུའི་རྗེས་སུ་འགྲོ་ལྡོག་བྱེད་དགོས་ར། བྱས་ཙང་འདི་ནི་འཇིགས་སུ་རུང་བའི་འདི་དམྱལ་བ་ངན་སོང་གསུམ་གྱི་ཨེ་ནི་རང་གི་རྒྱུ་མི་དགེ་བ་དང་རྗེས་སུ་འགྲོ་ལྡོག་གི་འབྲེལ་བ་ངེས་འགྲོ་དགོས་ར། དེ་སྐབས་སུ་འདི་ནི་རང་ཡང་རང་གི་འདི་རང་ལ་ཚང་མ་ཚང་ད་ཚང་ཡོད་པ་ཧ་གོ་ན་དེ་ནི་སྐྱེ་ངེས་ཡིན་པ་ཤེས་འགྲོ་དགོས་ར། དེ་སྐབས་སུ་འཇིགས་སྐྲག་སྐྱེ་གི་རེད་གསུངས། དེ་འཇིགས་སྐྲག་འདི་དཔེ་རྩ་ཆེན་པོ་ཡིན་ཟེར་བ། ང་ཚོ་སྐྱབས་འགྲོ་རྒྱུད་ལ་ག་རེ་འཇིགས་ཤིང་སྐྲག་པ་ལབ་འདུག་དངོས་གནས་སྐྱབས་འགྲོ་རྒྱུད་དེ་འདི་རེད་བ། འོ་འདི་སྐབས་སུ་དེ་ནི་འཇིགས་སྐྲག་འདི་སྐྱེ་དུས་སྐབས་སུ། འོ་འདི་ཡིན་དུས་དེ་ནི་འདི་ངན་སོང་གི་རྒྱུ་མི་དགེ་བ་འདི་སྔར་སྐྱེས་ཟིན་པ་འདི་བཤགས་སྦྱོང་བྱེད། ཕྱིན་ཆད་སྐྱེ་ཡག་གི་སྒོ་བཀག་མ་རེད། འདི་བྱེད་དགོས་ར། འོ་དེ་ཡིན་དུས་དེ་ནི་སྔར་སྐྱེ་བ་འདི་སྐྱེས་ཟིན་པ་འདི་ནི་སྒོ་ཨེ་ནི་བཤགས་སྦྱོང་བྱེད། དག་པ་བྱེད། ཕྱིན་ཆད་སྐྱེ་བའི་སྒོ་བཀག་འོ་དེ་འདྲ་བྱེད་དགོས་ར། འོ་འདི་འདྲ་བ་བྱེད་ཐུབ་ཀྱི་རེད་མ་རེད། འདི་བྱེད་པ་ར། འོ་བྱེད་ཐུབ་ཀྱི་རེད་མ་རེད་ལྟ་དུས་སྐབས་སུ་དེ་ནི་ག་རེ་ཡོང་གི་རེད་ལབ་ན། ང་རང་ལྟ་བ་ར། འོ་དེ་འདྲས་བྱེད་ཐུབ་ཡས་ཀྱི་དེ་ནི་རྒྱུ་རྐྱེན་ཚང་མ་ཚང་ལ་རག་ལས་ཀྱི་རེད་མ་རེད། འོ་དེ་ཡིན་ཙང་ང་རང་ཚོ་ལུས་རྟེན་འདི་ལ་ལྟ་ན། འོ་དེ་འདྲས་དེ་ནི་དགེ་སྡིག་གི་བླང་དོར་ཚུལ་བཞིན་དུ་བྱེད་ཐུབ་ཡས་ཀྱི་ཨེ་ནི་འགལ་རྐྱེན་མི་ཁོམ་པའི་གནས་བརྒྱད་དང་བྲལ། མཐུན་རྐྱེན་རང་འབྱོར་ལྔ་དང་གཞན་འབྱོར་ལྔ་ཚང་། དེ་ནི་འགལ་རྐྱེན་བྲལ་མཐུན་རྐྱེན་ཚང་ན་བྱེད་མ་ཐུབ་པ་ག་རེ་ཡོད། འོ་དེ་ཡིན་དུས་དལ་འབྱོར་དོན་ཆེན་པོ་ཡིན་པ། དལ་འབྱོར་རྙེད་དཀའ་བ་དེ་འདི་སྐབས་སུ་སྒོམ་དགོས་རེད་གསུངས་རེད་ད། བཤད་དེ་སྔོན་མ་ནས་བཤད་དགོས་ར། དེ་སྔོན་མ་ནས་མ་བཤད་ན་འདི་སྐབས་སུ་གཞི་ནས་དེ་ནས་བསམ་བློ་བཏང་དེ་ནས་ཡོང་གི་མ་རེད། སྔོན་མ་ནས་དེ་ནས་དལ་བ་བརྒྱད་འབྱོར་པ་བཅུ་ཟེར་དེ་དེ་ནས་ཧ་གོ་ཚར་ར། ད་འདི་སྐབས་སུ་དེ་ནས་འདི་སྦྱར་ནས་བསམ་བློ་བཏང་ན་དེ་ཚོར་བ་གཞི་ནས་སྐྱེ་གི་རེད་ད། སྔོན་མ་དེ་འདི་གཅིག་པུ་ར། ད་ལྟ་འདི་དང་སྦྱར་ནས་སྒོམ་དུས་འདི་ནས་སྐྱེ་གི་རེད་ད། དལ་འབྱོར་དོན་ཆེ་བ། དལ་འབྱོར་འདི་དོན་ཆེན་པོ་རེད་འདུག་བསམ་ནས་འདི་སྐབས་སུ་ཚོར་བ་སྐྱེ་གི་རེད་གསུངས་རེད་ད། དལ་འབྱོར་དོན་ཆེན་པོ་ཡིན་པ་ལ་མྱོང་བ་སྐྱེ་གི་རེད་གསུངས། ག་རེ་ལབ་ན་འཇིགས་སྐྲག་གི་གནས་མཐོང་ཚར་བ། འཇིགས་སྐྲག་གི་གནས་དེ་ལས་ལྡོག་དགོས་པ་ལ། དེ་ནི་དགེ་སྡིག་བླང་དོར་བྱེད་དགོས་པ་མཐོང་ཚར་བ། དགེ་སྡིག་བླང་དོར་བྱེད་ཀྱི་ནུས་པ་ཡོད་མེད་ལྟ་དུས་སེམས་ཅན་ཐམས་ཅད་ལ་མི་འདུག་བ་དེའི་ནུས་པ། ང་ཚོ་ལ་འདུག་བ། ག་རེ་བྱས་ནས་ལབ་དུས་ང་ཚོ་ལ་དེ་ནི་མི་ཁོམ་པའི་གནས་བརྒྱད་དང་བྲལ་འདུག་བ། མཐུན་རྐྱེན་རང་འབྱོར་ལྔ་ཚང་འདུག་བ། ཨེ་ནི་གཞན་འབྱོར་ལྔ་ཚང་འདུག་བ། དེ་ཡིན་དུས་འགལ་རྐྱེན་བྲལ་མཐུན་རྐྱེན་ཚང་དུས་ག་ཚོད་བྱེད་ཐུབ་ཡ་འདུག་བ། དེ་དཔེ་ཡང་སྐལ་བ་བཟང་པོ་རེད་འདུག་བ། ད་སེམས་ཅན་ཐམས་ཅད་ལ་དེ་མི་འདུག་བ། དལ་འབྱོར་གྱི་དེ་ནི་ཁྱད་ཆོས་འདི་ག་སུ་མཚུངས་ཀྱི་རེད་གསུངས་པ། དལ་འབྱོར་དོན་ཆེན་པོ་རེད་ལབ་ཀྱི་འདུག་བ། དལ་འབྱོར་དོན་ཆེན་པོ་ཡིན་པའི་དེ་ནི་ཁྱད་ཆོས་དེ་འདི་ག་སུ་མཚུངས་ཀྱི་རེད། དེ་ག་སུ་དེ་ནི་གོ་བ་གཅིག་པུ་མ་རེད། ཚོར་བ་སྐྱེ་གི་རེད་གསུངས། གོ་བ་དང་པོ་ནས་ཡོད་དགོས་ར། གོ་བ་དང་པོ་ནས་ཡོད་ན་འདི་ག་སུ་སྦྱར་ཡ་ཡོད་ར་ད། དེ་གོ་བ་དང་པོ་ནས་མེད་ན་འདི་ག་སུ་སྦྱར་ཡ་མེད་དུས་ག་སུ་དེ་ནི་འཇིགས་སྐྲག་སྐྱེ་དེ་ནི་ཡང་སེམས་རླུང་ལངས་ཡ་ཉེན་ཁ་ཡོད་ར། དེ་ནི་ཌི་པི་རེ་ཤན་ཆགས་ཡ་ཉེན་ཁ་ཡོད་ར། འདི་ག་སུ་དེ་ནི་དལ་འབྱོར་དོན་ཆེ་བ་སྔས་མ་ནས་གོ་བ་ཡོད་པ་བྱས། ད་དེ་ནི་ངན་སོང་གསུམ་གྱི་རྒྱུ་དེ་སྤང་དགོས་ཀྱི་འདུག་བསམ་དུས་ག་སུ་དེ་ནི་ཐུབ་ཀྱི་རེད་མ་རེད་བསམ་དུས་ག་སུ། འོ་འདི་ག་སུ་དེ་ནི་དལ་འབྱོར་འདི་བསམ་བློ་བཏང་ན་འོ་ཐུབ་ཀྱི་རེད། ག་རེ་ཟེར་ང་རང་གི་ལུས་རྟེན་འདི་ཁྱད་པར་ཅན་རེད་འདུག་ཆོས་སྒྲུབ་པའི་འགལ་རྐྱེན་མི་ཁོམ་པའི་གནས་བརྒྱད་དང་བྲལ། མཐུན་རྐྱེན་རང་འབྱོར་ལྔ་གཞན་འབྱོར་ལྔ་ཚང་། སྐལ་བ་བཟང་པོ་ཞེ་པོ་རེད་ཤག་འོ་དེ་ཡིན་དུས་དེ་ནི་དེ་བླང་དོར་བྱས་ན་བྱེད་ཐུབ་ཡ་རེད་འདུག་ཟེར་འདི་ག་སུ་དེ་ནི་དལ་འབྱོར་དོན་ཆེན་པོ་ཡོད་པ་མཐོང་གི་རེད་གསུངས་པ། དེའི་སྐབས་སུ་དེ་ནི་ག་རེ་ཆགས་ཀྱི་རེད། བརྩོན་འགྲུས་སྐྱེ་གི་རེད་གསུངས་པ། ད་སྤྱིར་བཏང་ང་རང་ཚོ་ག་འདི་རེད་བ། ད་ལྟ་མི་རྟག་པ་སྒོམ་ཡས་དང་། མི་རྟག་པ་སྒོམ་ཡས་དང་དལ་འབྱོར་རྙེད་དཀའ་སྒོམ་ཡས་འདི་ཚོ་ག་རེ་རེད་ལབ་ན། ལམ་ལ་བརྩོན་འགྲུས་སྐྱེ་ཡ་ཆེད་དུ། བརྩོན་འགྲུས་སྐྱེ་ཡ་གི་ཐབས་ཤེས་རེད་གསུངས་རེད། ད་བརྩོན་འགྲུས་ཀྱི་མི་མཐུན་ཕྱོགས་ག་རེ་རེད། ལེ་ལོ་རེད་བ། མ་རེད། ལེ་ལོ་ལ་ག་རེ་བྱ་བ་ངན་ཞེན་གྱི་ལེ་ལོ། སྒྱིད་ལུག་པའི་ལེ་ལོ། ཨེ་ནི་སྙོམ་ལས་ཀྱི་ལེ་ལོ་གསུམ་ཡོད་ར། དང་པོ་བྱ་བ་ངན་ཞེན་གྱི་ལེ་ལོ་ཟེར་དུས་སྐབས་སུ་དེ་ནི་ང་ཚོ་བདག་གིས་མི་རྟག་པ་ལ་རྟག་པར་འཛིན། སྡུག་བསྔལ་ལ་བདེ་བར་འཛིན། དེའི་གཞི་དུས་སྐབས་སུ་དེ་ནི་ཚེ་འདི་ལ་ཆགས་སྡང་ཚེ་འདི་གི་དེ་ནི་གཏམ་སྙན་གྲགས་རྙེད་པ་བཀུར་སྟི་ལ་ཆགས་པ་དང་སྡང་བ་སྐྱེ་ར། ཨེ་ནི་འཇིག་རྟེན་ཆོས་བརྒྱད་ཀྱི་དབང་དུ་འགྲོ་བ་ར། ད་འདི་གི་དེ་ནི་ཚེ་འདི་གི་བདེ་བ་ཙམ་སྒྲུབ་ཡ་ལ་དེ་ནི་བསྒྲུབ་བྱ་གཙོ་བོ་བཟུང་། ཚེ་འདིའི་སྡུག་བསྔལ་སེལ་ཡ་ལ་དེ་ནི་བསྒྲུབ་བྱ་གཙོ་བོར་བཟུང་། དེ་ཚོ་ག་རེ་རེད་ཟེར་ན་བྱ་བ་ངན་ཞེན་གྱི་ལེ་ལོ་རེད་བ། ཉོན་མོངས་ཀྱི་དབང་དུ་འགྲོ། ཉོན་མོངས་དང་འགྲོགས་པ་ཆགས། ཨེ་ནི་ཉོན་མོངས་ཀྱི་རྗེས་སུ་འབྲངས་ནས་དེ་ནི་ང་ཚོ་སྤྱོད་པ་བྱེད་ཀྱི་འདུག་བ། དེ་ལ་དེ་ནི་སྙིང་པོ་ཡོད་པ་ཟེར་གྱི་འདུག་ང་ཚོ། དེ་བྱ་བ་ངན་ཞེན་གྱི་ལེ་ལོ་རེད་བ། ད་བདག་གི་མི་རྟག་པ་དང་ཨེ་ནི་ལས་རྒྱུ་འབྲས་དང་ངན་སོང་གི་ཉེས་དམིགས་བསམ་བློ་བཏང་དུས་སྐབས་སུ། གསུམ་བསམ་བློ་བཏང་རོགས། ང་ཚོ་ཤི་གི་རེད། ཤི་བའི་རྗེས་སུ་སྐྱེ་བ་རྗེས་སུ་འབྲང་གི་རེད་ལབ་དུས་སྐབས་སུ་ལས་རྒྱུ་འབྲས་དང་ངན་སོང་གི་ཉེས་དམིགས་བསམ་བློ་བཏང་གི་འདུག་བ། ད་ངན་སོང་གི་ཉེས་དམིགས་དང་ལས་རྒྱུ་འབྲས་འདི་གསུམ་བསམ་བློ་བཏང་དུས་སྐབས་སུ་ག་རེ་ཆགས་ཀྱི་འདུག་ཚེ་འདི་ལ་དེ་ནི་སྙིང་པོ་མི་འདུག་མཐོང་གི་འདུག་བ། ཚེ་འདི་ལ་སྙིང་པོ་མེད་པ་མཐོང་དུས་སྐབས་སུ་ཉོན་མོངས་ལ་དགྲ་མཐོང་། ཚེ་འདི་ལ་དེ་ནི་རྙེད་པ་བཀུར་སྟི་དང་ལུས་དང་ལོངས་སྤྱོད་དང་གཉེན་གྲོགས་དེ་ཚོ་ལ་སྙིང་པོ་མེད་པ་མཐོང་ནས་ཞེན་ཆགས་ལོག་འགྲོ་གི་འདུག་བ། དེ་སྐབས་སུ་ག་རེ་ཆགས་ཀྱི་འདུག་བྱ་བ་ངན་པ་ལ་ཞེན་པའི་ལེ་ལོ་དེ་སྤང་གི་འདུག་བ། ད་དམ་པའི་ཆོས། དེ་ནི་ཤི་དགོས་དུས་ཤི་ནས་སྐྱེ་བ་ཕྱི་མ་མི་ཕྱིར་འགྲོ་དགོས་དུས་དེ་སྐབས་སུ་ཕན་པ་དེ་དམ་པའི་ཆོས་མ་གཏོགས་མེད་པ་མཐོང་གི་འདུག་བ། དེ་སྐབས་སུ་ག་རེ་ཆགས་ཀྱི་འདུག་ལབ་ན་བྱ་བ་ངན་ཞེན་གྱི་ལེ་ལོ་སྤང་དགོས་རེད། དམ་པའི་ཆོས་ལ་དོན་གཉེར་སྐྱེ་གི་འདུག་བ། འོ་དེ་ཡིན་དུས་ངེས་པར་དུ་ཤི་དགོས་ཀྱི་རེད། ཤི་བའི་རྗེས་སུ་ཡང་བསྐྱར་སྐྱེ་བ་ལེན་དགོས་ཀྱི་རེད། ཨེ་ནི་དེའི་སྐབས་སུ་དེ་ནི་ཕན་པ་དེ་གཉེན་གྱིས་ཕན་གྱི་མ་རེད། ལུས་ཀྱིས་ཕན་གྱི་མ་རེད། ལོངས་སྤྱོད་ཀྱིས་ཕན་གྱི་མ་རེད། དེ་ནི་དམ་པའི་ཆོས་གཅིག་པུ་ཕན་གྱི་རེད། ད་གཉེན་ལུས་ལོངས་སྤྱོད་ཀྱིས་མི་ཕན་པ་མ་ཚད། དེ་ནི་གནོད་པའི་ཉེན་ཁ་ཡོད་རེད། ག་རེ་རེད་ལབ་ན་དེ་ནི་ལུས་ལོངས་སྤྱོད་ལ་ཞེན་ཆགས་སྐྱེས་ན་དེའི་དབང་གིས་ཉོན་མོངས་འཕེལ་ལས་བསགས་དེ་ནི་ངན་སོང་འགྲོ་བའི་རྒྱུ་བར་བྱེད་ཀྱི་འདུག་བ། འོ་དེ་ནས་ཡིན་དུས་སྐབས་སུ། དེ་ནི་ཕན་པ་མེད་པ་མ་ཚད་དེ་ནི་གནོད་པ་ཡོད་རེད། འོ་དེ་གསུམ་ཀ་བསམ་བློ་བཏང་དུས་སྐབས་སུ་དེ་ནི་ག་རེ་ཆགས་ཀྱི་འདུག་བྱ་བ་ངན་ཞེན་གྱི་ལེ་ལོ་ལྡོག་འགྲོ་གི་འདུག་བ། དམ་པའི་ཆོས་ལ་དོ་སྣང་སྐྱེ་གི་འདུག་བ། འོ་དམ་པའི་ཆོས་སྒྲུབ་དགོས་ཀྱི་འདུག་སྡིག་པ་སྤང་དགོས་འདུག་དགེ་བ་སྒྲུབ་དགོས་ཀྱི་འདུག་དེའི་སྐབས་སུ་བྱ་བ་ངན་ཞེན་ལེ་ལོ་སྤང་དགོས་རེད། བརྩོན་འགྲུས་སྐྱེ་ཡ་འགོ་བཙུགས་དགོས་རེད། ད་བྱ་བ་ངན་ཞེན་ལེ་ལོ་སྤང་། ཨོ་འདི་སྡིག་པ་སྤང་དགོས་འདུག་དགེ་བ་སྒྲུབ་དགོས་ཀྱི་འདུག་དེ་དོན་གཉེར་དུ་སྐྱེ་གི་འདུག་ཡིན་ནའི་སྒྲུབ་ཐུབ་ཀྱི་རེད་མ་རེད། གཅིག་ཀྱང་ཐུབ་ཀྱི་མ་རེད་བསམ་པའི་དེ་ནི་བསམ་བློ་བརྗེ་བ་ར། དེ་ཞུམ་པ་ར། དེ་ནི་སྒྱིད་ལུག་པའི་ལེ་ལོ་ར་དེ། སྒྱིད་ལུག་པ་ཟེར་ན་སེམས་ཞུམ་པ་ཐུབ་ཀྱི་མ་རེད་བསམ་པ་དེ་ར། བྱས་ཏེ་སྒྱིད་ལུག་པའི་ལེ་ལོ་ར་དེ། ང་ཚོ་སྒྱིད་ལུག་སོང་ན་སྒྱིད་པ་ལུག་སོང་ན་ང་ཚོ་ཨེ་འདྲ་འགྲོ་ཡ་ཟེར་བ། སྒྱིད་པ་ཟེར་ན་དེ་ར། སྒྱིད་པ་ལུག་སོང་ན་ཡར་ལངས་ཚུགས་མེད་ད། མ་རེད། དེ་ནི་སྒྱིད་ལུག་ཟེར་ན་སེམས་ཞུམ་སོང་རེད། ཨོ་ད་སྒྲུབ་དགོས་འདུག་ཡིན་ནའི་ངས་ཐུབ་ཀྱི་མ་རེད་བསམ་པ་དེ་སྒྱིད་པ་ལུག་འགྲོ་འདུག་དེ་ལ་སྒྱིད་ལུག་གི་ལེ་ལོ་ལབ་རེད་ད། དེ་སེམས་ཞུམ་འགྲོ་ཡ་རེད། དེ་འདྲ་ག་རེ་ཟེར་ན་ཐུབ་ཀྱི་རེད་མ་རེད། ཐུབ་ཀྱི་རེད། ང་དལ་འབྱོར་གྱི་མི་ལུས་ཐོབ་འདུག་དེ་ག་ཚོད་ག་རེ་སྒྱིད་ལུག་གི་ལེ་ལོ་སྤང་གི་རེད་གསུངས་རེད་ད། དེ་ངས་ཐུབ་ཀྱི་རེད། དལ་འབྱོར་གྱི་མི་ལུས་ཐོབ། ར། ཨེ་ནི་ཆོས་སྒྲུབ་པའི་གི་འགལ་རྐྱེན་བྲལ་མཐུན་རྐྱེན་ཚང་། དེ་ནི་ལུས་རྟེན་ཕུན་སུམ་ཚོགས་པ་རེད་འདུག་དེ་ནས་དེ་ཡིན་དུས་སྒྲུབ་ན་སྒྲུབ་ཐུབ་ཀྱི་འདུག་བསམ་པའི་བསམ་སྤོབས་པ་སྐྱེ་གི་ར། དེ་སྐབས་སུ་ག་རེ་སྒྱིད་ལུག་པའི་ལེ་ལོ་སྤང་གི་རེད་གསུངས་རེད། འོ་དེ་ཡིན་དུས་དེ་ནི་བྱ་བ་ངན་ཞེན་གྱི་ལེ་ལོ་སྤང་། སྒྱིད་ལུག་པའི་ལེ་ལོ་སྤང་། དམ་པའི་ཆོས་སྒྲུབ་དགོས་ཀྱི་འདུག་སྒྲུབ་ཐུབ་ཀྱི་འདུག་དེ་ནི་མ་སྒྲུབ་པ་ག་རེ་བྱས་ནས། དེ་ཡིན་དུས་སྒྲུབ་དགོས་པ་དང་སྒྲུབ་ཐུབ་པ་གཉིས་ཀ་མཐོང་གི་འདུག་འོ་དེ་སྐབས་སུ་དམ་པའི་ཆོས་སྒྲུབ་པ་བྱེད་ཀྱི་ཡིན་བསམ་པས་དེ་ལ་ག་རེ་ཟེར་གི་རེད། གོ་ཆའི་བརྩོན་འགྲུས་སྐྱེ་གི་རེད་གསུངས་རེད། སྒྲུབ་པ་བྱེད་ཀྱི་ཡིན་ཟེར་ནས་དེ་ནི་བསམ་བློ་ཅིག་སྐྱེ་གི་འདུག་ག་རེ་ཟེར་ན་སྒྲུབ་དགོས་ཡ་དང་སྒྲུབ་ཐུབ་པ་གཉིས་མཐོང་གི་རེད། སྒྲུབ་དགོས་པ་མཐོང་ན་ཐུབ་པ་མ་མཐོང་ན་ཡང་སྐྱེ་གི་མ་རེད། འོ་དེ་ཡིན་དུས་དེ་ནི་སྒྲུབ་དགོས་པ་དང་སྒྲུབ་ཐུབ་པ་གཉིས་ཀ་མཐོང་དུས་སྐབས་སུ་སྒྲུབ་པ་བྱེད་ཀྱི་ཡིན་བསམ་པའི་དེ་ནི་སེམས་ཤུགས་ལྡོག་ཐབས་མེད་པ་སྐྱེ་གི་རེད་གསུངས་རེད། དེ་ལ་ག་རེ་ཟེར་གི་རེད་ལབ་ན་གོ་ཆའི་བརྩོན་འགྲུས་ཟེར་གི་རེད། འོ་དེ་ཡིན་དུས་དེ་ནི་གོ་ཆའི་བརྩོན་འགྲུས་སྐྱེ་གི་རེད། གོ་ཆའི་བརྩོན་འགྲུས་ལ་བརྟེན་ནས་དེ་ནི་སྦྱོར་བའི་བརྩོན་འགྲུས་སྐྱེ་གི་རེད། ད་གོ་ཆའི་བརྩོན་འགྲུས་ལ་བརྟེན་ནས་སྦྱོར་བའི་བརྩོན་འགྲུས་སྐྱེ་དུས་སྐབས་སུ་དེ་ནི་སྦྱོར་བ་ལ་དངོས་སུ་ཆོས་ཉམས་ལེན་ལ་དངོས་སུ་འཇུག་འགྲོ་གི་རེད། མ་རེད། དེ་སྐབས་སུ་སྦྱོར་བའི་བརྩོན་འགྲུས། སྦྱོར་བའི་བརྩོན་འགྲུས་དེ་ལ་གུས་སྦྱོར་གྱི་བརྩོན་འགྲུས་དང་རྟག་སྦྱོར་གྱི་བརྩོན་འགྲུས་གཉིས་ཡོད་རེད། དེ་ནི་གུས་སྦྱོར་དང་རྟག་སྦྱོར་བརྩོན་འགྲུས་ཀྱི་ཉམས་ལེན་བྱེད་འགྲོ་དུས་སྐབས་སུ། དེ་ནི་ཡང་བར་ཐག་ལ་ཡང་བསྐྱར་ལེ་ལོ་གཅིག་ལྷག་བསྡད་རེད། ག་རེ་ཟེར་ན། ཕྱི་བཤོལ་གྱི་ལེ་ལོ་ཟེར་ཏེ། ད་སྒྲུབ་དགོས་པ་དང་སྒྲུབ་ཐུབ་པ་ཡིན་པ་དང་སྒྲུབ་ཀྱི་ཡིན་བསམ་སྐྱེ་གི་འདུག་དེ་ལ་ཡོད་མ་རེད། ག་ལེ་ག་ལེ་བྱེད་ཆོག་གི་རེད་བསམ་གི་འདུག་ཕྱི་བཤོལ་གྱི་ལེ་ལོ་ཟེར་ཏེ་ཡོང་གི་རེད་གསུངས་རེད། དེ་ཡིན་དུས་བརྩོན་འགྲུས་སྐྱེ་དགོས་རེད། ཡིན་ནའི་བརྩོན་འགྲུས་ཕུན་སུམ་ཚོགས་པ་མི་འདུག་འོ་དེ་ཡིན་དུས་ཕྱི་བཤོལ་གྱི་ལེ་ལོ། ཕྱི་བཤོལ་གྱི་ལེ་ལོ་དེ་ལ་གཉིས་ཡོད་རེད་གསུངས་རེད། ཕྱི་བཤོལ་གྱི་ལེ་ལོ་དེ་ཚེ་འདི་ལ་ལྟོས་པའི་ཕྱི་བཤོལ་དང་སྐྱེ་བ་རྗེས་མ་ལ་ལྟོས་པའི་ཕྱི་བཤོལ། སྐྱེ་བ་རྗེས་མ་ལ་ལྟོས་པའི་ཕྱི་བཤོལ་ཟེར་དུས། ག་རེ་ཟེར་ན་ཚེ་འདི་ལ་སྒྲུབ་མ་ཐུབ་ན་ཡང་བསྐྱར་སྐྱེ་བ་རྗེས་མ་འདི་རེད་བ་མི་ལུས་ཅིག་ཐོབ་ཡོང་གི་ར། དེ་ག་ཚོད་ཡང་སྒྲུབ་ཆོག་གི་ར། འོ་དེ་འདྲའི་བསམ་བློ་བར་ཆད་སྐྱེ་སྲིད་ཀྱི་རེད་གསུངས། དེ་ལེ་ལོ་གི་མགོ་སྐོར་རེད་གསུངས་རེད། འོ་དེ་འདྲའི་མགོ་སྐོར་ཧོ་ལ་ཚུད་སྲིད་ཀྱི་རེད་གསུངས་རེད། འོ་དེ་ཡིན་དུས་འདིའི་ལེ་ལོ་ཕྱི་བཤོལ་གྱི་ལེ་ལོ། སྐྱེ་བ་ཕྱི་མ་ལ་ལྟོས་པའི་ཕྱི་བཤོལ་གྱི་ལེ་ལོ་དེ་སྤང་ཡ་ལ་ག་རེ་དགོས་རེད། དལ་འབྱོར་རྙེད་དཀའ་བ་ཡིན་པ་སྒོམ་དགོས་རེད་གསུངས་རེད། དལ་འབྱོར་དོན་ཆེན་པོ་ཡིན་པ་དེ་དེ་གིས་ཧ་གོ་ཚར། དེ་འདྲའི་དོན་ཆེན་པོ་དེ་ཨེ་ནི་ཡང་བསྐྱར་ཡང་བསྐྱར་ཐོབ་ཡ་ཡོད་མ་རེད། དལ་འབྱོར་རྙེད་དཀའ་བ་ཡིན་པ་ལ་དེ་ནི་ངེས་ཤེས་སྐྱེས་ན། ད་སྐྱེ་བ་རྗེས་མ་སྒྲུབ་ཆོག་གི་རེད་བསམ་པའི་ཕྱི་བཤོལ་དེ་སྐྱེ་གི་མ་རེད་གསུངས། འོ་དེ་ནི་སྐྱེ་བ་རྗེས་མ་ལ་ལྟོས་པའི་ཕྱི་བཤོལ་གྱི་ལེ་ལོ་སྤང་ཡ་ལ། དེ་ནི་དལ་འབྱོར་རྙེད་དཀའ་བ་ཡིན་པ་དེ་སྒོམ་དགོས་རེད་གསུངས་རེད། འོ་དེ་ཡིན་དུས་རྗེ་རིན་པོ་ཆེས་གསུངས་འདུག་རྙེད་དཀའ་རིག་ན་རྒྱུན་མཐར་དུ་ས་མེད་གསུངས་རེད། རྙེད་དཀའ་བ་ཡིན་པ་དེ་རིག་ན་ད་སང་ཉིན་གནངས་ཉིན་སྒྲུབ་ཆོག་གི་རེད་ཟེར་ལྷོད་ལྷོད་བྱས་ནས་བསྡད་ཐུབ་ཀྱི་མ་རེད་གསུངས་རེད་མི་དེ། རྙེད་དཀའ་རིག་ན་རྒྱུན་མཐར་དུ་ས་མེད། དོན་ཆེན་མཐོང་ན་དོན་མེད་འདའ་བ་ཕངས། ད་གིན་དོན་ཆེན་པོ་ཡིན་པ་དེ་མཐོང་ན། དེ་འདྲ་བ་དེ་དེ་ནས་མང་པོ་འཕྲོ་བརླག་འགྲོ་ཚར་འདུག་མི་ཚེ། དེ་སྔ་ཕན་ཆད་འཕྲོ་བརླག་འགྲོ་བ་དེ་ལ་དཔེ་མི་སྲིད་ཕངས་སེམས་སྐྱེ་གི་རེད་གསུངས་རེད། རྙེད་དཀའ་རིག་ན་རྒྱུན་མཐར་དུ་ས་མེད། དོན་ཆེན་མཐོང་ན་དོན་མེད་འདའ་བ་ཕངས། གསུངས་རོ། འོ་དེ་ནས་ཡིན་དུས་ད་དལ་འབྱོར་རྙེད་དཀའ་བ་བསམ་ཚུལ་འདུག་དལ་འབྱོར་རྙེད་དཀའ་བ་དེ་ཧ་གོ་སོང་ན་ག་རེ་ཡོང་གི་རེད། སྐྱེ་བ་ཕྱི་མ་སྒྲུབ་ཆོག་གི་རེད་བསམ་པའི་ཕྱི་བཤོལ་གྱི་ལེ་ལོ་དེ་སྤང་ཐུབ་ཀྱི་རེད་གསུངས། ད་སྐྱེ་བ་རྗེས་མ་སྒྲུབ་ཆོག་གི་རེད་བསམ་པའི་ཕྱི་བཤོལ་ལེ་ལོ་དེ་ད་རྙེད་དཀའ་བ་རིག་ནས་སྤངས་ན་ཡང་། ཡང་བསྐྱར་ལེ་ལོ་ཕྱི་བཤོལ་ལེ་ལོ་གཅིག་ཡོད་རེད། ཚེ་འདི་ལ་ལྟོས་པའི་ཕྱི་བཤོལ་གྱི་ལེ་ལོ། ད་སྐྱེ་བ་རྗེས་མ་ཚེ་འདི་ལ་ཆོས་མ་བསྒྲུབས་ན་སྐྱེ་བ་རྗེས་མ་དལ་འབྱོར་མི་ལུས་ཐོབ་ཐུབ་ཀྱི་མ་རེད། དེ་ཡིན་ཙང་ཚེ་འདི་ལ་རང་སྒྲུབ་དགོས་ཀྱི་འདུག་མང་ཉུང་ཅིག་མ་གཏོགས་པ། རེད་བ། རབ་བྱུང་ན་སངས་རྒྱས། འདི་མ་བྱུང་ན་གྲུབ་པ་ཐོབ། འདི་མ་བྱུང་ན་ཡང་དེ་ནས་ངན་སོང་མ་སྐྱེ་བ་ཅིག་བྱེད་དགོས་ཀྱི་འདུག་འོ་དེ་ཡིན་དུས་ཚེ་འདི་ལ་རང་སྒྲུབ་དགོས་ཀྱི་འདུག་འོ་ཚེ་འདི་ལ་སྒྲུབ་དགོས་ཀྱི་རེད་བསམ་པའི་དེ་ནི་ཕྱི་བཤོལ་ལེ་ལོ་སྤངས་ནས་དེ་ནི་བརྩོན་འགྲུས་བསྐྱེད་ན་ཡང་། ཚེ་འདི་ལ་ལྟོས་པའི་ཕྱི་བཤོལ་ལེ་ལོ་གི་ག་ལེ་ག་ལེ་འགྲོ། མི་ཚེ་རིང་པོ་ར། ད་ལྟ་ལོ་ཆུང་ཆུང་རེད། ཏོག་ཙམ་སྣང་བ་སྐྱིད་པོ་བྱས་ཕར་ཚུར་འཆམ་འཆམ་འགྲོ། ར། ག་ལེ་ག་ལེ་འགྲོ་ཆོག་གི་རེད། དེ་ནི་ལོ་ཡར་ཙམ་ཆགས་དུས་ག་ཚོད་ཏོག་ཙམ་སྐྲ་དཀར་པོ་ར་ཆགས། དེའི་བར་དུ་འགྲོ་ཆོག་གི་ར། དེ་ནི་འདི་འདྲའི་འདྲི་ལ་ག་རེ་ཡོད། ད་ལྟ་ལོ་ཆུང་ཆུང་རེད། སྣང་བ་སྐྱིད་པོ་བྱེད་ཆོག་གི་རེད། བྱེད་དགོས་ཀྱི་རེད་བསམ་བསམ་ར། དེ་ནི་ཚེ་འདི་ལ་ལྟོས་པའི་ཕྱི་བཤོལ་གྱི་ལེ་ལོ་སྐྱེ་གི་རེད་གསུངས། འོ་དེ་ཡིན་ཚེ་འདི་ལ་ལྟོས་པའི་ཕྱི་བཤོལ་གྱི་ལེ་ལོ་སྐྱེས་སོང་ན་འདི་ཡི་གཉེན་པོ་ག་རེ་ལབ་ན། ནམ་འཆི་ཆ་མེད་སྒོམ་དགོས་ཀྱི་རེད་གསུངས། དལ་འབྱོར་རྙེད་དཀའ་བ་ལ་འཇིགས་སླ་བ་སྒོམ་དགོས་རེད་གསུངས་རོ། དལ་འབྱོར་དོན་ཆེ་བ། རྙེད་དཀའ་བ། འཇིགས་སླ་བ་གསུམ་ཡོད་རོ། དལ་འབྱོར་འཇིགས་སླ་བ་སྒོམ་དགོས་ཀྱི་རེད་གསུངས། དལ་འབྱོར་འཇིགས་སླ་བ་སྒོམ་དུས་དེ་ནམ་འཆི་ཆ་མེད་རོ། ནམ་འཆི་ཆ་མེད་གསུངས་རོ། ད་འདི་ག་ཚོད་དེ། ཆོས་བྱེད་ཀྱི་སང་ཉིན་འཆར་གྱི་བ། འཆི་དུས་ཀྱི་དེ་རིང་སླེབས་ཉེན་ཆེ་གསུངས་རོ། སང་ཉིན་ཆོས་བྱེད་དགོས་བསམ་བསམ་པ་དེ་ལ་འཆི་བ་དེ་རིང་སླེབས་སྲིད་ཀྱི་རེད་བ། དེ་ཡིན་དུས་འདི་བྱུང་ན་དེ་ནི་ང་རང་མགོ་སྐོར་ཆེན་པོ་རེད་དོ། དེ་རིང་ཆོས་འགྲོ་བའི་གོ་སྐབས་ཡོད་པ་དེ་སྟོང་པ་དང་། རེད་བ། འོ་དེ་ཡིན་དུས་དེ་ནི་ཆོས་བྱེད་ཀྱི་སང་ཉིན་འཆར་གྱི་བ། འཆི་དུས་ཀྱི་དེ་རིང་སླེབས་ཉེན་ཆེ། ད་རང་མགོ་རང་གིས་མ་བསྐོར་བར། ཆོས་བྱས་ན་དེ་རིང་ཉིད་ནས་དགེ་ཡིན་གསུངས་ར། འོ་དེ་འདྲ་ཡིན་ཙང་ནམ་འཆི་ཆ་མེད་བསམ། དལ་འབྱོར་འཇིགས་སླ་བ་ཡིན་པ་བསམ་བློ་བཏང་ན། ཚེ་འདི་ལ་ལྟོས་པའི་ཕྱི་བཤོལ་ལེ་ལོ་ལས་སྤང་ཐུབ་ཀྱི་རེད་གསུངས་རེད། དེ་ལབ་དུས་དེ་ལེ་ལོ་གསུམ་པོ་སྤངས་སོང་། འོ་དེ་ཡིན་དུས་དེ་ནི། འཆི་བ་མི་རྟག་པ་དང་ལས་རྒྱུ་འབྲས་དང་ངན་སོང་གི་ཉེས་དམིགས་བསམ། བྱ་བ་ངན་ཞེན་གྱི་ལེ་ལོ་སྤང་། དལ་འབྱོར་དོན་ཆེ་བ་བསམ། སྒྱིད་ལུག་པའི་ལེ་ལོ་སྤང་། དེ་ནི་དལ་འབྱོར་རྙེད་དཀའ་བ་དང་འཇིགས་སླ་བ་བསམ། དེ་ནི་ཕྱི་བཤོལ་གྱི་ལེ་ལོ་སྤང་། ཚེ་འདི་ལ་ལྟོས་པའི་ཕྱི་བཤོལ་དང་ཕྱི་མ་ལ་ལྟོས་པའི་ཕྱི་བཤོལ་གྱི་ལེ་ལོ་སྤང་། དེ་ནི་ག་རེ་ཆགས་ཀྱི་རེད། བརྩོན་འགྲུས་ཕུན་སུམ་ཚོགས་པ་སྐྱེ་གི་རེད་གསུངས། དེ་བརྩོན་འགྲུས་ཕུན་སུམ་ཚོགས་པ་སྐྱེས་ན། དེའི་མི་དེ་ལ་ཆོས་མ་དགེ་བ་ག་འདྲ་སྲིད་ཀྱི་རེད། ཆོས་བདག་མེད་ལ་བརྩོན་འགྲུས་གང་ཆེ་ལབ་ར། ཆོས་ཀྱི་བདག་པོ་སུ་རེད་ལབ་ན། སུ་ལ་བརྩོན་འགྲུས་ཡོད་ན་དེ་ཆོས་ཀྱི་བདག་པོ་རེད་གསུངས། སྤྱིར་བཏང་ཆོས་ལ་བདག་པོ་ཡོད་མ་རེད། སྤྲང་པོའི་བུ་ལ་ཡོན་ཏན་ཡོད་ན་དགའ་ལྡན་ཁྲི་ལ་བདག་པོ་མེད་གསུངས་ར། དགེ་ལུགས་པའི་དགའ་ལྡན་ཁྲི་དེ་ལ་བདག་པོ་ཡོད་མ་རེད། དགེ་ལུགས་པའི་གྲྭ་པ་སུ་ཡིན་ན་ཟ་ཆོག་གི་རེད་ཡ། དེའི་སྒང་ལ་ཟ་ཡག་གི་ཡོན་ཏན་ཅིག་ཡོད་ར། དེ་ཚང་སོང་ན། ད་དེ་རིང་རྗེས་དྲན་རྒྱུགས་བསྡད་མཁན་དེ་ལབ་ཙེ་ཙིར་ཙིར་དེ་ཡང་སང་ཉིན་དགའ་ལྡན་ཁྲི་ཁ་ལ་ཡར་ཟ་ཆོག་གི་རེད། དགའ་ལྡན་ཁྲི་ལ་ཟ་ཡ་གི་ཡོན་ཏན་དེ་མ་ཚང་ན་དེ་ནི་སྤྲུལ་སྐུ་ཆེན་པོ་ག་ཚད་གོ་ས་ཆེན་པོ་ག་ཚད་ཡིན་ཟེར་ན་ཡང་ཟ་ཆོག་གི་མ་རེད། དེ་དགའ་ལྡན་ཁྲི་ལ་བདག་པོ་ཡོད་མ་རེད་གསུངས་རེད། དཔེ་འདི་དང་གཅིག་པ་རེད། དམ་པའི་ཆོས་ལ་ཡང་བདག་པོ་ཡོད་མ་རེད་གསུངས་རེད། དམ་པའི་ཆོས་དེ་དེ་ནི་ཡིན་གཅིག་མིན་གཅིག་རིགས་མཐོན་པོ་ལ་ཐོབ་ཐང་ཡོད་རེད། རིགས་དམན་པ་ལ་ཐོབ་ཐང་ཡོད་མ་རེད་ཟེར་དེ་འདྲ་ཡོད་མ་རེད་གསུངས་རེད། དེ་ཡིན་དུས་འོ་ན་བདག་པོ་སུ་རེད་ལབ་ན་སུ་ལ་བརྩོན་འགྲུས་ཡོད་ན་དེ་དམ་པའི་ཆོས་ཀྱི་བདག་པོ་རེད་གསུངས་རེད། རེད་བ། དེ་ཡིན་དུས་ཆོས་བདག་མེད་ལ་བརྩོན་འགྲུས་གང་ཆེ་གསུངས་ར། ད་ནམ་རྒྱུན་ཡང་གསུངས་འདུག་ཡོན་ཏན་མ་ལུས་བརྩོན་འགྲུས་རྗེས་འགྲོ་ཞིང་གསུངས་ར་མ་རེད། ཡོན་ཏན་ཐམས་ཅད་བརྩོན་འགྲུས་རྗེས་སུ་འགྲོ་གི་རེད། ད་ནམ་རྒྱུན་ཡང་ང་ཚོ་བརྩོན་འགྲུས་ཟེར་ཡ་དེ་ཡང་བསམ་བློ་བཏང་དུས་ཨུ་ཚུགས་རྒྱག་ཡ་དེ་གཅིག་པུ་བརྩོན་འགྲུས་བསམ་གི་ར། དེ་རེད་མི་འདུག་བརྩོན་འགྲུས་ཟེར་ཡ་དེ་བརྩོན་གང་དགེ་ལ་སྤྲོ་བའོ་གསུངས་ར། མ་རེད། དགེ་བ་ལ་སྤྲོ་བ་དེ་བརྩོན་འགྲུས་རེད། ད་ལྟ་ད་གི་དེ་དེ་ར་མ་རེད། མི་རྟག་པ་བསམ་བློ་བཏང་། ཨ་ནི་ལས་རྒྱུ་འབྲས་བསམ་བློ་བཏང་། ངན་སོང་གི་ཉེས་དམིགས་བསམ་བློ་བཏང་དུས་སྐབས་སུ་ཨོ་དམ་པའི་ཆོས་དེ་དེ་ནི་གལ་ཆེན་པོ་རེད་འདུག་ཟེར་ནས་སྤྲོ་བ་སྐྱེ་གི་འདུག་སྤྲོ་བ་དེ་གིས་སེམས་དབང་དུ་འགྱུར་འགྲོ་གི་འདུག་དེ་བརྩོན་འགྲུས་རེད་གསུངས་རེད། དགེ་བ་ལ་སྤྲོ་བ་ཟེར་ཏེ། ད་སྤྱིར་བཏང་སྤྲོ་བ་དེ་མི་དགེ་བ་ལ་སྤྲོ་ན་ལེ་ལོ་ར་དེ། མཁྱེན་སོང་། མི་དགེ་བ་ལ་སྤྲོ་ན་ལེ་ལོ་ར། དཔེ་འདྲ་བ་བཞག་ན་ང་ཚོ། ཁ་སང་ཡིད་བཞིན་དུ་གསུངས་སོང་། ཆོས་ཆོས་སུ་འགྲོ་བ་ཟེར་འདུག་དྭགས་པོ་ཆོས་བཞི་ནང་ལ། ཨེ་ནི་བློ་ཆོས་སུ་འགྲོ་བ་ཟེར་གྱི་འདུག་གཉིས་འདུག་གསུངས་རོགས། དེ་ཆོས་ཆོས་སུ་འགྲོ་བ་དེ་ག་རེ་རེད་ལབ་དུས་དཔེར་ན་ང་རང་ཚོ་ཐོས་བསམ་སྒོམ་གསུམ་བྱས་ཏེ་ཆོས་རོགས། ད་ནང་ལ། ཡིན་ན་ཁྱད་པར་ཡོད་མ་རེད། ཐོས་བསམ་སྒོམ་གསུམ་བྱས་ན་ཆོས་ཡིན་པའི་ཁྱབ་པ་ཡོད་མ་རེད། འོ་དེ་རེད་ད། ཆོས་ཆོས་སུ་འགྲོ་བ་ཟེར་ཏེ། ཐོས་བསམ་སྒོམ་གསུམ་བྱས་པའི་ཆོས་དེ་ཆོས་ཡིན་མིན་དེ་ག་རེ་བལྟ་དགོས་རེད། བློ་ཆོས་སུ་འགྲོ་མ་འགྲོ་བལྟ་དགོས་རེད། བློ་ཆོས་སུ་འགྲོ་བའི་སྒོ་ནས་དེ་ནི་ཐོས་བསམ་སྒོམ་གསུམ་བྱས་ན་ཆོས་རེད་དེ། བློ་ཆོས་སུ་མ་འགྲོ་བ་བྱས། དེ་ནི་ཚེ་འདི་ལ་ཞེན་པའི་དབང་གིས། དེ་ནི་ཐོས་བསམ་སྒོམ་གསུམ་བྱས་ན་དེ་ཆོས་མ་རེད། དཔེ་རུ་ཆ་བཞག་ན་ད། དཔེར་ན་འཇིག་རྟེན་འདི་ལ་ད་མི་ཚང་མ་སྐད་གྲགས་ཆེན་པོ་རྗེ་བཙུན་མི་ལ་ཟེར་ཏེ་ཧ་ལས་པོ་རེད། ག་རེ་བྱས་ནས་ལབ་ཁོང་དཔེ་མི་སྲིད་སྐུ་ཚེ་གཅིག་ལ་མཚམས་བསྡད་རེད་ཟེར་ཏེ། ད་ང་སྙན་གྲགས་དེ་ལ་དགའ་སོང་ར། ཨོ་རྗེ་བཙུན་མི་ལ་འགྲོ་ང་ཡང་སྙན་གྲགས་ཆེན་པོ་བཙུགས་ག་རེ་བྱེད་དགོས་རེད། ད་ང་སྒྲུབ་ཁང་ལ་འཛུལ། ལོ་12་ཙམ་དེ་ནས་མཚམས་བསྡད་ར། དེ་ནས་རྗེ་བཙུན་མི་ལ་གཉིས་པ་ཆགས་ཡིན་ག་ར། བྱས་ཙང་སྤྲོ་བ་དེ་ད་སྒོམ་རྒྱག་ལ་སྤྲོ་བ་སྐྱེས་སོང་། སྤྲོ་བ་དེ་ག་རེ་བྱས་ནས་སྐྱེས་སོང་ལབ་ན་སྙན་གྲགས་དེ་ལ་དགའ་སོང་བ། ངན་སོང་གི་ཉེས་དམིགས་ཡང་མཐོང་མ་སོང་། འཁོར་བའི་ཉེས་དམིགས་ཡང་མཐོང་མ་སོང་། ར། དེ་ནི་རྗེ་བཙུན་མི་ལ་དེ་དཔེ་མི་སྲིད་གྲུབ་ཐོབ་ཆེན་པོ་རེད་ཟེར་ཏེ་སྙན་གྲགས་དེ་ལ་སེམས་ཆགས། དེ་བྱེད་དུས་སྐབས་སུ་དེ་ནི་རྗེ་བཙུན་མི་ལ་འདྲ་བོ་ད། སྒྲུབ་པ་ཅིག་རྒྱབ་དགོས་ཀྱི་འདུག་ཟེར་ཚེ་འདི་སྐྱིད་པོ་མང་པོ་ཅིག་བློས་བཏང་གི་ར། སྒྲུབ་པ་དེ་ལ་དཀའ་སྤྱད་རྒྱག་གི་ར། དེ་འདྲ་བ་དེ་ནི་ཚེ་འདི་བདེ་སྐྱིད་མང་པོ་ཅིག་བློས་བཏང་། དཀའ་སྤྱད་ཀྱི་སྡུག་བསྔལ་མང་པོ་ཅིག་དང་དུ་བླང་དགོས་རེད། ཡིན་ན་ཡང་རེ་བ་ག་རེ་རེད་ལབ་ན། རྗེ་བཙུན་མི་ལ་འདྲ་བོ་སྐད་གྲགས་དེ་ཐོབ་དགོས་འདུག་བསམ་དགོས་ར། བྱས་ཙང་བློ་ཆོས་སུ་འགྲོ་མ་སོང་། ཡིན་ན་རྗེ་བཙུན་མི་ལ་འདྲ་བོ་འདྲ་བོ་དེ་ནི་དཀའ་སྤྱད་རྒྱག་དགོས་རེད། ཚེ་འདི་སྐྱིད་སྡུག་བདེ་སྐྱིད་མང་པོ་ཅིག་བློས་བཏང་། ཨེ་ནི་དཀའ་བ་སྤྱད་པའི་དེ་ནི་སྡུག་བསྔལ་མང་པོ་ཅིག་དང་དུ་བླངས་ནས་དཀའ་བ་སྤྱད་དགོས་རེད། ཡིན་ན་ཚང་མས་བལྟ་ན་ང་ཚོ་ཕྱི་ལོགས་ལ་བལྟ་ན་དེ་ནི་རྗེ་བཙུན་མི་ལ་གཉིས་པ་རེད། མ་རེད། ཡིན་ན་དོན་ལ་རྗེ་བཙུན་མི་ལ་གཉིས་པ་ཆགས་ཡོད་རེད་མ་ལབ་ན་དཀའ་ལས་ཁག་པོ་རེད་དོ། བྱས་ཙང་དེ་ནི་ཆོས་དེ་ཆོས་སུ་འགྲོ་མི་འདུག་ལྟར་སྣང་རེད་དོ། བྱས་ཙང་བློ་ཆོས་སུ་འགྲོ་ན་ཆོས་ཆོས་སུ་འགྲོ་གི་རེད། ཆོས་དེ་ལྟར་བྱས་ནས་ཆོས་མ་ཡིན་པ་ཡང་ཆོས་སུ་འགྲོ་གི་རེད། མ་རེད། དཔེ་འདྲ་བོ་ཆ་བཞག་ན་ང་ཚོ་དེ་ནི་འཕགས་པ་ལམ་ཆུང་ཡོད་ར། འཕགས་པ་ལམ་ཆུང་བརྒྱད་ཆགས་ནས་དགྲ་བཅོམ་པ་ཐོབ་ར། མ་རེད། རྒྱན་གཅིག་རྡུལ་ཕྲན་རེ་རེ་བཞིན་དུ་དགྲ་བཅོམ་པ་ཐོབ་པའི་རྒྱུ་ཆགས་ར། མ་རེད། འདི་རྒྱན་གཅིག་ཡིན་པ་ཙམ་གྱིས་མ་རེད། གཅིག་ག་རེ་ལབ་ན་རྒྱན་གཅིག་འདི་དགོན་པའི་རྒྱན་གཅིག་རེད། དགེ་འདུན་པ་བཞུགས་ས་གི་བསྟི་གནས་རེད། གཅིག་ག་རེ་ལབ་ན་དེ་ནི་ཨ་ནི་ལམ་ཆུང་ཁོ་རང་གི་དེ་ནི་ཀུན་སློང་རྣམ་པར་དག་པ་དེ་རེད། ད་ལམ་ཆུང་ཁོ་རང་གི་ཀུན་སློང་རྣམ་པར་དག་པ་དེ་རེད་ཟེར་ན་ཨོ་འདི་ཚང་མ་དགེ་འདུན་རེད། དགེ་འདུན་པ་བཞུགས་ས་ལ་དེ་ནི་རྒྱན་གཅིག་ཡོད་ན་འགྲིག་གི་མ་རེད་ཟེར་ནས་དེ་གཙང་མ་བཟོ་དགོས་རེད། དེ་དགེ་འདུན་པར་གུས་ཞབས་རེད། འོ་དེ་ཡིན་ནི་ཡུལ་དགེ་འདུན་པ་ཡིན་པ་དང་དེ་ལ་དམིགས་པའི་གུས་ཞབས་ཡོད་པ་གཉིས་ཀྱིས་རྒྱན་གཅིག་འདི་དགྲ་བཅོམ་པ་ཐོབ་པའི་རྒྱུ་ཆགས་ར། མ་རེད། དེ་རྒྱན་གཅིག་དགྲ་བཅོམ་པ་ཐོབ་པའི་རྒྱུ་རུ་བཟོ་མཁན་དེ་བསམ་བློ་དེ་རེད་དོ། གཅིག་བསམ་བློ་དེ་རེད། གཅིག་དམིགས་པ་དེ་རེད། མ་རེད། འོ་དེ་ཡིན་ལ་དེ་ནི་རྒྱན་གཅིག་ཡང་དགྲ་བཅོམ་པ་ཐོབ་པའི་རྒྱུ་ཆགས་ཡོད་དོ། དཔེ་ཆ་དེ་ལྟ་ཅི་མེད་ར། ཡིན་ཏེ་སྤྱིར་བཏང་ཕར་ཕྱོགས་ནས་བལྟ་ན་ང་ཚོ་དེ་ནི་རྒྱན་གཅིག་ཆགས་ཡ་དེ་ད་ཆོས་འདྲ་བོ་མཐོང་གི་མི་འདུག་ར། རྣམ་པ་ཁོ་རང་ལ་ད་ཆོས་མ་རེད། ཐ་མལ་གྱི་བྱ་བ་རེད། ཐ་མལ་གྱི་བྱ་བ་ཡིན་ན་ཡང་ཆོས་སུ་འགྲོ་གི་འདུག་ད་ཐོས་བསམ་སྒོམ་གསུམ་བྱེད་པ་དེ་དཔེར་ན་བདུད་ལྷས་བྱིན་ཆ་བཞག་ན། བདུད་ལྷས་བྱིན་དེ་ནི་དཔེ་མི་སྲིད་མཁས་པ་ཆེན་པོ་རེད། མ་རེད། གསུང་རབ་མང་པོ་བློ་ལ་ཡོད་གསུངས་རེད་ད། ཁོ་རང་གི་བློ་ལ་ཡོད་པའི་གསུང་རབ་དེ་གླང་ཆེན་ལ་བཀལ་ན་གླང་ཆེན་ཁ་ཤས་ཀྱི་ཁུར་པོ་ཆགས་ཀྱི་རེད་གསུངས་པ་རེད། དེ་འདྲའི་མཁས་པ། ཡིན་ནའི་འདི་ག་རེ་ཆགས་རེད། དམྱལ་བ་འགྲོ་བའི་རྒྱུ་ཆགས་རེད། ཧ་གོ་སོང་། འོ་དེ་ཡིན་དུས་འདི་འདྲ་བོ་དེ་ནི་ཐོས་བསམ་གྱི་སྐུ་ཡོན་ཆེན་པོ་འདི་སངས་རྒྱས་ལ་ཕྲག་དོག་སྐྱེ་བའི་རྒྱུ་ཆགས། སངས་རྒྱས་དང་འདྲ་འདྲ་ཡིན་ཟེར་ནས་ང་རྒྱལ་སྐྱེ་བའི་རྒྱུ་ཆགས། ད་གིན་བཤད་དེ་རེད། རྗེས་ལུས་དྲི་མ་ཅན་གྱི་ཆོས་ཉན་ན། ང་རྒྱལ་དབུ་དེ་ཚོ་ཆེར་རྫོགས་ཤིང་། གཞན་ལ་ཁྲོ་བས་བསླུས་པ་ཕྱོགས་བཅུར་འཕེན། ཆོས་སྤོང་ལས་ངན་བསགས་པའི་ལས་དེ་སྐྱེ་གསུངས་ར། དེ་ར། དེ་ཡིན་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཐོས་པ་བྱེད་དུས་སྐབས་སུ་ག་རེ་རེད། ཨ་ནི། ཉོན་དུག་ཅན་ལྟ་བུའི་སྐྱོན་སྤང་ཟེར་ཡ་དེ་ར། མ་རེད། ལེགས་པར་ཉོན་གསུངས་ར། སྣོད་དུག་ཅན་ལྟ་བུའི་སྐྱོན་སྤངས་ནས་ཉན་དགོས་ཀྱི་རེད་གསུངས་ར་མ་རེད། ད་སྣོད་དུག་ཅན་ལྟ་བུའི་སྐྱོན་དེ་མ་སྤངས་པ་བྱས་བློ་ཆོས་སུ་མ་འགྲོ་བ་བྱས། དེ་ནི་ཐོས་བསམ་འདི་ཤི་མ་ཤི་བྱེད་ཀྱི་ར། ད་དུས་ལ་ཅི་ཡང་དེ་ནི་བརྩོན་འགྲུས་བྱས་ནས་ཐོས་བསམ་དེ་ག་ཚོད་དེ་ནི་ཐོས་པ་རྒྱ་ཆེན་པོ་ཆགས་ར། ད་ཡིན་ནའི་དམིགས་ཡུལ་དེ་ག་རེ་ལབ་ན་སངས་རྒྱས་དང་ཁོ་རང་འདྲ་འདྲ་བྱེད་དགོས་པ་ར། སངས་རྒྱས་ནང་བཞིན་སྙན་གྲགས་ཆེན་པོ་དེ་ཁོ་རང་ཐོབ་དགོས་པ་རེད། སངས་རྒྱས་ནང་བཞིན་རྙེད་པ་དང་བཀུར་སྟི་དེ་ཁོ་རང་ཐོབ་དགོས་པ་རེད། བྱས་ཙང་དེ་ནི་སངས་རྒྱས་འདྲ་པོ་གི་རྙེད་པ་དང་བཀུར་སྟི་དང་སྙན་གྲགས་དེ་དམིགས་ནས་དེ་ནི་ཁོང་ཡང་དེ་ནི་ཐོས་བསམ་རྒྱ་ཆེན་པོ་བྱས་ར། མ་རེད། ཡིན་ནའི་ཤེས་རབ་དེ་ཤེས་རབ་དྲི་མ་ཅན་ཆགས་སོང་ར། ཐོས་པ་དྲི་མ་ཅན་ཆགས་སོང་ར། དེ་ནི་ཤེས་རབ་ཉོན་མོངས་ཅན་ཆགས་སོང་ར། ཤེས་རབ་ཉོན་མོངས་ཅན་དེ་ཉོན་མོངས་ཤེས་རབ་ཆགས་ར། ཤེས་རབ་དངོས་གནས་མ་ར། ཡིན་ནའི་ཕར་ལྟ་དུས་ཤེས་རབ་རང་ར། དངོས་གནས་ཤེས་རབ་མ་ར། ཤེས་རབ་འཆལ་བ་ར། མ་རེད། འོ་དེ་འདྲ་ཡིན་དུས་སྐབས་སུ་ད་ཆོས་ཆོས་སུ་འགྲོ་གི་མི་འདུག་བ། ཕར་ལྟ་སྣང་ལ་ཆོས་ར། ཡིན་ན་དོན་ལ་ཆོས་ཆགས་ཀྱི་མི་འདུག་བ། འོ་དེ་ཡིན་དུས་དེ་ནི་བློ་ཆོས་སུ་མ་འགྲོ་ན་ཆོས་ཆོས་སུ་འགྲོ་གི་མ་རེད། ཆོས་ཆོས་སུ་འགྲོ་བ་བྱེད་དགོས་རེད་གསུངས་ར། འོ་དེ་ནས་ཡིན་དུས་སྐབས་སུ་ད་བློ་ཆོས་སུ་འགྲོ་བ་བྱས་ལ། ད་དེ་འདྲ་ངས་བཤད་དེ་ག་རེ་ཟེར་ན་སྤྲོ་བ་ཟེར་དེ་ར། ད་སྤྲོ་བ་དེ་ནོར་ཡ་ཡོང་གི་རེད། དཔེར་ན་ང་རང་ཚོ་སྤྲོ་བ་ཟེར་དུས་ཆོས་ལ་སྤྲོ་བ་སྐྱེ་ལབ་ར། ཐོས་བསམ་སྒོམ་གསུམ་བྱེད་པ་ལ་སྤྲོ་བ་སྐྱེ་བ་ར། གཉིས་ཀ་གཅིག་པ་ར། དུས་ལས་ཅན་དུ་ཐོས་བསམ་སྒོམ་གསུམ་ལ་སྤྲོ་བ་འདུག་མ་རེད། སྤྲོ་བ་དེ་ག་རེ་བྱས་ནས་ལབ་དུས་སྐབས་སུ་དེ་ནི་ཐོས་བསམ་སྒོམ་གསུམ་བྱེད་པའི་ཆོས་ཉམས་ལེན་དེ་གིས་ངན་སོང་གི་རྒྱུ་སྤང་ཐུབ་ཀྱི་རེད་བསམ་པའི་དེ་རྒྱུ་མཚན་རེད་མི་འདུག་འཁོར་བའི་རྒྱུ་སྤང་ཐུབ་ཀྱི་རེད་ཟེར་དེ་རྒྱུ་མཚན་རེད་མི་འདུག་འོ་དེའི་རྗེས་སུ་ན་དེ་ནི་སངས་རྒྱས་དང་འདྲ་འདྲ་རྙེད་པ་བཀུར་སྟི་ཐོབ་ཀྱི་རེད། གཏམ་སྙན་གྲགས་ཐོབ་ཀྱི་རེད་བསམ་པ་དེ་རེད་ད། མ་རེད། འོ་དེ་ཡིན་དུས་ཚེ་འདི་ལ་ཞེན་པ་རྒྱུ་མཚན་དུ་བྱས་ནས་དེ་ནི་ཐོས་བསམ་སྒོམ་གསུམ་ལ་སྤྲོ་བ་སྐྱེ་གི་འདུག་ད་གིན་རྗེ་བཙུན་མི་ལ་རྙེད་པ་འཚོལ་གྱི་ཡིན་ལབ་མཁན་དེ་ཡང་གཅིག་པ་རེད། མ་རེད། འོ་དེ་ཡིན་དུས་ཚེ་འདི་ལ་ཞེན་པ་རྒྱུ་མཚན་དུ་བྱས་ནས་ཐོས་བསམ་སྒོམ་གསུམ་ལ་སྤྲོ་བ་སྐྱེ་འདུག་དེ་འདྲ་བའི་སྤྲོ་བ་དེ་ག་རེ་དངོས་གནས་སྤྲོ་བ་མ་རེད་བ་དེ། དངོས་གནས་སྤྲོ་བ་ཟེར་ན། བརྩོན་འགྲུས་དེ་མ་རེད་བ། བྱས་ཙང་རྒྱལ་སྲས་ཞི་བ་ལྷ་གིས་བརྩོན་གང་དགེ་ལ་སྤྲོ་བའོ་གསུངས་རེད་བ། དགེ་བ་ལ་སྤྲོ་བ་དེ་བརྩོན་འགྲུས་རེད་གསུངས་རེད། ད་དགེ་བ་ལ་སྤྲོ་བ་སྐྱེ་ཟེར་དེ་ད་ད་གིན་ལབ་པ་ནང་བཞིན་དེ་ནི་ངན་སོང་གི་ཉེས་དམིགས་མཐོང་། ཨ་ནི་ངན་སོང་གི་ཉེས་དམིགས་མཐོང་དེ་ལས་གྲོལ་འདོད་སྐྱེ། དེ་ལས་གྲོལ་བ་དེ་སྐབས་སུ་དེའི་རྒྱུ་སྤང་བ་ལ་རག་ལས་པ་ཤེས། དེ་ནི་དེའི་རྒྱུ་སྤང་བ་དེ་དམ་པའི་ཆོས་ལ་རག་ལས་པ་ཡིན་པ་ཤེས་དུས་སྐབས་སུ། དེ་དངོས་གནས་དགེ་བ་ལ་སྤྲོ་བ་སྐྱེ་དགོས་ར། བྱས་ཙང་བྱ་བ་ངན་ཞེན་གྱི་ལེ་ལོ་སྤངས་ནས་བརྩོན་འགྲུས་སྐྱེ་དགོས་རེད། གཅིག་དེ་ག་རེ་ཟེར་ན་ཚེ་འདི་ཞེན་པ་རྒྱུ་མཚན་བྱས་ནས་ཐོས་བསམ་སྒོམ་གསུམ་ལ་སྤྲོ་བ་སྐྱེ་སོང་ན་བྱ་བ་ངན་ཞེན་གྱི་ལེ་ལོ་རང་རེད་དོ། སྤྲོ་བ་དེ་བྱ་བ་ངན་ཞེན་རེད་དོ། འཇིག་རྟེན་ཆོས་བརྒྱད་ལ་ཞེན་པ་དོ། མ་རེད། འོ་དེ་ཡིན་ཙང་དེ་བྱ་བ་ངན་ཞེན་གྱི་ལེ་ལོ་སྤངས་ནས་ཨ་ནི་བརྩོན་འགྲུས་སྐྱེ་གི་རེད་ལབ་དུས་སྐབས་སུ། བརྩོན་གང་དགེ་ལ་སྤྲོ་བའོ་ཟེར་ཏེ། དགེ་བ་ལ་སྤྲོ་བ་སྐྱེ་གི་རེད། ར། འོ་དེ་ནས་ཡིན་དུས་སྐབས་སུ་ད། ད་ནི་ང་རང་ཚོ་མི་རྟག་པ་བསམ། ཨ་ནི་ལས་རྒྱུ་འབྲས་དང་ངན་སོང་གི་ཉེས་དམིགས་བསམ་ནས་ཨ་ནི་སྐྱེས་བུ་ཆུང་ངུ་དང་རྗེས་སུ་མཐུན་པའི་བསམ་བློ་སྐྱེ་གི་ར། དེ་སྐྱེ་དུས་སྐབས་སུ་དེ་ནི་དམ་པའི་ཆོས་ལ་སྤྲོ་བའི་བརྩོན་འགྲུས་སྐྱེ་གི་རེད། བྱ་བ་ངན་ཞེན་གྱི་ལེ་ལོ་ལྡོག་ནས་དམ་པའི་ཆོས་ལ་དེ་ནི་སྤྲོ་བའི་བརྩོན་འགྲུས་སྐྱེ་གི་རེད། འོ་ད་ག་ནང་བཞིན་དེ་ནི་དལ་འབྱོར་དོན་ཆེ་བ་ཡིན་པ་མཐོང་དུས་སྐབས་སུ། དེ་ལ་དམ་པའི་ཆོས་དེ་ངས་སྒྲུབ་ཐུབ་ཀྱི་རེད་བསམ་པའི་དེ་ནི་སྤོབས་པ་སྐྱེ་གི་རེད། འོ་དེ་གཉིས་ཀ་བསྡོམས་ནས་དེ་ནི་དགོས་ཆེད་བརྩོན་འགྲུས་ཕུན་སུམ་ཚོགས་པ་སྐྱེ་གི་རེད་གསུངས་རེད། ད་འདི་འདྲ་བའི་དེ་ནི་དགོས་ཆེད་བརྩོན་འགྲུས་སྐྱེ་དུས་སྐབས་སུ། དེ་ནི་དེའི་རྗེས་སུ་ཡང་ཉེན་ཁ་ག་རེ་ཡོད་རེད་ལབ་ན་དེ་ནི་སྐྱེ་བ་ཕྱི་མ་སྒྲུབ་ཆོག་གི་རེད་བསམ་པའི་ཕྱི་བཤོལ་གྱི་ལེ་ལོ་སྐྱེ་ཡོང་གི་རེད། དེའི་དབང་དུ་སོང་ན། དེའི་དབང་དུ་སོང་ན་ཡང་ཆོས་འཐུས་ཤོར་འགྲོ་གི་རེད། དེ་ཡིན་དུས་དེ་ནི་དེའི་གཉེན་པོ་ལ་ག་རེ་དགོས་ལབ་ན་དལ་འབྱོར་རྙེད་དཀའ་བ་ཡིན་པ་སྒོམ་དགོས་ཀྱི་རེད་བསམ་གི་རེད། ད་དལ་འབྱོར་རྙེད་དཀའ་བ་ཡིན་པ་བསམ་ནས་དེ་ནི་སྐྱེ་བ་ཕྱི་མ་ཚེ་འདི་ལ་ཆོས་མ་བསྒྲུབས་ན་སྐྱེ་བ་ཕྱི་མ་སྒྲུབ་ཐུབ་ཀྱི་མེད་པ་ཧ་གོ་དུས་ཚེ་འདི་ལ་སྒྲུབ་ཀྱི་ཡིན་པ་ཧ་གོ་དུས་དེ་ནི་མི་ཚེ་རིང་པོ་རེད། ག་ལེ་ག་ལེ་སྒྲུབ་ཆོག་གི་རེད་བསམ་པ་ཡང་ཚེ་འདི་ལ་བལྟས་པས་དེ་ནི་ཕྱི་བཤོལ་གྱི་ལེ་ལོ་སྐྱེ་གི་འདུག་ཡང་འདིའི་དབང་དུ་སོང་ན་ཡང་ཆོས་བྱེད་ཀྱི་གོ་སྐབས་མང་པོ་ཞིག་ཤོར་འགྲོ་གི་རེད། འོ་དེ་ནས་ཡིན་ན་འདིའི་གཉེན་པོ་ལ་ག་རེ་དགོས་རེད་ལབ་ན་ནམ་འཆི་ཆ་མེད་བསམ་བློ་བཏང་དགོས་རེད་བསམ་རེད། དལ་འབྱོར་འཇིག་སླ་བ་ཡིན་པ་བསམ་བློ་བཏང་དགོས་རེད། ནམ་འཆི་ཆ་མེད་བསམ་བློ་བཏང་དལ་འབྱོར་འཇིག་སླ་བ་ཡིན་པ་བསམ་བློ་བཏང་ན་དེ་ནས་ཆོས་ཀྱི་སང་ཉིན་གནངས་ཉིན་གྱི་ཕྱི་བཤོལ་དུ་མ་བཞག་པ། ད་ལྟ་ནས་སྒྲུབ་དགོས་ཀྱི་འདུག་དེ་རིང་རང་ནས་ད་ལྟ་རང་ནས་སྒྲུབ་དགོས་ཀྱི་འདུག་བསམ་པའི་དེ་ནི་བརྩོན་འགྲུས་ཕུན་སུམ་ཚོགས་པ་སྐྱེ་གི་རེད་གསུངས་རེད། ཕྱི་བཤོལ་གྱི་ལེ་ལོ་དང་བྲལ་བའི་བརྩོན་འགྲུས་ཕུན་སུམ་ཚོགས་པ་སྐྱེ་གི་རེད་གསུངས་རེད། འོ་དེ་ཡིན་ཙང་དེ་ནི་ཡོན་ཏན་མ་ལུས་བརྩོན་འགྲུས་རྗེས་འགྲོ་ཞིང་གསུངས་ར་མ་རེད། འོ་དེ་བརྩོན་འགྲུས་སྐྱེ་སྟངས་དེ། ད་ཁ་ཤས་སྐྱེས་སྟོབས་ཀྱིས་སྐྱེ་བ་སྔ་མ་གོམས་ཚར་ནས་སྐྱེས་སྟོབས་ཀྱིས་ཡོང་སྲིད་ཀྱི་ར། ད་སྐྱེས་སྟོབས་ཀྱིས་མེད་ན་དེ་ནི་སྦྱངས་སྟོབས་ཀྱིས་སྒྲུབ་དགོས་ར། འོ་སྦྱངས་སྟོབས་ཀྱིས་སྒྲུབ་སྟངས་དེ་དེ་འདྲ་སྒྲུབ་དགོས་རེད། འོ་དེ་ནས་ཡིན་དུས་སྐབས་སུ། ཅི་ད་བརྩོན་འགྲུས་དེ་ཡོན་ཏན་ཐམས་ཅད་ཀྱི་རྩ་བ་ར། དེ་ནང་བཞིན་ལེ་ལོ་དེ་སྐྱོན་ཐམས་ཅད་ཀྱི་རྩ་བ་རེད་པ། མ་རེད། དེ་སངས་རྒྱས་ཀྱི་མདོ། མདོ་ག་རེ་ཡིན་ན་ཅི་ན་གསུངས་འདུག་ ཉོན་མོངས་ཀུན་གྱི་གཞི་གཅིག་ནི་ལེ་ལོ་ཡིན་ཏེ་གསུངས་འདུག་ཉོན་མོངས་ཐམས་ཅད་ཀྱི་གཞི་དེ་ལེ་ལོ་རེད་གསུངས་འདུག་ཉོན་མོངས་ཀུན་གྱི་གཞི་གཅིག་ནི་ལེ་ལོ་ཡིན་ཏེ། གང་ལ་ཡོད། དེ་ལ་ཆོས་ཀུན་ཡོད་མ་ཡིན་གསུངས་ཤག་ཉོན་མོངས་ཐམས་ཅད་ཀྱི་གཞི་དེ་ལེ་ལོ་རེད། ལེ་ལོ་སུ་ལ་ཡོད་པ་དེ་ལ་ཆོས་ཡོང་གི་མ་རེད་གསུངས་རེད། ཉོན་མོངས་ཀུན་གྱི་གཞི་གཅིག་ནི་ལེ་ལོ་ཡིན་ཏེ་གང་ལ་ཡོད། གང་ལ་ལེ་ལོ་གཅིག་ཡོད་པ། དེ་ལ་ཆོས་ཀུན་མེད་པ་ཡིན་གསུངས་ཤག་འོ་དེ་ཡིན་ཙང་དེ་ནི་ལེ་ལོ་དེ་ཉེས་དམིགས་ཆེན་པོ་རེད་དོ། ཨ་ནི་བརྩོན་འགྲུས་དེ་ཕན་ཡོན་ཆེན་པོ་རེད་དོ། འོ་དེ་ཡིན་ཙང་དེ་ནི་ལེ་ལོ་དང་བརྩོན་འགྲུས་ཀྱི་བླང་དོར་བྱེད་ཡ་དེ་ག་རེ་རེད་ལབ་ན། འཆི་བ་མི་རྟག་པ། ལས་རྒྱུ་འབྲས། ངན་སོང་གི་ཉེས་དམིགས། དང་པོ་འཁོར་བ་མཐའ་དག་གི་ཉེས་དམིགས་མ་མཐོང་ན་ཡང་། དེ་ནི་ངན་སོང་གི་ཉེས་དམིགས་མཐོང་ནས་ཚེ་འདི་ལ་ཞེན་པ་ལོག་པ་བྱུང་ན་ཡང་ཕན་ཡོན་བསམ་གྱིས་མི་ཁྱབ་པ་རེད་དོ། རེད། འོ་འདི་འདྲ་བ་རེད་གསུངས་ཤག་འོ་འདི་འདྲ་འདི་ཡིན་དུས་སྐབས་སུ་དེ་ནི་བརྩོན་འགྲུས་སྐྱེ་ཡ་ལ། དེ་ནི་ཚེ་འདི་ལ་ཞེན་ལོག་སྐྱེ་དགོས་རེད་གསུངས། ཚེ་འདི་ཞེན་ལོག་སྐྱེ་ཡ་ལ་མི་རྟག་པ་གནད་དུ་འགྲོ་བ་ཅིག་བསམ་བློ་བཏང་དགོས་རེད་གསུངས། མི་རྟག་པ་གནད་དུ་འགྲོ་བ་ཟེར་ན་ཚེ་འདི་ལ་རིང་དུ་མི་གནས་པ་ཕྱི་མ་ཕན་ཆད་དུ་འགྲོ་བ་ཟེར་ཏེ། ཕྱི་མ་ཕན་ཆད་དུ་འགྲོ་བ་ཟེར་དུས་སྐབས་སུ་དེ་ནི་ངན་སོང་གི་ཉེས་དམིགས་དང་ལས་རྒྱུ་འབྲས་གཉིས་བསམ་བློ་བཏང་དགོས་དོ། འོ་དེ་གསུམ་ཀ་བསྡོམས་ནས་བསམ་བློ་བཏང་དུས་སྐབས་སུ་དེ་ནི་དལ་འབྱོར་འདི་དང་མཉམ་ན་དལ་འབྱོར་རྙེད་དཀའ་བ་བསམ་བློ་བཏང་ན། དེ་ནི་བརྩོན་འགྲུས་ཕུན་སུམ་ཚོགས་པ། ལེ་ལོ་གསུམ་དང་བྲལ་བའི་བརྩོན་འགྲུས་ཕུན་སུམ་ཚོགས་པ་སྐྱེ་གི་རེད། ད་བརྩོན་འགྲུས་ཕུན་སུམ་ཚོགས་པ་སྐྱེ་དུས་སྐབས་སུ་དེ་ནི་ང་ཚོ་ཚེ་འདི་ལ་ཞེན་པའི་མི་རྟག་པའི་གོ་བ་གནད་དུ་སོང་ནས་ཚེ་འདི་ལ་ཞེན་པ་ལོག་པའི་ཞེན་ལོག་བྱེད་རོགས། ཚེ་འདི་ལ་ཞེན་པའི་ཞེན་ལོག་བྱེད་རོགས། དེ་ནས་ཞེན་ལོག་འདི་བརྩོན་འགྲུས་སྐྱེ་བ་ཙམ་དུ་མ་ཟད་ཨ་ནི་ཚུལ་ཁྲིམས་ཕུན་སུམ་ཚོགས་པ་སྐྱེ་ཡ་གི་རྒྱུ་ཡང་ཆགས་ཀྱི་རེད། ད་གིན་དེ་ནི་སངས་རྒྱས་ཀྱིས་སྡིག་པ་ཅི་ཡང་མི་བྱ་ཞིང་གསུངས་སོང་ཨ། འོ་སྡིག་པ་ཅི་ཡང་མི་བྱ་ཞིང་གསུང་ཡ་དེ། ཚེ་ནི་མི་རྟག་པ་གོ་བ་གནད་དུ་སོང་བའི་སྒོ་ནས་ཨ་ནི་ཚེ་འདི་ལ་ཞེན་ལོག་ཅིག་སྐྱེ་བ་ཡིན་ན་གསུངས་རེད། འོ་དེ་གིས་དེ་ནི་ཚུལ་ཁྲིམས་ཕུན་སུམ་ཚོགས་པ་སྐྱེ་ཡ་གི་རྒྱུ་བྱེད་ཀྱི་རེད་གསུངས་རེད། བརྩོན་འགྲུས་དེ་སྐྱེ་གི་རེད། ཚུལ་ཁྲིམས་ཕུན་སུམ་ཚོགས་པ་སྐྱེ་ཡ་གི་རྒྱུ་ཡང་བྱེད་ཀྱི་རེད། ཚུལ་ཁྲིམས་ཕུན་སུམ་ཚོགས་པ་སྐྱེ་ཡ་གི་རྒྱུ་ག་འདྲས་བྱེད་ཀྱི་རེད་ལབ་ན་ཚུལ་ཁྲིམས་ཟེར་ན་ག་རེ་རེད། གཞན་གནོད་གཞི་དང་བཅས་པ་སྤོང་བ་དེ་རེད་བ། རྣམ་པར་མི་འཚེ་བ་དེ། ད་ཚུལ་ཁྲིམས་ཚང་མ་ཚུལ་ཁྲིམས་ཟེར་ན་ད་ང་ཚོ་འདུལ་བ་ཚང་མ་གི་ཚུར་བསྡུས་བྱས་ན་དེ་ནི་རྣམ་པར་མི་འཚེ་བ་ནང་འདུ་གི་རེད་གསུངས་རེད། རྣམ་པར་མི་འཚེ་བའི་སེམས་བྱུང་ཡོད་ར། རྣམ་པར་མི་འཚེ་བའི་སེམས་བྱུང་འདི་ནང་ལ་འདུ་གི་རེད་གསུངས་རེད། ད་རྣམ་པར་མི་འཚེ་བའི་སེམས་བྱུང་དེ་སྐྱེ་བར་བྱེད་ཡ་ལ་ག་རེ་དགོས་རེད་ལབ་ན་མ་ཆགས་པའི་སེམས་དགོས་རེད་གསུངས་རེད། འོ་དེ་ཡིན་དུས་མི་རྟག་པ་ཤེས་ན་ཚེ་འདིའི་འདོད་ཡོན་ལོངས་སྤྱོད་ལ་ཆགས་པ་ཞི་འགྲོ་གི་འདུག་འོ་དེ་ཡིན་ཙང་འདི་གིས་ཚུལ་ཁྲིམས་ཕུན་སུམ་ཚོགས་ཚུལ་ཁྲིམས་སྐྱེ་ཡ་གི་སྒོ་འབྱེད་ཀྱི་རེད་གསུངས་རེད། ཚུལ་ཁྲིམས་སྐྱེ་ཡ་གི་གཞི། འོ་དེ་ཡིན་དུས་དེ་ནི་ཚེ་འདི་གི་འདོད་ཡོན་ལོངས་སྤྱོད་དང་ལུས་ལོངས་སྤྱོད་གཉེན་གྲོགས་ལ་ཆགས་པ་མེད་པ་དེ་མ་ཆགས་པའི་སེམས་བྱུང་སྐྱེ་གི་འདུག་མ་ཆགས་པའི་སེམས་བྱུང་དེ་དེ་ནི་ཚུལ་ཁྲིམས་སྐྱེ་ཡ་གི་གཞི་རྟེན་རེད་གསུངས་རེད། ཡང་། དེ་ནས་ཞེན་ལོག་འདི་ལ་དེ་ནས་ག་རེ་ཡོང་གི་རེད་ལབ་ན་སྐྱེ་བ་ཕྱི་མ་ངན་སོང་གི་ཉེས་དམིགས་ཆེན་པོ་མཐོང་གི་འདུག་ཚེ་འདི་ལ་ཞེན་ཆགས་སྐྱེས་ན། དེ་ཡིན་དུས་ངན་སོང་གི་ཉེས་དམིགས་འདི་ལ་བསམ་བློ་བཏང་དུས་སྐབས་སུ་ངན་སོང་གི་ཉེས་དམིགས་འདི་དེ་ནི་སེམས་ནང་ལ་ད་གིན་དེ་ནི་སྐྱེ་བཞིན་པའི་ཉམས་དུ་ནི་དེ་ནི་བཟོད་གླགས་མེད་པའི་མྱོང་ཚོར་བ་དྲག་ཚོར་བ་རྣོན་པོ་ཡོད་ར། འོ་དེ་འདྲའི་ཚོར་བ་རྣོན་པོ་ཡོད་པའི་གང་ཟག་དེ་གིས་དེ་ནི་ངན་སོང་གི་ཉེས་དམིགས་ལ་བསམ་བློ་བཏང་དུས། ཚེ་འདི་ལ་དེ་ནི་ཆོས་སྒྲུབ་པའི་དཀའ་སྤྱད་མང་པོ་བྱེད་དགོས་ཀྱི་མ་རེད། ཚེ་འདིའི་བདེ་སྐྱིད་མང་པོ་ཅིག་བློས་བཏང་། དེ་ནི་ཆོས་སྒྲུབ་པའི་དཀའ་ངལ་མང་པོ་ཅིག་ཚུར་ལེན་དགོས་ཀྱི། འོ་འདི་ཚོ་ལ་དེ་ནི་ཉག་ཙམ་ཡོད་མ་རེད་གསུངས་པ། བཟོད་བསྲན་ཆེན་པོ། བཟོད་བསྲན་ཆེན་པོ་ག་རེ་ཡོང་གི་ལབ་ན་ཚེ་འདིའི་དཀའ་ངལ་ཆེན་པོ་དང་དུ་བླངས་པ་དེ་གིས་ག་རེ་ཡོང་གི་རེད། སྐྱེ་བ་ཕྱི་མ་ངན་སོང་གི་སྡུག་བསྔལ་ཆེན་པོ་དེ་ཚོ་ཞི་འགྲོ་གི་འདུག་འདི་མཐོང་གི་རེད་གསུངས་པ། འོ་དེ་ཡིན་དུས་དེ་ནི་ཚེ་འདིའི་དཀའ་ངལ་འདི་དང་དུ་བླངས་བཞག་ན་སྐྱེ་བ་ཕྱི་མ་ངན་སོང་གི་སྡུག་བསྔལ་བཟོད་དུ་མེད་པ་དེ་ཚོ་ཞི་ཡས་ཀྱི་རྐྱེན་ཆགས་ཀྱི་འདུག་འོ་དེ་ཡིན་ན་ཚེ་འདིའི་དཀའ་ངལ་འདི་དཀའ་ངལ་ཡང་ཚོར་གི་མ་རེད། སྐྱེ་བ་ཕྱི་མའི་བཟོད་གླགས་མེད་པའི་དེ་ངན་སོང་གི་སྡུག་བསྔལ་དེ་བསམ་བློ་བཏང་ན་དེ་ནི་དཀའ་ངལ་ཡང་མ་རེད་བ། དེའི་དཀའ་ངལ་དེ་ཚུར་ཆུང་ཆུང་དེ་དང་དུ་བླངས་བཞག་ན་སྐྱེ་བ་རྗེས་མའི་དེ་ནི་ངན་སོང་གི་དཀའ་ངལ་ཆེན་པོ་དེ་ཞི་ཡས་ཀྱི་རྐྱེན་ཆགས་ཀྱི་འདུག་བ། ག་རེ་ཟེར་ན། དེ་ཡིན་དུས་དེ་འདྲ་བ་དེ་ནི་བཟོད་པ་དེ་ཡོད་ན་ག་རེ་ཆགས་ཀྱི་རེད། དེ་ནི་ཚུལ་ཁྲིམས་འདག་པར་བྱེད་ཀྱི་རེད་གསུངས་རེད། དེ་མིན་ན་དེ་ནི་ཚུལ་ཁྲིམས་དེ་དང་པོ་སྐྱེས་ན་ཡང་ཡང་དེ་ནས་རྐྱེན་མང་པོ་འཕྲད་ཡོང་དུས་དེ་ནི་ཞིག་འགྲོ་གི་འདུག་དཀའ་ངལ་དང་སྡུག་བསྔལ་དེ་ཚོ་བཟོད་མ་ཐུབ་ན་ཡང་གནོད་འཚེ་སྐྱེ་གི་རེད། མི་བཟོད་པ་སྐྱེས་ན་དེ་ནི་ཞེ་སྡང་སྐྱེ་གི་རེད་ལ་སོགས་པ། སྡུག་བསྔལ་ལ་ཞེ་སྡང་སྐྱེ་གི་རེད། སྡུག་བསྔལ་གྱི་རྐྱེན་ལ་ཞེ་སྡང་སྐྱེ་གི་རེད། དཀའ་ངལ་དེ་བཟོད་ཐུབ་ཀྱི་མ་རེད། དཀའ་ངལ་མི་བཟོད་པའི་སྐབས་སུ་དེ་ནི་ད་འདི་འདྲ་བའི་བཟོད་པ་དེ་ཡོད་ན་དེ་ནི་དཀའ་ངལ་ཚང་མ་ཚུལ་ཁྲིམས་སྲུང་ཡ་ཆེད་དུ་དཀའ་ངལ་ག་ཚོད་ཡོད་པ་ཚང་མ་ཚུར་དང་དུ་བླང་ཐུབ་ཀྱི་རེད། དེ་ཡིན་དུས་བཟོད་བསྲན་སྐྱེ་གི་རེད། དེ་ཡིན་དུས་དེ་ནི་ཚུལ་ཁྲིམས་དེ་ག་རེ་དག་པ་ཆགས་ཀྱི་རེད། དེ་ཡིན་དུས་དེ་ནི་མ་ཆགས་པ་གིས་ཚུལ་ཁྲིམས་འཇུག་པའི་རྐྱེན་བྱེད། ཨེ་ནི་བཟོད་པ་གིས་ཚུལ་ཁྲིམས་དག་པའི་རྐྱེན་བྱེད། འོ་དེ་ཡིན་དུས་ཚུལ་ཁྲིམས་ལ་འཇུག་ཚུལ་ཁྲིམས་དག་ཨེ་ནི་ཚུལ་ཁྲིམས་ཕུན་སུམ་ཚོགས་པ་ཆགས་ཀྱི་རེད། འོ་དེ་ཡིན་ཙང་དེ་ནི་ཚེ་འདི་ལ་ཞེན་པའི་ཞེན་ཆགས་ཞེན་ལོག་བྱེད་རོགས། འོ་དེ་གིས་ཚུལ་ཁྲིམས་ཕུན་སུམ་ཚོགས་པ་སྐྱེ་ཡ་གི་རྒྱུ་ཡང་ཆགས་ཀྱི་རེད། དེ་ཙམ་དུ་མ་ཟད་ཏིང་ངེ་འཛིན་ཡོད་ར་ད་གི། ཏིང་ངེ་འཛིན། སེམས་ལ་དབང་བསྒྱུར་བའི་ལུས་སེམས་ལ། ཨ་ནི། དབང་བསྒྱུར་བའི་ཏིང་ངེ་འཛིན་ཕུན་སུམ་ཚོགས་པ་ཡང་འདི་གིས་སྐྱེ་གི་རེད། ག་རེ་ཟེར་ན་ཏིང་ངེ་འཛིན་ཕུན་སུམ་ཚོགས་པ་སྐྱེ་ལ་ག་རེ་བྱེད་དགོས་རེད། བྱིང་བ་དང་རྒོད་པ་སྤང་དགོས་ར། བྱིང་བ་དང་རྒོད་པ་སྤང་དགོས་ཡ་ད་ག་ཚོད། བྱིང་བ་སྤང་ཟེར་དུས་ག་ཚོད་ག་རེ་ལབ་ན་ད་གིན་དེ་ནི་ངན་སོང་གི་ཉེས་དམིགས་ཡང་མཐོང་། ངན་སོང་ཉེས་དམིགས་མཐོང་དུས་མཐོ་རིས་ཐོབ་ཡ་གི་གོ་སྐབས་ཡོད་པ་ཡང་མཐོང་། མཐོ་རིས་ཀྱི་ཡོན་ཏན་ཡང་མཐོང་། མཐོ་རིས་སྒྲུབ་པའི་རྒྱུ་དམ་པའི་ཆོས་ཡིན་པ་མཐོང་། དམ་པའི་ཆོས་ཀྱི་ཕན་ཡོན་ཡང་ཤེས། དམ་པའི་ཆོས་སྒྲུབ་པའི་གི་ནུས་པ་དལ་འབྱོར་གྱི་མི་ལུས་ཡིན་པ་ཤེས། དེ་ནི་ལུས་ཀྱི་ཡོན་ཏན་ཡང་ཤེས་རོ། དལ་འབྱོར་གྱི་མི་ལུས་དོན་ཆེན་པོ་ཡིན་པའི་ཡོན་ཏན་ཤེས། དེ་ཚང་མ་ལ་ནི་ཚོར་བ་དཔེ་ཤུགས་ཆེན་པོ་ཡོད་རོ། དེ་ནི་དེ་ཚང་མ་ལ་དགའ་བའི་ཚོར་བ་ཤུགས་ཆེན་པོ་དེ་ག་རེ་བྱེད་ཀྱི་རེད། བྱིང་བ་སེལ་གྱི་རེད། སེམས་སྤང་གཟེངས་བསྟོད་ཀྱི་རོ། དེ་གིས་དེ་ནི་སེམས་ཞུམ་པའི་བྱིང་བ་སེལ་གྱི་རེད། ད་སེམས་ག་ས་ག་ལ་འཕྲོ་འགྲོ་གི་འདུག་འདོད་ཆགས་ཀྱི་དབང་གིས། དེའི་དགོས་པ་དེ་ག་རེ་ད་གིན་དེ་ནི་ངན་སོང་གི་ཉེས་དམིགས་མཐོང་དུས་ཚེ་འདི་གི་དེ་ནི་འདོད་ཡོན་ལོངས་སྤྱོད་ཕུན་སུམ་ཚོགས་པ་ཚང་མ་ཆགས་ན་ངན་སོང་གི་རྒྱུ་ཆགས་ཡ་གི་ཉེན་ཁ་ཡོད་པ་མཐོང་རོགས། དེ་གིས་དེ་ནི་དེ་ཚང་མ་མི་རྟག་པ་ཡིན་པ་དེ་ནི་སེམས་སྐྱོ་བ་ཡང་སྐྱེ། ཉེས་དམིགས་ཆེན་པོ་ཡིན་པ་དེ་ནི་འཇིགས་སྐྲག་ཡང་སྐྱེ། ཨེ་ནི་སྐྱོ་བ་དང་འཇིགས་སྐྲག་གཉིས་ཀྱི་སྒོ་ནས་ག་རེ་རེད། དེ་ཚོ་ཚང་མ་ལ་དེ་ནི་སེམས་ཆགས་པ་ཞི་འགྲོ་གི་འདུག་དེ་གིས་དགོས་པ་སེལ་གྱི་འདུག་འོ་དེ་བྱིང་བ་དང་རྒོད་པ་རགས་པ་སེལ་ཚར་སོང་། འོ་ཏིང་ངེ་འཛིན་སྒོམ་ནས་སྒོམ་ཆོག་ཆོག་འོ་དེ་ཡིན་ཏིང་ངེ་འཛིན་ཡང་བདེ་བླག་ཏུ་སྐྱེ་གི་རེད་གསུངས་རེད་ད། དེ་ནས་ཡིན་དུས་སྐབས་སུ་ཚེ་འདི་ལ་ཞེན་ལོག་དེ་ཚུལ་ཁྲིམས་སྐྱེ་བའི་རྒྱུ་ཡང་ཡིན། ཏིང་ངེ་འཛིན་སྐྱེ་བའི་རྒྱུ་ཡང་ཡིན། དེ་དང་མཉམ་དུ་དེ་ནས་ཏིང་ངེ་འཛིན་འདི་ཡང་མཇུག་མ་ལྷག་མཐོང་སྐྱེ་དགོས་ར། ཤེས་རབ་འདི་དང་པོ་ཐོས་བསམ་གྱི་ཤེས་རབ་སྒྲུབ་དགོས་ར། ཐོས་བསམ་ཤེས་རབ་རྗེས་ལ་ཐོས་བསམ་རྗེས་ལ་ད་གིན་ཐོས་པ་དྲི་མ་མེད་པ་བྱེད་དགོས་རེད་ལབ་ར། ཐོས་པ་དྲི་མ་མེད་པ་རྗེས་ལ་ག་རེ། ད་གིན་དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ལེགས་པར་ཉོན་རབ་ཏུ་ཉོན་གསུངས་ར། ལེགས་པར་ཉོན་ཟེར་ཡ་དེ་ག་རེ་རེད། ཉོན་མོངས་པ་དྲི་མ་མེད་པ་བྱས་ནས། ཀུན་སློང་རྣམ་པར་དག་པ་ངོས་ནས་ཉན་གསུངས་ར། ད་ལྟ་ཞེན་ལོག་དེ་གིས་ཀུན་སློང་རྣམ་པར་དག་པ་སྐྱེ་གི་རེད་གསུངས་རེད་ད། ཐོས་པ་བྱས་ལ། ལེགས་པར་ཉོན་པ་ལེན་གྱི་རེད་བ། ཀུན་སློང་རྣམ་པར་དག་པ་ངོས་ནས་འདི་ཐོས་པ་བྱས་དེ་ག་རེ་ལབ་ན། ང་དེ་ནི་གཏམ་སྙན་གྲགས་སྒྲུབ་ཡ་ཆེད་དུ་མ་རེད། ཨ་ནི་ཐོབ་གོ་ས་སྒྲུབ་ཡ་ཆེད་དུ་མ་རེད། རྙེད་པ་བཀུར་སྟི་སྒྲུབ་ཡ་ཆེད་དུ་མ་རེད། དེ་ནི་ང་རང་ཉོན་མོངས་ཞི་བའི་ཆེད་དུ་རེད་བ། མ་རེད། ཉོན་མོངས་མ་ཞི་ན་དེ་ནི་ངན་སོང་དང་འཁོར་བ་མཐའ་མེད་པ་ཡོད་རེད་བ། འོ་དེ་ཡིན་དུས་འཁོར་བ་མཐའ་མེད་པའི་སྡུག་བསྔལ་འདི་ལས་སྒྲོལ་ཡ་ཆེད་དུ་ཉོན་མོངས་སྤང་དགོས་ཀྱི་འདུག་ཉོན་མོངས་སྤང་ཡ་ལ་ཤེས་རབ་དགོས་ཀྱི་འདུག་འོ་དེ་ཡིན་ཙང་ཤེས་རབ་སྒྲུབ་ཡ་ལ་ཐོས་པ་བྱེད་དགོས་རེད། ར། འོ་དེའི་ཆེད་དུ་ཐོས་པ་བྱེད་ཀྱི་ཡོད་བསམ་དུས་སུ་ཀུན་སློང་རྣམ་པར་དག་པ་ར། འོ་དེ་ཡིན་དུས་དེའི་ཞེན་ལོག་གི་སེམས་ལ་བརྟེན་ནས་ཡོང་གི་འདུག་འོ་དེ་ཡིན་དུས་ཐོས་པ་བྱེད་ཡ་དེ་ལ་ཡང་ཀུན་སློང་རྣམ་པར་དག་པ་ལེགས་པར་ཉོན་ཟེར་ཡ་དེ་ལེགས་འདུག་དེ་ཡིན་དུས་ཐོས་པ་བྱེད་ཡ་དེ་ད་ག་ཟེར་དེ་ནི་ལས་ཀ་ཆུང་ཆུང་རེད་མི་འདུག་འཁོར་བ་མཐའ་མེད་པའི་སྡུག་བསྔལ་ལས་སྒྲོལ་ཡ་གི་ཆེད་དུ་རེད། དེ་ཡིན་དུས་དེ་ནི་དམ་པའི་ཆོས་ལ་སྨན་གྱི་འདུ་ཤེས་སྐྱེས་གསུངས་ར་མ་རེད། འོ་དེ་ཡིན་དུས་ཉོན་མོངས་ལ་དགྲ་དང་དུག་ཏུ་དུག་དང་དེ་ནི་ནད་ཆེན་པོ་གི་དེ་ནི་འདུ་ཤེས་ཡོད་ན། དེའི་འཇོམས་བྱེད་ཀྱི་དམ་པའི་ཆོས་དེ་གཉེན་པོ་ཡིན་པ་ལ་སྤང་གཉེན་གྱི་འབྲེལ་བ་རྟོགས་སོང་ན་དམ་པའི་ཆོས་ལ་སྨན་གྱི་འདུ་ཤེས་རང་བཞིན་སྐྱེ་གི་རེད་གསུངས་རེད། འོ་དེ་ཡིན་དུས་སྐབས་སུ་དེ་ནི་དམ་པའི་ཆོས་ཉན་དུས་སྐབས་སུ་ག་འདྲ་སེ་ཉན་གི་རེད། རབ་ཏུ་ཉོན་ཟེར་དུས་སྐབས་སུ་སེམས་རྩེ་གཅིག་པ་བྱས་ནས་ཉན་དགོས་ཀྱི་རེད་གསུངས་ར། རི་དྭགས་ཀྱི་སྒྲ་ལ་ཉན་པ་ནང་བཞིན་རི་དྭགས་ཀྱི་པི་ཝང་གི་སྒྲ་ཉན་པ་ནང་བཞིན་ཉན་དགོས་རེད་གསུངས་ར་མ་རེད། དེ་ཡང་རང་བཞིན་གྱིས་ལེགས་ཀྱི་རེད་གསུངས། རབ་ཏུ་ཉོན་ཟེར་ཏེ། དེ་ཡིན་དུས་ལེགས་པར་ཉོན་པ་དང་རབ་ཏུ་ཉོན་པ་དེ་རྗེས་བཤད་ན་དེ་ནི་ཡིད་ལ་བཟུང་ཟེར་ཏེ་ཡོང་གི་རེད། ཡིད་ལ་བཟུང་ཟེར་ཏེ་དེ་ནི་ཁྱེད་རང་གི་ཐོས་བསམ་རྗེས་བཤད་པ་དེ་དཔེ་རྩ་ཆེན་པོ་རེད། དེ་བརྗེད་ན་རུང་གི་མ་རེད། འོ་དེ་ཡིན་དུས་མ་བརྗེད་པ་ཙམ་གྱི་མ་རེད། དེ་མ་བརྗེད་ནས་སེམས་ལ་དྲན་པ་ཙམ་མ་རེད། དེ་ནི་རྒྱུད་ལ་སྐྱེས་ནས་རྒྱུད་ལ་སྐྱེ་དགོས་རེད། འོ་དེ་ཡིན་དུས་རབ་ཏུ་བཟུང་ཟེར་ཏེ་མི་བརྗེད་པ་གཅིག་པུ་ཡིན་ས་མ་རེད། མི་བརྗེད་པ་དྲན་པས་བཟུང་ནས་ཨེ་ནི་རྒྱུད་ཐོག་ཏུ་བཀལ་ནས་ལག་ལེན་བྱས་ནས་རྒྱུད་ལ་སྐྱེ་བ་བྱེད་དགོས་རེད། མ་རེད། འོ་དེ་ཡང་བྱེད་